ཨོ་ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་གང་སླེབས་ཟེར་ན་ད་ད་ལྟ་འདིར་སླེབས་ས་ཁོ་དེ་ནི་གཉིས་པ་འཇུག་བྱེད་དད་པའི་གི་རང་བཞིན་དབྱེ་བ་ལ་བདུན་ཟེར་དུ་སླེབས་ར། ཨོ་ཡ་ད་དེ་རེད་འདུག་དེ་ཡིན་དུས་གང་ལ་ད་འདི་ལ་ད་གི་ཡ་གི་ནི་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ཡ་ད་ད་གི་ག་རེ་སོང་རེད་ཟེར་ན། ཡ་གི་མགོ་དེ་ལ། འཇུག་སྒོ་སྐྱབས་འགྲོ་གི་རྣམ་གཞག་དང་ཟེར། འཇུག་བྱེད་དད་པའི་གི་རང་བཞིན་དབྱེ་བ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས་ས་བཅད་དང་པོ་འཇུག་སྒོ་སྐྱབས་འགྲོའི་རྣམ་གཞག་རྒྱས་ཤིང་རྒྱས་པར་ཞུ་གྲུབ་ནས། རྒྱས་ཤིང་རྒྱས་པར་ཞུ་གྲུབ་ནས། ད་འཇུག་བྱེད་དད་པའི་གི་རང་བཞིན་བཤད་པ་ཟེར་དེ་རུ་རེད། ད་རྗེས་དེའི་གི་རང་བཞིན་འཇུག་བྱེད་དད་པའི་རང་བཞིན་གྱི་དབྱེ་བ་ལ་དད་པ་སྐྱེ་དགོས་པའི་རྒྱུ་མཚན་དང་དད་པའི་གི་རྣམ་གྲངས་དང་། དད་པ་སྐྱེ་བའི་གི་ཚུལ་དང་དད་པ་འཕེལ་བའི་གི་རྒྱུ་རྐྱེན་དང་། དད་པའི་ཁྱད་ཆོས་དང་དད་པ་མེད་པའི་གི་སྐྱོན་དང་དད་པ་སྐྱེ་བའི་གི་ཕན་ཡོན་དང་བཅས་པ་ས་བཅད་རྣམ་པ་ནང་གསེས་བདུན་དུ་བཞུགས་པ་ལས། ཡ་དེ་ཡིན་དུས་གང་བདུན་དུ་བཞུགས་པ་ལས་ད་དང་པོ་དད་པ་སྐྱེ་དགོས་པའི་གི་རྒྱུ་མཚན་ནི་ཞུ་བ་དེ་རེད། ད་ངས་འདི་ལ་ཡང་སྤྱི་དོན་འདྲ་བོ་ཅིག་སྤྱི་དོན་སོགས་རེད་པ། ད་བསྡུས་བསྡུས་ཅིག་ཞུས་བཞག་ན་དེ་ནས་དེ་མ་ན་མ་ན་རེ་ན་རེ་མ་འགྲེལ་དང་མ་གཏོགས་ཚིག་རེ་རེ་ནས་ཅིག་མང་པོ་ཅིག་འགྲེལ་འདེད་དེ་གས་ན་ནི་དེ་མ་ད་ང་ཚོ་དེ་དགུ་དགུ་འདྲ་བོ་ཚར་གོ་འདུག་ད། བརྒྱད་དང་ཕྱེད་ཀ་དགུ་འདྲ་བོ་ཚར་གོ་འདུག་དེ་ཚར་ས་མ་རེད། དེ་མ་ཚར་དུས་གང་ལ། དེ་ནས་ཡང་ང་རང་ཚོ་ཡང་སང་ཉིན་གནངས་ཉིན་དུས་ཚོད་ཕར་འཐེན་དགོས་བྱུང་ན་ཆ་ཚང་དགོས་རེད། དེའི་ཐོག་ལ་ཡང་མུ་གུམ་དང་ཀརྨ་རོང་གི་ཟླ་བ་12པའི་ལོ་གསར་ཡིན། ཉི་མ་གཅིག་ཏུ་རུ་དེ་ནས་ངལ་གསོ་རྒྱག་དགོས་འདུག་ཟེར་འདུག་ཟེར། ང་ཐང་ཆད་ནས་ངལ་གསོ་རྒྱག་དགོས་མི་འདུག་ད་ལོ་གསར་གལ་ཆེན་པོ་རེད་བ། ད་དེ་གི་དེ་ནས་ངལ་གསོ་རྒྱག་དགོས་ཟེར། ཉི་མ་གཅིག་དེ་རྒྱབ་ཏུ་བྱེད་དུས་གང་ལ་དེ་དེ་རྐྱང་གི་དུས་ཚོད་དེ་ཕར་ང་ཡོང་ས་མ་རེད། དེ་མ་གུ་གུ་ཚར་དགོས་འདུག་ད། འགྲེལ་བ་དེ་མར་འོག་ཚོ་བསྟན་འཛིན་འགྲེལ་བ་སྤྱི་དོན་གྱི་ཐོག་ཅིག་མ་ཅིག་ང་རང་གི་ཤེས་ཤེས་གོ་གོ་དེ་མར་ཞུས་ན། དང་པོ་དད་པ་སྐྱེ་དགོས་པའི་རྒྱུ་མཚན་ཟེར། ད་དད་པ་ཟེར་མཁན་དེ་དཔེ་མི་གི་དད་པ་ཟེར་མཁན་དེ་སྨན་དཀར་པོ་གཅིག་ཐུབ་ལྟ་བུ་ཅིག་རེད། སྨན་དཀར་པོ་གཅིག་ཐུབ་ཟེར་མཁན་དེ་ཅི་ཟེར་ཟེར་ན་ནད་བརྒྱ་སྨན་གཅིག་ཟེར། ནད་བརྒྱ་ལ་སྨན་གཅིག་ཕན་མཁན་དེ་སྨན་དཀར་པོ་གཅིག་ཐུབ་ཟེར་མཁན་ཅིག་ཡོད་རེད། དེ་སྨན་ཐམས་ཅད་ལ་ཕན། རླུང་མཁྲིས་བད་ཀན་ཐམས་ཅད་ལ་ཕན་མཁན་གྱི་སྨན་གཅིག་ད་དེ་སྐད་གྲགས་ཆེན་པོ་ཞིག་རེད་བ། འོ་དཔེ་དེ་བཞིན་དུ་དེ་ནི་ང་རང་ཚོ་ཡིན་ན་ཡང་། ད་ཆོས་སྒྲུབ་མཁན་ཅིག་ལ་དད་པ་ཟེར་མཁན་དེ་མེད་ན་ཐབས་ཤེས་རྩ་ནས་མེད་མཁན་ཅིག་རེད་དེ་རེད། དད་པ་དེ་ཡོད་ཕན་ཆོད་དེ་ནི་གཞན་དང་གཞན་ལ་སོགས་པ་ཆེན་པོ་རང་མེད་ན་ཡང་དེ་ནི་དད་པ་དེ་གིས་དེ་ནི་ཡོད་འགྲོ་འགྲོ་གི་རེད། དེ་ཡིན་དུས་གང་ལ་གནས་ལུགས་ཀྱི་དོན་རྟོགས་པར་བྱེད་པ་ལ་ཡང་དད་པ་དང་གཅིག་འོ་དད་པ་དང་དེ་ནི་ག་དེ་འདྲ་བཞིན་ཅིག་གིས་ང་རང་ཚོ་འདི་དགོས་གི་རེད། ཡ་དེ་ནི་ཤེས་རབ་དེ་དགོས་གི་རེད། དད་པ་དང་ཤེས་རབ་གཉིས་དེ་ཡོད་སོང་ཕན་ཆོད། འོ་དེ་ནི་དངོས་གནས་ཀྱི་སྐྱེ་བོ་དེ་ཡང་དག་པའི་ལམ་ལ་འགྲོ་གི་རེད། ད་ལྟ་ང་རང་ཚོ་ལེའུ་བདུན་མ་ལ་གསུངས་ན། ལེའུ་བདུན་མ་ནང་ལ་དེ་ནི་ང་རང་དང་པོ་དེ་གསང་སྔགས་ཀྱི་སྣོད་ཐུན་མོང་མ་ཡིན་པ་དད་པ་དང་གཅིག་བརྩོན་འགྲུས་དང་གཉིས་ཤེས་རབ་གསུམ་དེ་དགོས་གསུངས་འདུག་ལེའུ་བདུན་མ་དེ་ནི་ང་རང་ཚོ་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རེད། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡིན་གྱི་རེད། དེ་ལ་གུ་རུ་རིན་པོ་ཆེ་དེ་གསང་སྔགས་ཀྱི་སྣོད་ཐུན་མོང་མ་ཡིན་པ་གྱུར་པ་དེ་གསུམ་དེ་ཡིན་གཅིག་མིན་གཅིག་དགོས་རེད་གསུངས་རེད། ད་ད་ལྟ་དེའི་སྐབས་སུ་དད་པ་དེ་གཙོ་བོ་བཤད་དགོས་རེད། དད་པ་དེ། ཡ་ད་དད་པ་དེ་ག་འདྲ་རེད་ཟེར་ན། ད་དད་པ་དེ་གི་ཡོན་ཏན་དེ་ཅིག་སྤྱི་དོན་འདྲ་བོ་བསྡུས་བསྡུས་ཞུས་པ་ཡིན་ན། དད་པ་དེ་ཡོད་ཕན་ཆོད་དེ་ནི་ཆོས་གཞན་དག་ཐམས་ཅད་དེ་ཞེ་པོ་ཞེ་པོ་ཅིག་མེད་ན་ཡང་དད་པ་དེ་གི་དེ་ནི་འགྲོ་འགྲོ་གི་རེད། ད་ཡིན་ན་ཡང་དད་པ་ཟེར་མཁན་དེ་ཅིག་རྒྱུ་མཚན་རྩ་ནས་མེད་གི། མི་ཐམས་ཅད་དད་པ་ཟེར་མཁན་དེ་ཅིག་ང་རང་ཚོ་ནས་ཅིག་སེམས་ཀྱིས་བཞག་ནས་ཅིག་བྱས་དེ་ན་འགྲིག་གི་རེད་ཟེར། ད་ཀུན་མཁྱེན་ཆེན་པོ་གང་ལ་དེ་འདྲ་ཡང་ཅིག་རེད་མི་འདུག་དད་པ་ཟེར་མཁན་དེ་ཅིག་རྒྱུ་མཚན་ཤེས་པའི་དད་པ་དེ་གཙོ་བོ་དགོས་དགོས་ས་རེད་དེ། ད་ཡིན་ན། དཔེར་ན་དང་བའི་དད་པ། འདོད་པའི་དད་པ། ཕྱིར་མི་ལྡོག་པའི་དད་པ་ཟེར་གསུམ་ཡོད་རེད། དང་བའི་དད་པ་ཟེར་མཁན་དེ་དེ་ནི་སྐུ་གསུང་ཐུགས་རྟེན་ལ་སོགས་པ་མཇལ་ལ་ཨ་ཙི་སྐྱབས་སུ་མཆི་བསམ་རྒྱུ་གི་དད་པ་དེ། གནས་རྩ་ཆེན་པོ་བྱས་ན་སེམས་སྤྲོ་ཡ་ལེ་འགྲོ་རྒྱུ་དད་པ་དེ་ལ་ང་རང་ཚོ་ཡིན་ན་དང་བའི་དད་པ་ཟེར་རེད། འདོད་པའི་དད་པ་ཟེར་མཁན་དེ་ད་བླ་མ་དང་བྱང་ཆུབ་སེམས་དཔའ། འོ་ཡ་དེ་ཚོ་རྣམས་ཀྱི་ཡོན་ཏན་མཐོང་ནས་ཡོན་ཏན་དེ་ལ་དེ་ནས་ང་རང་གཅིག་དཔེ་མི་གི་དེ་རྗེས་སུ་ཡི་རང་བ་དང་ཨ་ཙི་འདི་ལྟ་བུའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ང་ལ་ཐོབ་ན་ཅི་མ་རུང་སྙམ་རྒྱུ་གི་དད་པ་དེ་ལ། ཕྲག་དོག་མ་ཡིན་པའི་ཐོག་ནས་ཟེར་རེད་ད། ང་རང་ཚོ་དེ་ཁོ་ཐོབ་ན་ཕྲག་དོག་དང་དེ་འདྲའི་གི་བརྣབ་སེམས་དེ་འདྲ་མ་ཡིན་པའི་སྒོ་ནས་ཅིག་དེ་ནས་ཡོན་ཏན་དེ་ཐོབ་ན་སྙམ་པའི་གི་ཕ་རོལ་གྱི་དེ་ནས་ཡོན་ཏན་ལ་བསམ་ནས་ཐོབ་ན་བསམ་དེ་ལ་འདོད་པའི་དད་པ་ཟེར་རེད། དེ་ནས་ཕྱིར་མི་ལྡོག་པའི་དད་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་གི་རེད་ཟེར་ཕན་ཆོད་དེ་ནས་སྐུ་གསུང་ཐུགས་ཀྱི་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡིན་ནའང་འདྲ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གི་ཡོན་ཏན་ཐམས་ཅད་བསླུ་བ་མེད་པ་ཤེས་ནས་ད་དངོས་གནས་བསམ་གྱིས་མི་ཁྱབ་ཀྱི་རེད་འདུག་ད་ཁོ་རང་གི་སྲོག་ལ་བབ་ཀྱང་དེ་ནས་འགྱུར་བ་མེད་མཁན་ཅིག་དད་པ་དེ་ལ་ཕྱིར་མི་ལྡོག་པའི་དད་པ་ཟེར། ད་དད་པ་གསུམ་ནང་ནས་དྲག་ཤོས་དེ་ཕྱིར་མི་ལྡོག་པའི་དད་པ་དེ་རེད། ད་ཡིན་ན་ཡང་ཀུན་བཟང་ད་འདི་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་དེ་འདྲ་ཅིག་འགྲེལ་བྱས་ཡོད་རེད། གཞན་དག་ཐམས་ཅད་ནང་ཕལ་ཆེར་ཕལ་ཆེར་དེ་འདྲ་རེད་ཅིག་རེད་དེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ནང་ལ་ཡང་ཏོག་ཙམ་ཅིག་དེའི་འགྲེལ་སྟངས་དེ་དང་བའི་དད་པ་ཟེར་མཁན་དེ་ཡང་སྤྱིར་བཏང་གི་བླང་དོར་གྱི་ཆ་ཤེས་པ། འོ་ཡ་དེ་བླང་བྱ་དང་དོར་བྱ་གི་གནས་ཐམས་ཅད་ཧ་གོ་བ། འོ་ཡ་འཁོར་བའི་ཉེས་དམིགས་དེ་མཐོང་བ། ཐར་བའི་ཕན་ཡོན་དེ་མཐོང་བའི་སྒོ་ནས་དད་པ་སྐྱེ་རྒྱུ་དེ་ལ་དང་བའི་དད་པ་ཟེར། འོ་ད་དེ་གཅིག་མ་གཞི་དེ་གཅིག་པ་རེད་དེ། ད་ཅུང་མ་ཅིག་ཡང་དེ་འདྲ་ཟེར་དུས་དང་བའི་དད་པ་དེ་ལྷ་སྐུ་རྟེན་གསུམ་སྦྱངས་ནས་ཧ་ལས་ཀྱོག་ཙམ་མ་ཡིན་པ། རྒྱུ་མཚན་གྱིས་ཤེས་པའི་སྒོ་ནས་ཅིག་ཧ་གོ་ན་དང་བ་སྐྱེ་ན་དེ་དང་བ་དེ་ཡང་དག་པ་རེད་མ་གཏོགས་ཀྱི་ཡང་དང་བ་གང་ཞིག་ཁྱད་མཚར་ཁྱད་མཚར་ཡོད་རེད་དེ། དེ་ཡིན་དུས་གང་ལ་དེ་འདྲའི་གི་ཅུང་མ་ཅིག་ཁྱད་པར་སོང་། ད་འདོད་པའི་དད་པ་ལ་དེ་ནང་བཞིན་ཏོག་ཙམ་ཁྱད་པར། ད་དེ་ན་མང་པོ་རྒྱས་པོ་བཤད་བསྡད་ན་ང་ལ་ཚར་གི་མ་རེད། ད་དེ་འདྲ་རེད། ད་ཡིན་ན་དད་པའི་གི་ཡོན་ཏན་དེ་ཅི་འདྲ་རེད་ཟེར། ངས་ཁྱེད་ཚོ་རྣམ་པ་ལ་དད་པ་དེ་གཅིག་ཡོད་ཚར་བའི་རྗེས་སུ། དད་པ་གཅིག་ཡོད་ཚར་བའི་རྗེས་སུ་དེ་ནས་གཞན་དག་ཆེ་བོ་མེད་ན་ཡང་དད་པ་དེ་གི་ཚེ་ཡར་ཁ་འདྲོངས་འགྲོ་རྒྱུ་དེ་རྒྱུ་མཚན་ཅི་རེད་ཞེ་ཟེར་ན། ནས་ཀར་པར་ང་རང་ཚོ་ཡིན་ན། ཨོ་ཡ་དེ་ནས་ཀོང་པོ་བན་ཟེར་མཁན་ཅིག་བྱུང་བ་རེད། ཀོང་པོ་བན་ཟེར་མཁན་ཅིག་དེ་ཀོང་པོ་བན་ཟེར་མཁན་ནི་མི་དཔེ་གླེན་པ་གླེན་པ་གླེན་པ་བྱེད་མཁན་ཅིག་ཡིན་ན་སེམས་པ་དཔེ་ཡག་པོ་དཀོན་མཆོག་གསུམ་ལ་གཏིང་གི་དད་པ་ཡོད་བསྡད་མཁན། མི་བརྟན་པོ་དང་མི་ཡག་པོ། ད་འདི་ལོ་རྒྱུས་དེ་ངས་མང་པོ་ཅིག་ཞུས་ཚར་ཡིན། གང་ཟེར་ཀུན་བཟང་བླ་མའི་ཞལ་ལུང་ནང་ལ་མང་པོ་ཅིག་ལབ་ཚར་རེད། དེ་ནས་དེ་ནང་བཞིན་ཅིག་གི་ད་རྒྱལ་སྲས་ལག་ལེན་དང་ད་དེ་འདྲ་མང་པོ་ནང་འདི་ལོ་རྒྱུས་སུ་ད་ཅིག་ཁྱེད་རྣམ་པ་མང་ཆེ་ཅིག་ད་གོ་ས་ཡོད་དེ། ད་ཡང་ན་ད་ལོ་གི་མི་དེ་དཔེ་ན་ནིང་གཞེས་ནིང་ལས་མང་ང་ཅིག་ངོ་མི་ཤེས་པ་མང་པོ་ཅིག་དེ་ནས་སླེབས་བསྡད་མཁན་འདྲ་བོ། ད་དེ་ཡང་ཅིག་ས་ཕྱོགས་མ་འདྲ་བ་མ་འདྲ་བ་མང་པོ་སླེབས་འོང་དུས་གང་ད་ཡང་ཕྱེད་ཀ་གི་གོ་རྒྱུ་མ་རེད། དེ་གོ་མེད་གི་དུས་གང་ལ་དེ་ཅིག་ལབ་བཞག་ན་ཡང་བྱས་ཡང་ཅིག་གོ་རྒྱུ་ཅིག་འདུག་དད་པ་ཟེར་མཁན་ད་མང་ཆེ་བ་དེ་གོ་དེར། ད་ཡིན་ན་གོ་ན་བག་ཆགས་ཞེ་པོ་ད་ཅང་མི་འདུག་ང་ཚོ་ག་ཚོད་གོ་ན་ཡང་ཅིག་རྒྱུད་འགྱུར་རྒྱུ་ནི་མི་འདུག་ཨོ་ཡ་སྐད་ཆ་བཤད་ན་གོ་རྒྱུ་ནི་ཉན་རྒྱུ་ནི་མི་འདུག་ག་རེ་ལབ་བཞག་ན་དེ་འདྲ་རེད་དེ། དེ་ཡིན་ན་ཡང་དེ་ནས་མ་གོ་བ་ཚོ་ལ་ཡང་ཏོག་ཙམ་ཅིག་གིས་དེ་ཕན་ཐོགས་རེད། དེ་གོ་ཚར་ཀྱོག་ཚོ་དེ་གསལ་འདེབས་འདྲ་བོ་ཅིག་བྱེད་ཤོག་དེ་ནས་ཀོང་པོ་བན་དེ་དེ་ནས་ལྷ་ས་ལ་ཡོང་རེད། སྟོད་ཉི་མ་ལྷ་ས་ཟེར་ནས་དངོས་གནས་ཀྱི་ཆོས་ཀྱི་འཁོར་ལོ་ད་བསམ་གྱིས་མི་ཁྱབ་རེད་བ། ང་རང་ཚོ་ཐམས་ཅད་ཀྱི་ཡིན་ན་དེ་ནས་ང་རང་ཚོ་བོད་འདི་ལ་དེ་ནས་གྲོལ་བ་རྣམ་གསུམ་རེད་ཟེར། སྟོད་མངའ་རིས་སྐོར་གསུམ་གནས་ཀྱིས་གྲོལ་ཟེར། ད་གངས་རིན་པོ་ཆེ་མཚོ་རིན་པོ་ཆེ་གཙོ་བོར་གྱུར་པའི་གི་མི་ཐམས་ཅད་དེ་དེ་ནས་དེ་ལ་གནས་སྐོར་བྱེད་ཆོས་དྲུག་བྱས་ནས་གྲོལ་འགྲོ་རེད་ཟེར། བར་དབུས་གཙང་རུ་བཞི་དེ་ནས་ཁོ་གནས་ཀྱི་སྐོར་གང་ཟེར་དེ་རྟེན་གྱིས་གྲོལ་ཟེར། དེ་ཇོ་ཤཱཀ་རྣམ་གསུམ་ལ་སོགས་པ། ཨོ་ཡ་ད་གཙོ་བོ་ཇོ་ཤཱཀ་རྣམ་གསུམ་དེ་ནི་དངོས་གནས་ཀྱི་གུ་རུ་རིན་པོ་ཆེ་གི་ད་དངོས་གནས་ཡོད་ན་མེད་ན་ཐམས་ཅད་དབུས་གཙང་ནང་རེད་བ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་དང་དེ་ནི་དེ་ནང་བཞིན་ཅིག་གི་ད་ཡ་མ་ལུང་དང་ཡི་བྲག་ཡེ་རྫོང་དང་བྲག་ཡེར་པ་དང་ད་མ་འདྲ་བ་གནས་ཐམས་ཅད་དུ་ཧ་ལས་པ་ཅིག་ད་ང་རང་ཚོ་ཅིག་གི་དེ་མདང་སང་འགྲོ་སྟབས་བདེ་བོ་བི་ཟ་རག་མ་རག་དེ་འདྲ་རེད་མ་གཏོགས་ཀྱི་དངོས་གནས་ཀྱི་ངས་ཡ་དེ་དབུས་གཙང་གི་གནས་དེ་བསྐོར་དགོས་རྒྱུ་དེ་དཔེ་མི་གི་གལ་ཆེ་བོ་ཅིག་རེད་དོ། དེ་ཡིན་དུས་གང་ལ་བར་དབུས་གཙང་རུ་ས་རྟེན་གྱིས་གྲོལ་ཟེར། ད་རྟེན་རྩ་ཆེན་པོ། ཇོ་ཤཱཀ་རྣམ་གསུམ་གཙོར་གྱུར་པའི་གི་རྟེན་ཐམས་ཅད་དང་དེ་ཚོ་གསུང་བྱོན་ཏག་ཏག་བྱིན་གྱིས་བརླབས། སངས་རྒྱས་དངོས་གནས་སྐུ་བཞུགས་པའི་གི་འགྲོ་དོན་བྱེད་དགོས། ད་རྡོ་རྗེ་གདན་གྱི་ད་ལྟ་སྐུ་དེ་ཚོ་དང་ད་ལྟ་ང་རང་ཚོ་ཕ་གི་ནས་ལྷ་ས་གི་དེ་ནས་ཇོ་བོ་རིན་པོ་ཆེ་ཚོ་ཐམས་ཅད་སངས་རྒྱས་སྐུ་དངོས་བཞུགས་པའི་གི་དེ་འགྲོ་དོན་འདྲ་བོ་ཅིག་ད་ཕལ་ཆེར་ཡོང་གི་ཡོད་རེད། དེ་ད་ངས་ལོ་རྒྱུས་བཤད་མཁན་དེ་ཡོང་སྟངས་དེ་ག་འདྲ་རེད་ཟེར་ན། ཨོ་ཡ་དེ་ལྟ་བུའི་སྟེང་གི་དེ་ནི་མི་མདོ་ཁམས་སྒང་དྲུག་བླ་མས་གྲོལ་ཟེར་ལབ་རེད་ཟེར། མི་མདོ་ཁམས་སྒང་དྲུག་དེ་བླ་མ་རྩ་ཆེན་པོ་སྔར་ནས་གང་མ་འཛིན་གྱི་དངོས་གནས་ཀྱི་བླ་མ་མ་འདྲ་བ་དེ་འདྲ་ད་ཅིག་བསམ་གྱིས་མི་ཁྱབ་པའི་གི་དེ་བླ་མ་ཐམས་ཅད་ད་དངོས་གནས་གསེར་རིའི་ཕྲེང་བ་ནང་བཞིན་ཅིག་མང་པོ། ད་ད་ལྟ་ལ་བསམ་བློ་བཏང་ཡིན་ན་བླ་མ་ད་དངོས་གནས་ཁམས་ལངས་པའི་བླ་མ་ནང་བཞིན་ཅིག་ད་ལྟ་ང་རང་ཚོ་འདི་དབུས་གཙང་དང་ཡ་མངའ་རིས་དང་བཅས་དེ་གི་འགྲན་ཐུབ་ས་མི་འདུག་བ། མཁས་པའི་སྒོ་ནས་བསམ་ན་རེད། བཙུན་པའི་སྒོ་ནས་བསམ་ན་རེད། དངོས་གནས་ཀྱི་གྲུབ་རྟགས་བཞག་སྟངས་གཏེར་སྟོན་དུ་བསམ་བློ་བཏང་ན་རེད། བསམ་གྱིས་མི་ཁྱབ་པའི་གི་དེ་ནས་ཁམས་ལུང་པ་ཚོ་ལ་བླ་མ་མ་འདྲ་བ་དེ་འདྲ་བཞུགས་བསྡད་པ་རེད། དེ་ཡིན་དུས་གང་ལ་རྒྱུ་མཚན་དེ་འདྲ་ཅིག་ཡིན་དུས་གང་ལ། ཨོ་ཡ་མི་མདོ་ཁམས་སྒང་དྲུག་བླ་མས་གྲོལ་ཟེར། ད་གྲོལ་བ་རྣམ་གསུམ་ནང་དེ་གསུངས་རེད། ད་དེ་ཡིན་དུས་གང་ལ་ད་ད་ལྟ་ང་རང་ཚོ་གི་འདི་ག་འདྲ་ཅིག་རེད་ཟེར་ན། གང་གྲོལ་བ་དེ་ག་འདྲ་རེད་ཟེར་ན། ཡ་ཀོང་པོ་བན་དེ་དེ་ལྷ་ས་ལ་ཡོང་ནས་གྲོལ་སྟངས་དེ་ག་འདྲ་རེད་ཟེར་ན་རྟེན་གྱིས་གྲོལ་སོང་རེད། རྟེན་གྱིས་གང་གིས་གྲོལ་ཟེར་ན་དེ་ནི་ང་ཚོ་ལྷ་སའི་ཇོ་བོ་དེ་བསམ་གྱིས་མི་ཁྱབ་པའི་གསུང་བྱོན་མ་འདྲ་བ་ཞིག་རྩ་ཆེན་པོ། ད་དེ་ཚོ་སྐད་ཆ་བཤད་ན་དཔེ་ཡང་རྒྱལ་རབས་འདྲ་བོ་ཅིག་བསྡུར་དུས་ཅིག་བཤད་དགོས་ཀྱི་རེད། རྒྱལ་རབས་དང་ཆོས་འབྱུང་བསྡུར་དུས་ཅིག་དང་པོ་ག་འདྲ་བྱས་ནས་དེ་ནས་ཁོ་ར་ཕར་བོད་ལ། དེ་གི་དེ་ནས་སྐུ་དེ་ག་འདྲ་ཅིག་ཕེབས་པ་རེད། དེ་ནས་ད་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་ལ་སོགས་པ་དང་གང་ཚེ་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་ལ་སོགས་པའི་དེ་ནས་བོད་ལ་ག་འདྲ་ཅིག་ཕེབས་སྟངས་དང་། དེ་ནས་དེའི་ཆ་ལ་ང་རང་ཚོའི་ནང་འོམ་ལོ་རོང་སྐད་ཆ་ཡིན་ན་གདན་ཞུ་འདྲ་བོ་ཅིག་ག་འདྲ་རག་སྟངས་དང་། ད་དེ་འདྲ་རྒྱས་པ་བཤད་ན་དེ་ནས་མང་པོ་ཞུ། ད་འདི་ཚོ་འདིར་མཁན་པོ་དང་སློབ་དཔོན་མང་པོ་བཞུགས་འདུག་དེ་ཚོ་ཐམས་ཅད་རྒྱལ་རབས་ཆོས་འབྱུང་ནང་ལ་ལྟ་གི་ཡིན་ན་དེ་ཧ་གོ་རྒྱུ་ཅིག་རེད། ད་དངོས་གནས་ཀྱི་དེ་ནས་ལྷ་སའི་ཇོ་བོ་ཟེར་མཁན་དེ་དེ་ནས་མ་འདྲ་བ་རྩ་ཆེན་པོ། དེ་ནས་ཁོ་ར་ཕར་སངས་རྒྱས་སྐུ་དངོས་ཀྱི་མཛད་པ་བྱེད་སྟངས་དེ་ག་འདྲ་རེད་ཟེར་ན། དེ་ཀོང་པོ་བན་ཟེར་མཁན་དེ་ཡར་སླེབས་པ་རེད། བོད་ལ་ཡར་སླེབས། དེ་སླེབས་དུས་གང་ད་ཁོ་དེ་དེ་ནས་སངས་རྒྱས་བཅོམ་ལྡན་འདས་གང་ཟེར་ཟེར་ན་ཇོ་བོ་ཇོ་ཤཱཀ་ཡིད་བཞིན་ནོར་བུ་དེ་མཇལ་དགོས་འདུག་ཟེར་ནས་དེ་ཡར་སླེབས་འོང་རེད། དེ་ནས་ཡར་སླེབས་འོང་དུས་གང་ད་ད་ལྟ་ནང་བཞིན་ད་ལྷ་སའི་ཇོ་སྐོར་ལ་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་སྐོར་ར་བརྒྱབ་བསྡད་ཡོད་རེད་བ། དེ་དུས་དེ་འདྲ་ཡོད་ས་མ་འདུག་ད་སྤྱིར་བཏང་གི་བོད་ཀྱི་མི་ཁོ་རང་དེ་ཉུང་ཉུང་། དེ་འགྲོ་འགྲུལ་དེ་ན་རེལ་ཡོད་མ་རེད། ག་རི་ཡོད་མ་རེད། བོ་སི་ཡོད་མ་རེད། ཅི་ཅི་ག་མི་ཐམས་ཅད་གོམ་པ་རྒྱབ་རྟ་ལ་ཞོན་ནས་དེ་གཅིག་མ་ཆུ་ག་ཚོ་རྟ་དང་དྲེལ་ལ་ཞོན་དེ་གཅིག་མ་ཐམས་ཅད་དེ་གོམ་པ་རྒྱབ་ནས་ཡོང་མཁན་ཁ་རྐྱང་མ་གཏོགས་མེད། ཡིན་དུས་གང་ལ་ལྷ་ས་ཕྱོགས་ལ་ད་ལྟ་ནང་བཞིན་གྱི་དེ་འདྲའི་བོད་མི་གི་ཟིང་ཆ་ཆེ་བོ་དེ་འདྲ་དུ་མེད་ཡིན་ས་རེད། དེ་ཡོད་པ་ཡིན་ན་ད་ཡང་དེ་འདྲ་གི་མི་གཅིག་ལྷ་ས་གི་བྱུང་དེ་འདྲ་ཁོ་ཡར་ལ་ཇོ་ཁང་ནང་ལ་ཡར་སོང་། ཇོ་ཁང་ནང་འགྲོ་དུས་གང་ལ་དེ་ཇོ་བོ་རིན་པོ་ཆེ་དེ་ཡར་འཛུམ་མི་ལི་བཞུགས་བསྡད་འདུག་ཟེར། དེ་ཁོའི་བསམ་པ་ལ་ཇོ་བོ་ཟེར་མཁན་དེ་ང་རང་ཚོ་མི་གཅིག་རང་རེད་བསམ་འདུག་མ་གཏོགས་ཀྱི་སྐུ་རེད་ཟེར་རྩ་ནས་མ་བསམ་འདུག་ཁོ་མི་གླེན་པ་ཡིན་དུས་གང་ལ་དེ་སྐུ་རང་བཞུགས་བསྡད་འདུག་བསམ། དེ་ནས་ཁོས་ཅིག་ཡར་བལྟས་མར་བལྟས་བྱེད་དུས་གང་ལ། དེ་ནས་ཞལ་ཟས་ད་དེ་ཀོང་པོ་ལ་ཐུག་དུས་གང་ལ་དེ་འདྲ་ཞལ་ཟས་མེད་ཡིན་ས་རེད་བ། ཞལ་ཟས་ཁྲ་ཚང་ཤག་ཤག་རེད། དེ་ནས་དུ་མཆོད་མེ་ཞིག་སྤར་ནས་དེ་ནས་ཁོ་མར་གྱི་མཆོད་མེ་སྤར། ད་དེ་དུས་གང་ལ་འབྲི་མར་ཡང་དག་པ་ཡིན་གྱི་མདང་འདྲ་ས་ན་ཞིག་ཌལ་ཌ་འདྲ་བོ་ད་དེ་སོག་པ་དེ་ཡན་ལག་འདྲ་བོ་དེ་ཡིན་གྱི་མ་རེད། ད་མདང་འདྲ་ས་ང་རང་ཚོ་གཏོར་མ་ཐམས་ཅད་ཡན་ལག་བཞེངས་བསྡད་དེ་རེད། ད་དེ་ཚོ་ཞལ་ཟས་ཟེར་ན་ཞལ་ལ་ཟ་རྒྱུ་རེད་བ། ད་དེ་ཡིན་ཌལ་ཌ་འདྲ་བོ་དང་དེ་བྱ་ར་ཅིག་བག་པའི་མའི་ད་གི་བཞེངས་འདུག་ཟེར། ངས་དེ་རྩ་ནས་རུང་གི་མ་རེད་ལབ་ཡིན། དེ་མའི་ད་གི་བཞེངས་ན་ད་ཞལ་ཟ་རྒྱུ་རེད། དེ་མ་བསྡད་ས་ང་ཚོ་གྲོད་པ་ན་གི་རེད་བ། དེ་ནི་ཡ་ད་བསམ་བློ་ཡག་པོ་བཏང་དང་། གྲོད་པ་ན་གི་རེད། ཌལ་ཌ་ནི་སུ་གཅིག་ཡང་ཟ་གི་མ་རེད། དེ་འདྲ་ཞལ་ཟས་ཡིན་ཟེར། དེ་ལ་ཅིག་དཀར་ཆ་དམར་ཆ་ཅིག་མང་པོ་བྱ་དགོས་རྒྱབ་བྱེད་དུས་གང་ལ། ཨའི་ད་དེ་ད་ཅན་རུང་ས་མ་རུང་བསམ། ངས་ནི་ན་ནིང་ང་ལ་མང་པོ་ལབ་ཡིན། ད་ཅིག་ལབ་ན་ང་ལ་ནུས་པ་ཟེར་ཅང་མི་འདུག་དེ་ཡིན་དུས་གང་དེ་ནི་ཁོ་གི་བསམ་རེད་ཟེར། ཡ་ད་འདི་ཅི་བྱེད་ཀྱི་འདུག་ཟེར་དུས་གང་ལ་ཞལ་ཟས་རེད། ད་དེ་དངོས་གནས་ཇོ་བོ་ཁོ་རང་གི་དུས་དུས་མཆོད་རྒྱུ་ཡིན་ས་རེད་བསམ་རེད་ཟེར། ཞལ་ཟས་དེ། དེ་འདི་མར་ཁུ་དུར་ག་འདིར་མེ་སྤར་བྱས་ཏེ་དེ་གང་བྱས་ན་ཨ་ལས་འདི་མར་དེ་ལ་འདུག་ཅེས་སྤགས་ནས་དེ་ཇོ་བོ་རིན་པོ་ཆེ་མཆོད་རྒྱུ་རེད་འདུག་དེ་ནས་མཆོད་མེ་སྤར་རྒྱུ་དེ་ད་བསམ་བློ་བཏང་ར་ཁོ་ར་དཔེ་སྤྱང་པོ་ཡིན་འདུག་བསམ་བློ་བཏང་མཆོད་མེ་དེ་མེ་གང་སྤར། ཨ་ལས་འདི་མར་འདི་འཁྱག་འགྲོ་རེད། དགུན་ཁ་ད་བོད་དགུན་ཁ་མ་རེད། མར་མི་འཁྱག་པ་དོན་དུ་མེ་སྤར་རྒྱུ་རེད་འདུག་འོ་དེ་ནས་ད་ཁོ་བ་དེ་འདྲ་ཅིག་འདུག་ད་ཇོ་བོ་ཁྱེད་རང་ཅི་འདྲ་མཆོད་མཁན་ནང་བཞིན་ང་དེ་འདྲ་ཅིག་ཟ་དགོས་འདུག་ལབ་རེད་ཟེར། ཁོས་དེ་ལམ་སང་ཡི་ཞལ་ཟས་གོ་མགོ་དེ་མར་བཀོག་ནས་དེ་ནས་མི་གི་མཆོད་མེ་ནང་ལ་དེ་ཅིག་ཟས་རེད་ཟེར། ཐིག་གོ་ཅིག་ཞལ་ཟས་ཟས་ད་ཞིམ་པོ་བྱུང་ཡིན་འགྲོ། ད་དེང་སང་ཡིན་ན་གྲོད་པ་ནང་འཁྱག་པ་མི་འདུག་ཡ། ད་ལྟ་ཞལ་ཟས་ཐམས་ཅད་ཌལ་ཌ་གི་བཟོས་ཀྱོག་དང་མའི་ད་གི་བཟོས་ཀྱོག་ཡིན་ན་ད་གྲོད་པ་ཞལ་འཁྱག་པ་མེད་རེད་བ། ད་དེ་དུས་དེ་འདྲ་ཡོད་ས་མ་རེད། དངོས་གནས་ཁོ་རང་གི་ཕི་མར་གི་ཞང་མིན་འགྲོ། ཞང་དེ་ཟེར་དེ་ཇོ་བོར་ཞལ་འདུག་སྟེར་ཟེར། ཞལ་འཛུམ་མེ་ལི་ཧོ། བླ་མ་བཟང་པོ་ཟེར་ན་ཁྱོད་རེད་ཨ་ཟེར་ཟེར་ཁོ་གིས། ཨོ་ཡ་ཞལ་ཟས་ཁྱི་ཡིས་ཁྱེར་ན་འཛུམ་མེད་པར། མཆོད་མེ་དེ་ནི་ག་རུ་པར་རླུང་གིས་བཏང་ན་ཡང་འཛུམ་མེད་པར། བླ་མ་བཟང་པོ་ཟེར་ན་ཁྱོད་རེད། ཡ་ཡ་ད་ང་ཁྱོད་ལ་སྐོར་ར་ཅིག་རྒྱག་དགོས། ཁྱོད་རང་ངའི་འདི་ཧམ་ཁོག་དེ་དེ་ནི་ཉོར་སྡོད་ཨ་ཟེར་ལབ་པར་ཟེར། ཁོ་ཧམ་ཁོག་གི་ཧམ་ཁོག་ས་པ་གིན་ཀོང་པོ་ནས་སླེབས་རྒྱུ་ཧམ་པ་དེ་བོད་ཀྱི་ཧམ་ཁོག་དེ་ཉི་མ་ཀོ་བ་དང་དེ་ནི་དེ་ནང་སྦོབ་ཟེར་མཁན་བྱུང་བ་རེད། དེ་ནང་རྩ་བླུགས་རྒྱུ་དེ་དྲི་མ་ག་ཚོད་ཅིག་རེད། སྐྱག་དྲི་ལས་སྡུག་པ་གྱུར་བ་ད། དེ་འདྲ་དྲི་མ་བཙོག་པ་ཡོད་མཁན་ཧམ་ཁོག་དེ་ཏུ་རུ་ཧམ་ཁོག་གིས་བསྡམས་ནས། དེ་ནས་ཁོར་པར་ཇོ་བོ་རིན་པོ་ཆེ་གི་སྐུ་པང་ལ་བཞག་ནས་དེ་སྐུ་པང་ལ་ཡང་ད་འདི་དེ་ཁྱོད་ཉོར་དང་ང་ཁྱོད་ལ་སྐོར་ར་གསུམ་རྒྱག་གོ་ལབ་ཟེར། དེ་ནས་ད་དེ་ཁོའི་སྐུ་པང་ལ་བཞག་དེ་ཁོ་ར་ཕྱིར་ལོག་སོང་། དེ་ནས་ད་འོ་རང་འདི་སྐོར་ར་ཕྱི་སྐོར་ཡིན་བར་སྐོར་དེ་ད་ན་དེ་ལ་དེ་ཁོ་སོང་རེད། དེ་སྐོར་ར་སོང་། སྐོར་ར་གཅིག་ཟེར་སོང་ཚར་རྗེས་དེ་གང་ལ་ལྷ་གཉེར་གུ་ཡར་སླེབས་པ་རེད། ལྷ་གཉེར་གུ་ཡར་གཅིག་ལ་གཅིག་ཡར་ལྟ་མར་ལྟ་བྱེད་དུས་གང་འདུར་ནས་ཁོ་རང་མའོ་བ་དེ་སླེབས་དེ་ག་ནས་ཆོད་དེ་རེད་ད། ང་ཞལ་ཟས་ཐམས་ཅད་བཅག་མཆོད་མེ་ཐམས་ཅད་བསད། སྣུམ་ཐམས་ཅད་ནང་ལ་ད་འདྲ་མི་འགྲོ། ཁོ་ཧ་ར་ཞིག་ལ་ཅི་བྱས་སོང་དཀོན་མཆོག་གསུམ་གཅིག་ཡར་ལྟ་མར་ལྟ་བྱེད་དུས་གང་ལ། དེ་ནི་དེ་ནི་སྟོན་སྐོར་ཐུབ་པའི་གི་གདན་ཤ་ཇོ་བོ་གི་ཐུགས་ཀ་ལ་ནི་ཁོའི་ཧམ་མགྱོགས་རུལ་བ་ཉིད་དུར་བཏགས་བཞག་ཤོར་ཟེར་དྲི་མ་ཁ་ཁ་ནི། དཔེ་བསགས་དུ་དཀོན་མཆོག་ནང་དེ་འདྲ་མི་སྡིག་ཅན་དེ་ནི་ད་སྟོན་དངོས་ནི་ཇོ་བོ་སྐུ་པང་ལ་ཁོ་གི་དེ་ཧམ་ཁོག་གྲི་ཚར་དེ་བཞག་ནས་ཞལ་ཟས་ཐམས་ཅད་ཟས་མཆོད་མེ་དང་ད་ཡིན་ན་དངོས་གནས་ཀྱི་ཧ་ལས་པ་བྱུང་འདུག་ང་ཚོ་ཟངས་རག་ཚོ་ལ་པ་རེ་ཀྱི་ཞིང་རྒྱ་རྙོག་གླ་སི་སྤྲིན་དར་ཤིང་ཐམས་ཅད་བཅག་ད་ལྟ་ནི་གོལ་དུམ་བསགས་འདུག་ཟེར་མཁན་འདྲ་བོ་བྱུང་རེད་ཟེར། ད་ཡང་འདི་ལོ་རྒྱུས་བཤད་ན་ཡང་དགེ་ཆེན་བཤད་རྒྱུ་ད་ཡོད་ཤོག་འདི་ཟངས་རག་རྒྱག་གི་ཐམས་ཅད་གོ་ད་ཁོ་རང་ཚོ་གོ་ཆོག་ཤོག་དེ་མ་གཏོགས་གཞན་དག་མི་གོ་རེད། དེ་མ་གོ་ན་ཅང་འདི་དཀའ་གནད་འདྲ་བོ་ད་ཅང་མི་འདུག་ཁོ་རང་ལམ་སང་གོ་ཆོག་ཆོག་རེད། དེ་ནི་དེ་འདྲ་བྱས་རེད་ཟེར། དེ་ནི་དེ་བྱེད་དུས་གང་ལ། ཁོ་རྒྱུག་པ་གུག་གུག་ཅིག་འདི་ད་ལྟ་སྐུ་པང་ལ་ཁོ་རང་ལག་པ་མ་ཟིན་འདུག་ཁོ་རང་བཙོག་བཙོག་སྣང་བཤད་བདེན་པ་རེད་བ་ཡ། མི་རེད་དེ་བཙོག་སྣང་བཤད་དེ་རྒྱུག་པ་ཅིག་ཁྱེར་ནས་ཚོ་དེ་གི་དེ་ནི་ཧམ་གོག་འདི་ལ་འཁོར་ནས་ཚོ་ཀུན་བཟང་བླ་མའི་ཞལ་ལུང་དེ་མ་མཁན་རིན་པོ་ཆེ་དེ་གསུངས་འདུག་ངས་འདི་མཁན་རིན་པོ་ཆེ་གི་སི་ཊའིལ་དེ་བཤད་དགོས་རེད་ད། སི་ཊའིལ་ཟེར་བ་རེད་བ། དེ་ནི་དེ་རྒྱུ་ད་དེ་ཁྱེར་ནས་ཕྱི་ལོགས་ཁོ་གཡུག་གིན་ཟིན་མ་དེ་གི་རྒྱུག་པ་དེ་ཅིག་ཅིག་སྐྱོབ་དེ་མར་འགྲོ་ཤར། མར་ཅིག་འགྲོ་དུས་གང་ལམ་སང་ཤོག་ཨོ། ཁྱོད་དེ་མ་གཡུག་དེ་མ་གཡུག་འདི་ང་ཀོང་པོ་བན་གྱི་ང་ལ་བཅོལ་ཀྱོག་རེད་ཟེར། དེ་གསུངས་དེ་ནི་དང་པོ་དེ་དུས་འབྱོན་རེད་ཟེར། དཀོན་མཆོག་གསུམ་པོ་མཁྱེན། ས་ལྷ་རྩེ་གི་ཇོ་ལ་བླ་མ་ཆེན་པོ་ག་ཚོད་མཇལ་བ་ཀྱི་རེད། འབུལ་བ་ཆེན་པོ་ག་ཚོད་བྱུང་བ་མཆོད་མེ་ཕྱག་ཆེན་པོའི་ཁྲི་གཅིག་གདུང་གཅིག་ག་ཚོད་མང་པོ་ཅིག་བྱུང་བ་ཀྱི་རེད་དེ། ད་དེ་གསུང་དང་པོ་རེད་ཟེར་གཉིས་པ་རེད་ཟེར་ཅིག་ཟེར་བོད་ལ་ཧ་ལམ་གསུང་དང་པོ་ཡིན་ས་རེད། གཞན་ད་འཇིགས་མེད་གླིང་པ་ལ་གསུང་བྱོན་འདུག་ཟེར་མཁན་ད་འཇིགས་མེད་མང་པོ་གསུང་མང་པོ་འབྱུང་རྒྱུ་ལོ་རྒྱུས་མང་པོ་ཡོད་རེད། རྗེ་རིན་པོ་ཆེ་ལ་གསུང་བྱོན་འདུག་ཟེར་མཁན་བྱུང་རེད། ད་དེ་བླ་མ་ཚོ་གི་རྣམ་ཐར་ནང་བླ་མ་ཆེ་ཡ་ཐམས་ཅད་དེ་ལྷ་རྩེ་ཇོ་བོ་ཞལ་གཟིགས་ཐོབ་ནས་ཅིག་ཅིག་གསུང་བྱོན་རབས་དང་ཅིག་གཏེར་བབས་རབས་དང་ད་ཅིག་ལྷ་རྩེ་ཇོ་བོ་དེ་ལ་མང་པོ་ཡོད་རེད་ཡ། ད་འདིར་གཏེར་སྟོན་ཡིན་ཟེར་མཁན་ཁ་ཤས་ཡོད་ས་རེད། ཇོ་བོ་སྐུ་མདུན་སོང་ཅིག་བྱས་ཏེ་ཡང་ཅིག་འདྲ་མི་ཆགས་པ་དེ་འདྲ་བབས་རྒྱུ་དེ་ཡོད་རེད་ད། འོ་ཡ་དེ་དེ་འདྲའི་བྱས་ནས་དེ་དེར་བྱས་རེད་ཟེར། དེ་བྱེད་དུས་གང་ལ་དེ་ནི། དེ་ནི་ད་དེ་སྒྲུང་དང་པོ་བརྗོད་ཡོང་དུས་སྒང་དེ་ཁོ་སླེབས་འོང་ཟེར། ཁོས་སྐོར་ར་གཉིས་གསུམ་བརྒྱབ་དུས་སྒང་ཁོ་ཡར་སླེབས་འོང་དུས་སྒང་དེ་ནི་ཁོ་རང་ལྷམ་གོག་དེ་མར་བླངས། དེ་ནི་ཞལ་གདོང་ལ་ཡ་ད་བླ་མ་བཟང་པོ་ཟེར་ནི་དངོས་གནས་ཁྱོད་རེད། ད་གང་མ་ཟེར་དེ་སང་ཕོད་ཁྱོད་ངའི་ཀོང་པོ་ལ་མགྲོན་པོ་ལ་ཤོག་དང་ལབ། ད་མགྲོན་པོ་ཟེར་དུས་སྒང་ང་ད་ཨིན་ཝའིཊ་བྱས་རོགས། ཨིན་ཇི་སྐད་བྱས་ན་མགྲོན་པོ་ལ་ཤོག་དང་། འོ་ཡ་ངས་དེ་ནས་ཕག་རྒན་ཅིག་བཤས་ཟེར། ད་ཀོང་པོ་ཚོ་ལ་ཕག་དཔེ་རྒྱལ་པོ་བཤའ་རྒྱུ་དེ་དཔེ་ཡག་པོ་བརྩི་དགོས་ཟེར་བ། ད་ལོ་ཕག་རྒན་གྱི་ཤ་ནས་རྒན་གྱི་ཆང་ཅིག་བཙོས་ནས་སྒུག་འདུག་གོ་ཟེར་ལབ། དེ་ཁྱོད་ནི་ཡིན་གཅིག་མིན་གཅིག་ཤོག་ཨ་ལབ། ཡར་ཅིག་དེར་ཟེར་ཅིག་གཏམ་རྒྱུད་ཀུན་འཛིན་མི་རེད། ད་ཁོང་ཁས་བླངས་སོང་བསམ་རེད། ད་ཁོང་ཁོ་རང་མི་བསམ་སྟེ་ད་ཕེབས་རྒྱུ་བྱུང་སོང་། དེ་ཁོ་ལོག་སོང་རེད། དེ་མར་ལོག་སོང་དེ་ཀོང་པོ་སླེབས། དེ་ནས་ཁོའི་སྐྱེ་དམན་ཁོ་ལབ། སྐྱེ་དམན་དེ་ཡང་དཔེ་ཡག་པོ་བྱོས་ས་རེད་ད། མ་གཞི་ཁྱོ་ག་སྐྱེ་དམན་གང་ཡིན་ན་ཡང་ཅིག་དངོས་གནས་ཀྱི་ཅིག་ཁྱོ་ག་རེ་མི་ཆེན་པོ་དེ་ཅིག་སག་སེ་སི་འོང་རྒྱུ་འདྲ་བོ་དེ་ཁུ་བྱའོ། སྐྱེ་དམན་དེ་གི་ཞེ་པོ་ཅིག་ཕན་ཐོགས་དགོས་ས་འདུག་བ། དཔོན་པོ་ཆེན་པོ་ཡིན་ན་རེད། བླ་མ་ཆེན་པོ་ཚོ་ཡིན་ན་རེད། གཏེར་སྟོན་ཆེན་པོ་ཚོ་ཡིན་ན་གསང་ཡུམ་ཡག་པོ་ཅིག་བྱུང་ན། གསང་ཡུམ་སྡུག་ཅག་གི་བྱུང་ན་བླ་མ་ལ་ཆོས་ལ་བར་ཆད། དཔོན་པོ་ཐམས་ཅད་བྷ་སྟ་ཙར་ཆོས། འོ་ཡི་ནེ་པ་ལི་གི་དཔོན་པོ་ཚོ་ཐམས་ཅད་དེ་ནི་བའུ་ཙུག་གི་ཅིག་ལབ་གི་འདུག་རྙོག་རྙོག་ལབ་སྡུག་རི་སྡུག་ས་ཐམས་ཅད་འདུག་བ། འོ་ཡ་དཔོན་པོ་ཆེ་རིགས་ཐམས་ཅད་དེ་ཁོ་རང་བྷ་སྟ་ཙར་ཆོས་རྒྱུ་དང་ཁྲིམས་སྐྱེ་དམན་རྒྱག་གི་བཟོ་གི་རེད། ཁང་པ་ཨེག་ཏ་ལ་འོང་ས་མ་རེད། དཱས་ཏ་ལ་གོ་འདུག་ཟེར་འདུག་ཟེར། གསེར་དེ་ཉག་རིགས་ཀྱི་དེ་གོ་ཉག་ཐག་གོ་ཆོད་གི་མི་འདུག་པས། མི་གི་ད་ག་རྡོ་གི་དེར་བཏགས་རྒྱུ་གོ་འདུག་ཟེར་ལབ་ནས་གནས་སྟངས་ཐམས་ཅད་དེ་ཟེར་ཏེ་ཡག་པོ་ཅིག་གི་ཡང་སྐྱེ་དམན་དེ་གི་དཔེ་མི་གི་ང་རང་ཚོ་ན་དེ་ནས་སྐོར་པ་དེ་འདྲ་བྱས་ནས་ད་སག་སེ་སི་བྱུང་གི་དེ་ལོ་རྒྱུས་མང་པོ་ཅིག་ད་སྐྱེ་དམན་ཟེར་གི་པས། ད་ཁོ་ལ་ཡང་སྐྱེ་དམན་འདི་རེ་ཞིག་རག་རེད་དོ། ཕོ་ཁྱོ་ཁོ་ལ་ཀོང་པོ་བོན་ཁོ་ལ། དེ་སྐྱེ་དམན་དེར་ལབ་ནས་ཨོ་ད་ཁྱོད་སླེབས་འོང་ས་ཡོད། ད་ཁོང་ནི་ངའི་མགྲོན་པོ་བོས་ཤག་ཡོད། ཨོ་ཡ་དེ་ཡིན་དུས་ཁོང་ནི་བླ་མ་མཁྱེན་ས་རེད། ནམ་སླེབས་ཧ་གོ་གི་མ་རེད། ཁྱོད་རང་ཞག་དང་སོ་བྱས་ནས་སྡོད་ཨ་ཟེར་སྐྱེ་དམན་ཁོ་ལབ་རེད། དེ་སྐྱེ་དམན་དེ་ག་འདྲ་ཡག་པོ་ཨ། ང་ཚོ་སྐྱེ་དམན་དེ་བདག་པོ་རྒྱག་གི་མ་རེད་པ། ཨ་ཡི་ད་ཁོས་ཀྱི་ཀོང་པོ་བོན་གྱི་ཅིག་དུར་ལྷ་རྩེ་ཇོ་བོ་མགྲོན་པོ་བོས་ཤག་རེད། ཁྱོད་སླེབས་འོང་ཟེར། མོ་ཞག་དང་ཆུ་འདོད་དུས་སྒང་ལ་ལྟ། ཅིག་ཤིང་འདོད་དུས་སྒང་ལ་ལྟ། ལམ་ད་དཔེ་སོ་བྱེད་ཀྱི་ཡོད་ས་འདུག་དེ་དེ་འདྲ་བལྟས་དེ་རེད། ཉི་མ་གཅིག་ད་དེ་གཞན་དེ་ཁོ་རང་དེ་ཀོང་པོ་བོན་ཁོ་རང་མཐོང་དགོས་རྒྱུ་རེད། སྐྱེ་དམན་དེ་ཡ་རབས་རེད་ཟེར་རྒྱུ་མཚན་དེ་རེད། སྐྱེ་དམན་དེ་ཆུ་ལེན་འགྲོ་དུས་སྒང་ཆུའི་ནང་ལ་འོ་ཆིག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 ་ཉི་མ་གཅིག་ད་ཞག་པོ་མང་པོ་གཅིག་ད་དུས་སྒང་མི་འདྲ་བོ་འདྲ་ཅིག་ཅིག་འོ་ཆིག་ཆིག་ཅིག་མ་བྱུང་སོང་། ཨའི་ད་ཡག་མ་སོང་བསམ་སོང་མོ། དཔེ་དད་པ་ཆེན་པོ་རེད། དཀོན་མཆོག་དད་པ་ཆེན་པོ། ཁྱོ་ག་ལ་ཡིད་ཆེས་ཆེན་པོ། ང་ཚོ་རེ་ནས་ཡིད་ཆེས་ཀྱི་མ་རེད། དང་པོ་ཁོ་རང་དེ། དེ་ཡིན་དུས་སྒང་ལ་དེ་ཁྱོད་ཀྱི་དེ་འདྲ་རྙོག་དྲ་ཚ་བོ་ང་དེ་ཞག་པོ་དང་དུས་ར་དཀར་ཤོར་ན་ང་ཞིག་ལྟ་གི་ཡིན། ཁྱོད་འདི་ནམ་སླེབས་ནམ་སླེབས་ང་ད་ལྟ་ལྟ་གི་མེད་ཟེར་གྱི་རེད་པ། ང་རང་ཚོ་སྐྱེ་དམན་འདྲ་བོ་ཡིན་ན་ད། དེ་ནི་ཁོ་ལམ་སང་ལོག་འོང་ཟེར། མོ་ཆུ་མགྱོགས་པོ་མགྱོགས་པོ་ལེན་ཡར་ལོག་ཨེ་ཀོང་པོ་བོན་ཀོང་པོ་བོན་ཨ་ལབ། ཁྱོད་ཀྱི་མགྲོན་པོ་དེ་ཡིན་ན་མིན་ན་ཅི་ཞིག་མོ་གི་ཆུ་ནང་ཅིག་ངུ་ཅིག་འགྱེལ་དེ་ག་འདྲ་ཞིག་འདུག་དེ་ཁྱོད་ཀྱི་མགྲོན་པོ་དེ་ཡིན་མིན་ཁྱོད་ཅིག་ལྟོས་ཤོག་ད་ཅིག་ཁྱད་མཚར་ཞིག་འདུག་ལབ་རེད། ད་མོ་ཅིག་དངོས་གནས་སང་ཞིང་ཀོང་པོ་བོན་ཁོ་ཧ་ར་བ་ར་ཅིག་སོང་རེད། ཅིག་ལྟ་དུས་ག་ལ་ཨ་དུས་དངོས་གནས་ལྷ་སའི་ཇོ་བོ་གི་འབག་ཆུ་ནང་ཁྲ་ཐིམ་ཐིམ་ཨ་ཙེ་ངའི་མགྲོན་པོ་ཁོ་ནི་ཆུ་ནང་ལྷུང་སོང་འདུག་བསམ་ད་ཧམ་གོ་མ་པི་ཅིག་ཁོ་ཆུ་ནང་བ་ལོག་ཏུ་མཆོངས་སོང་ཟེར། ད་དེ་ཀོང་པོ་ཆུ་བོ་ཆེ་ལོས་གང་ཟེར་འདུག་ཀོང་པོ་དེ་ར་སླེབས་རེད་དྲ་ཁྱོད་ཧ་གོ་གི་དེ་ཀོང་པོ་དེ་གི་ཆུ་དེ་ཆུ་ཇོ་བོ་ཟེར་ཏེ། དེ་ཆུ་དེ་ཆེ་ལོས་ཅི་ཡིན་ད་ཆུ་ཆེན་པོ་ཇོ་བོ་ན་ད་ཁོ་ར་དེ་ཡང་དཔེ་བསགས་རེད་པ། ད་ང་རང་འདྲ་མཆོང་ཐུབ་ས་མ་རེད། ཁོ་ཧམ་གོག་མ་པི་ཅིག་ཆུ་ནང་ཆུ་མག་ཅིག་ཟིན་རུ་དེ་སྟོན་པ་དེ་ཕྱག་ཐེབས་རེད། དེ་ཕེབས་ནས་ཡར་ཁྲིད་ཁྲིད་འོང་། དེ་བཅོམ་པ་ཡར་ཕེབས་འོང་། དངོས་གནས་ང་རང་ཚོ་མི་ནང་བཞིན་ཡར་ཟིན་ནས་ཕེབས་འོང་། དེ་ནས་གར་གྱིན་ཡར་ལ་ཕེབས་དུས་གང་དེ་ནས་བྲག་རྡོག་རྡོག་ཆེན་པོ་འབྱོར་ཟེར། ད་བྲག་ང་རང་བྲག་བྲག་རི་བྱུང་ཡོད། ཡ་ད་ང་མི་ནག་གི་མགོ་ལ་དེ་ནས་འགྲོ་རྒྱུ་དེ་ངས་སྤང་བཞག་ཡིན། ད་ང་འདི་ནས་ཡར་འགྲོ་གི་མེད་ཟེར་དེ་བཞུགས་དེ་རེད། དེ་བཞུགས་དུས་དེ་གང་ཁོས་ཡ་གི་བཅོམ་ལྡན་འདས་ཡར་གདན་ཞུ་མ་ཐུབ་དེ་དེ་བྲག་དེ་ལ་ཐིམ་སོང་རེད། ད་ད་ལྟ་བར་འདི་ཀུན་བཟང་བླ་མའི་ཞལ་ལུང་ལ་གསུངས་བཞག་འདུག་ལོ་རྒྱུས་ནང་ལ་འདུག་ལྷ་སའི་ཇོ་བོ་དེ་མཇལ་ཚར་བའི་གི་དེའི་ཇོ་བོ་གི་དེ་ནས། ད་ང་ཚོ་ཡང་མཇལ་ཅིག་ཅིག་དེ་ང་རང་ཚོ་སྣེ་ལེན་འདྲ་བོ་མཇལ་རྒྱུ་དེ། ཀོང་པོ་གི་དེ་ནས་ཁོ་ར་ཀོ་པོ་གང་ཟེར་ཟེར་རྡོ་ཇོ་བོ་དང་ཆུ་ཇོ་བོ་གཉིས་དེ་མ་མཇལ་ན་ལྷ་སའི་ཇོ་བོ་དེ་ང་རང་ནེ་པ་ལི་ན་པུར་ན་ཏ་འོང་དེ་ན་ཟེར་ལབ་རེད། ད་དེ་ཡིན་དུས་གང་ལ་ཡང་དག་པ་ཚོ་ཆུ་དེའི་མཇལ་ཁ་དེ་དེ་ནས་ཡིན་གཅིག་མིན་གཅིག་དེ་འགྲོ་མི་མང་པོ་ཅིག་ད་ལྟ་ཀོང་པོ་ལ་མཇལ་འགྲོ་གི་ཡོད་རེད། ཆུ་ཇོ་བོ་ཟེར་དུས་གང་ལ་ཆུ་དེ་ནས་ཆུ་ནང་ཐིམ་སོང་ན་ད་ང་རང་ཚོ་ཆུ་ནང་ལ་ང་རང་ཚོ་ཡིན་ན་དཔེ་ཀོང་པོ་གི་ད་དེ་ཀོང་པོའི་སྐྱེ་དམན་དེ་གི་ཆུ་ནང་ལ་དེ་ནས་ཁོ་ར་ལྷ་སའི་ཇོ་བོ་དེ་མཇལ་ལ། དེ་ལ་ཆུ་ཇོ་བོ་ཟེར་མི་ཐམས་ཅད་ཏུར་དེ་མཇལ་གི་ཡོད་རེད། ད་ད་དེ་ཁོ་ཆུ་དེ་ཆེ་ལོས་ཡིན་ཅི་འདྲ་ཧ་མ་གོ། ངས་ད་ཆུ་དེ་ཆེ་སེ་ཞིག་མེད་ན། ཁོ་ཆུ་ལ་མཆོང་འགྲོ་སྟངས་དང་ལྟ་དུས་གང་ལ། ངོ་ཡ་དེ་གཉིས་པ་དེ་ལ་ཅི་རེད་ཟེར་བས་རྡོ་གི་དེ་ནས་རྡོ་ཇོ་བོ་ཟེར་མཁན་དེ་ཁོ་གི་ནང་ལ་ཁྲིད་འོང་དུས་གང་ལ་ཁོ་གང་རང་སོ་སྟོན་པ་གདན་ཞུ་འོང་དུས་གང་ལ་ང་མི་ནག་གི་དེ་ནས་ཞིང་ནང་འགྲོ་གི་མེད་ཟེར། གང་མི་ནག་གི་ཁང་པ་ལ་འགྲོ་རྒྱུ་མེད་པའི་དེ་ནས་དམ་བཅའ་ཡོད། དེ་དུས་གང་ལ་ཁོང་དེ་ནས་རྡོ་ནང་ཐིམ་ཟེར། དེ་ལ་རྡོ་ཇོ་བོ་ཟེར། ད་ད་ལྟ་ང་རང་ཚོ་མི་ཐམས་ཅད་ཀྱིས་ལྷ་ས་ཇོ་བོ་མཇལ་ནས་དེ་ནས་ཆུ་ཇོ་བོ་དང་རྡོ་ཇོ་བོ་དེ་མཇལ་གི་ཡོད་རེད། འོ་ཡ་སྣེ་ལེན་མཇལ་ས་དེ་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་གང་ལ་ད་བསམ་བློ་ཅིག་གཏོང་དང་། ཡ་ང་ཚོ་བོད་གངས་ཅན་ལྗོངས་ལ་མཁས་པ་ག་ཚོད་བྱུང་ཡོད་ཀྱི་རེད། འོ་ཡ་གྲུབ་པ་ག་ཚོད་བྱུང་ཡོད་ཀྱི་རེད། དེ་དེ་ནང་བཞིན་ཅིག་གི་དེ་དངོས་གནས་ཀྱི་ཅིག་མི་འབུལ་བ་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད་བ། འོ་ཡ་དེ་ནས་ལྷ་རྫས་སྐྱེ་བོ་ལ་གསེར་དང་དངུལ་གྱི་དེ་ནས་ཁོ་རང་འབུལ་བ་ཕུལ་མཁན་ག་ཚོད་བྱུང་བ་ཞིག་མཆོད་མེ་ཁྲི་མཆོད་འབུམ་མཆོད་ཕུལ་མཁན་ག་ཚོད་བྱུང་བ་ཞིག་ཚོགས་ཁྲི་སྲོང་འབུམ་ཚོགས་མང་པོ་བཏང་མཁན་ག་ཚོད་བྱུང་བ་ཞིག་དེ་འདྲ་མང་པོ་ཅིག་བྱས་ན་ཡང་ལྷ་རྫས་སྐྱེ་བོ་གི་གསུང་བརྗོད་པའི་གི་ལུང་བསྟན་མི་འདུག་བ། འོ་ཡ་ང་ལོ་རྒྱུས་མི་འདུག་བ། འོ་རྒྱུ་མཚན་ཅི་རེད་ཟེར་ཕན་ཆོད་དད་པ་ཟེར་མཁན་དེ་མ་འདྲ་བ་ཅིག་ཡོད་སོང་ཕན་ཆོད། འོ་ཡ་དེ་ནས་ཀོང་པོ་བོན་གྱི་དེ་ནས་ཁར་པར། འོ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་གང་ཟེར་ཟེར་ཐུབ་པ། ང་རང་ཚོ་ལྷ་རྫས་སྐྱེ་བོ་གི་གསུང་བརྗོད་རྒྱུ་དེ་དེ་ནས་ཀོང་པོ་བོན་ལ་མ་གཏོགས་མ་བྱུང་བ་རེད། དེ་ཡིན་དུས་གང་བསམ་བློ་ཡག་པོ་ཞིག་དང་དད་པ་ཟེར་མཁན་དེ་ཡག་པོ་བྱུང་ན་གཞན་དག་ཐམས་ཅད་ཞེ་པོ་མེད་ན་ཡང་ཁོ་ཡོད་འགྲོ་འགྲོ་རེད། ཁོ་དེ་གི་ཡོད་འགྲོ་འགྲོ་རེད། དེ་ཡིན་དུས་གང་ལ་ཡོད་འགྲོ་འགྲོ་རྒྱུ་དེ་དད་པ་དེ་གི་ཡོད་འགྲོ་འགྲོ་བ་གཞན་ཁོ་ལ་བསྐྱེད་རིམ་ནི་མེད། ཁོ་ལ་སེམས་བསྐྱེད་ནི་མེད། སྦྱོར་དངོས་རྗེས་གསུམ་ནི་མེད། འོ་ཡ་དེ་ནང་བཞིན་ཕྱུག་པོ་ནི་མ་ཡིན། དེ་ཏོག་ཙམ་བཏང་རོགས་ཞེས་སྐད་ཚ་རུ་ཚ་རུ། འདི་ག་རེ་ག་རེ་སྐད་ཆེར་འགྲོ་དུ་གང་ཡིན་ན། འོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་གི་དད་པ་དེ་ཡག་པོ་ཅིག་ཡོད་ཕྱིན་ཆད་ཀྱི་དེ་ནས་ཅིག་གཞན་དག་གི་དེ་ནས་ལྷ་སྒོམ་སྔགས་བཟླ་ལ་སོགས་པ་ཆེན་པོ་མེད་ན་ཡང་དད་པ་རྣམ་པར་དག་པ་ཡུལ་རྣམ་པར་དག་པ་ཅིག་ལ་དད་པ་རྣམ་པར་དག་པ་ཅིག་ཡོད་ཕྱིན་ཆད་དུ་འོ་ཡ་དེ་དད་པ་དེ་གི་འགྲོ་འགྲོ་དགོས་ས་འདུག་བ། གནས་ལུགས་ཀྱི་དོན་དེ་ཡང་དད་པ་ལ་བརྟེན་ནས་སྐྱེ་དགོས་རྒྱུ་ཅིག་རེད། དད་པ་དང་ཤེས་རབ་ལ་བརྟེན་ནས་སྐྱེ་དགོས་རྒྱུ་ཅིག་རེད། མྱུར་དུ་ཐོབ་པར་བྱ་བ་ལ་བརྩོན་འགྲུས་ལ་བརྟེན་དགོས་རེད་ཟེར་ན་ད་ང་རང་ཚོ་ལེབ་བདུན་གྱི་མགོ་ལ་ལྟོས་དང་། ཡ་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད། ད་ཡེ་ཤེས་མཚོ་རྒྱལ་རེད། གསང་སྔགས་ཀྱི་སྣོད་དེ་ནི་དད་པ་བསྟེན་པ། བརྩོན་འགྲུས་ཆེ་བ། ཤེས་རབ་ཆེ་བ་གསུམ་དགོས་གསུངས་འདུག་འོ་ཡ་ད་ཁྱེད་རང་ལེའུ་བདུན་པ་ད་ལྟ་རང་འདི་ལྟ་ཆོག་ཆོག་ཡོད་ཀྱི་རེད། འོ་ཡ་དེ་ཟེར་མཁན་ནང་བཞིན་ད་དད་པ་དང་བརྩོན་འགྲུས་རྙེད་ན་དེ་ཐམས་ཅད་དེ་དད་པ་དེ་གིས་དེ་ནས་འཁོར་བར་ང་རང་ཚོ་ཐམས་ཅད་དེ་འདྲོངས་འགྲོ་བ་ཞིག་དེ་འདྲ་རེད། ད་དེ་ལོ་རྒྱུས་གཅིག་བྱས་དེ་དཔེ་བྱིན་རླབས་ཆེན་པོ་རེད། བསམ་བློ་ཡག་པོ་ཞིག་གཏོང་དང་ཨ་ཙི་དད་པ་ཟེར་མཁན་དེ་མེད་ན་ཅང་འོང་ས་མི་འདུག་ཨ་བསམ་རྒྱུ་གཅིག་རེད། ད་ཡང་ལོ་རྒྱུས་གཉིས་དེ་བཤད་བཞག་གིན་དེ་ནི་མ་ན་རེ་ན་རེ་འགྲེལ་བ་རྒྱབ་ཤོག་གིན། དེ་ཡང་སྔོན་མ་ཡང་འདི་ཀུན་བཟང་བླ་མའི་ཞལ་ལུང་རང་རེད། ད་ཀུན་བཟང་བླ་མའི་ཞལ་ལུང་ལ་ལུང་པ་གཅིག་ལ་འདི་ཅིག་ཡོད་རེད་ཟེར། གང་ཚོང་པ་ཆེན་པོ་ཅིག་ཡོད་རེད་ཟེར། ཚོང་པ་ཆེན་པོ་དེ་ལ་ཨ་མ་མ་རྒན་ཅིག་ཡོད་རེད་ཟེར། ཨ་མ་མ་རྒན་དེ་ཆོས་ལ་དཔེ་དད་པ་ཡོད་བསྡད་མཁན་ཅིག་རེད་ཟེར། དེ་དད་པ་ཆེན་པོ་ཡོད་རེད་དེ། དེ་ཕྲུ་གུ་ཁོ་ལོ་དང་ལོ་དང་དེ་ནི་རྡོ་རྗེ་གདན་དང་ཝཱ་ར་ཎ་སི་སོགས་ལ་ད་ང་རང་ཚོ་ནི་ཚོང་ལ་འགྲོ་གི་ཡོད་རེད། དེ་ཚོང་ལ་འགྲོ་དུས་སྒང་ལ་དེ་ཨ་མ་དེ་གིས་ལབ་རེད། ཨ་ད་བུ་ཁྱོད་དེ་ནི་ཚོང་ལ་ལོ་དང་ལོ་དང་ཚོང་ལ་འགྲོ་གི་འདུག་རྒྱ་གར་འཕགས་པའི་ཡུལ་ནི་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་རེད་ཟེར་གི་འདུག་མི་ཐམས་ཅད་ཀྱིས་ནི་སངས་རྒྱས་འཁྲུངས་ས་རེད་ཟེར་གི་འདུག་ད་ང་རྒན་མོ་ལ་དེ་ནས་གསོལ་བ་བཏབ་ས་གི་རྟེན་ཅིག་ཁྱོད་ཀྱིས་ཡག་པོ་ཅིག་ཁུར་ཤོག་ཨ་ཟེར་ལབ་རེད་ཟེར། ཨ་མ་སྣང་དག་མ་བྱེད་ལབ། ཨ་མ་ལ་བརྩེ་བ་ཆེན་པོ་ཡོད་ས་རེད། འོ་ཡ་དེ་ཡིན་དུས་གང་སྣང་དག་མེད་ད་ཁོ་དཔེ་ནི་ཡག་པོ་ཅིག་ཁྱོད་འོང་དགོས་ལབ། ཡང་ལོ་གཅིག་སོང་ཟེར། ཡང་རྗེས་སོང་ཟེར། ཚོང་པ་ཟེར་གི་འདི་ལས་མ་གཏོགས་ཚོང་ཁ་རྐྱང་གི་སྐད་ཆ་ཅིག་རྒྱབ་ཅིག་ཚོང་གི་སྐད་ཆ་རྒྱབ། དར་དང་གོས་ཆེན་གཡུ་དང་བྱུ་རུ་དེ་ནི་དར་དང་མང་པོ་ཅིག་ཁྱེར་འོང་རེད་དེ། རྗེས་གཅིག་ཅིག་སོང་ཡང་ཚ་བ་གཅིག་ས་ལས་ལོ་ཨ་མ་དྲན་བརྗེད་སོང་རེད། ད་དེ་འདྲ་མི་སྐྱོ་བོ་ཚོང་པ་ཟེར་མཁན་དེ་འདྲ་ཡོད་རེད། ད་སྐྱེ་དམན་བརྗེད་འགྲོ་གི་རེད། སྤུ་གུ་བརྗེད་འགྲོ་གི་རེད། ཕ་མ་བརྗེད་འགྲོ་གི་རེད། ཁོ་ར་ལས་རྒྱུ་འབྲས་བརྗེད་འགྲོ་གི་རེད། ཁོ་ར་འདྲ་མེད་ཚོང་པ་ཟེར་མཁན་དེ་གཅིག་ལས་དུས་གང་ལ་འདུ་འཛིའི་ནང་ལ་ཚོང་པ་ལ་སྡུག་ག་ཅང་ཚོང་པ་ཟེར་མཁན་ད་ང་ཚོ་དྲག་ཤོས་ཡིན་ཟེར་ཏེ། མདོར་ན་རྣམ་གཡེང་ཅིག་ཆེ་དགོས་བྱས་ན་ཚོང་པ་ནང་བཞིན་གྱི་རྣམ་གཡེང་ཆེ་རྩ་ནས་ཡོད་མ་རེད། དེ་ཡིན་དུས་གང་ཨ་མ་རྒན་མོ་ཁོ་བརྗེད་འགྲོ་གི་རེད། ད་སྐྱེ་དམན་སྤུ་གུ་ཡང་བརྗེད་འགྲོ་རེད། ད་རུང་བརྗེད་ན་ད་འགྲིག་གི་འདུག་ད་རུང་སྐྱེ་དམན་ཁོ་ར་གསར་བ་དེ་འདྲ་ལེན་ནས་ལུང་པ་རེ་རེ་ན་ནིང་ཟེར་སྤུ་རང་གི་འགོ་ཁྲིད་ཅིག་གི་ནང་བདུན་ནས་ཅིག་འདུག་ཁོ་ལྷ་ས་ལ་ཅིག་ཁྲིན་ཏུའུ་ལ་ཅིག་པེ་ཅིང་ལ་ཅིག་དེ་གན་ཚོ་ལ་ཅིག་དངོས་གནས་ཟེར་གི་ངས་དེ་རྩེད་མོ་མ་རེད་ད། ཨོ་ཡ་ཚོང་པ་ཚོ་ཐམས་ཅད་དེ་འདྲ་རེད་དེ་ད་ཁོ་ར་དཔེ་མི་གི་དེ་ནས་དེ་ཡིན་དུས་གང་ལ་ད་ཚོང་པ་ཟེར་མཁན་དེ་ལས་མ་དག་ཨ་མའང་བརྗེད་སོང་རེད། དེ་ནས་ལོ་གཅིག་དེ་ཁོ་ཡར་སླེབས་དུས་གང་སྒོར་སླེབས་ད་ཨ་མ་དེ་གི་ཡ་ཕྲུ་གུ་དེ་ནི་ཁྱོད་ད་ཕ་གི་ནས་འོང་རེད། ང་ལ་དེ་ནི་རྟེན་འདྲ་བོ་ཅིག་ཁྱེར་ཡོད་པས་དད་པ་བྱེད་ས་རྟེན་ཁྱེར་རེད། ཨ་ལས་ད་ད་ལན་ནི་བརྗེད་སོང་། ད་ང་ཤ་མི་འགྲོ་དུས་གང་ཨ་མ་ཁྱོད་སྣང་དག་མ་བྱེད། ངས་དངོས་གནས་ཀྱི་དེ་ནི་དད་པ་གི་རྟེན་ཡག་པོ་ཅིག་ཁུར་འོང་དགོས་ཟེར་ལབ་རེད། ཡང་ཨ་མ་དེ་བདེན་པ་ཡིན་གྱི་རེད་ཟེར་སྒུག་དེར་ཟེར་ལོ་གཅིག་ཡང་ལོ་གཉིས་པ་སླེབས་རེད། ཡང་ཁོ་དེ་ནང་བཞིན་ལབ་རེད། ཡང་ཁོ་བརྗེད་སོང་རེད། ད་ཚོང་ཁ་རྐྱང་རྒྱབ་ཚོང་ཁ་རྐྱང་རྒྱབ་ནི་ཚོང་པ་ཟེར་མཁན་དེ་ལས་ངན་པ་རེད་བ། ནམ་ད་དེ་འདྲ་ཁ་རྐྱང་ཅིག་དྲན་དེ་མ་གཏོགས་ཀྱི་ཅིག་ཕ་མ་དང་ཅིག་རང་གི་ས་ཆ་ཡུལ་ཚོ་ཐམས་ཅད་ཡང་མི་དྲན་འདྲ་བོ་དེ་འདྲ་ཆགས་སོང་ཟེར། ལོ་གཉིས་སོང་རེད། ད་ལོ་གསུམ་པ་རེད། དེ་ནི་མར་འགྲོ་ཨ་མ་དེ་ལ་ད་ནི་ཁྱོད་ལོ་མང་པོ་ཅིག་སྒུག་ན་ཁྱོད་ངེད་ལ་ཁྱེར་འོང་རྒྱུ་ཅིག་ག་མི་འདུག་ཨོ་ཡ་རྟེན་ཅིག་ཁྱེར་འོང་རྒྱུ་མོ། ད་ནི་ཤ་མི་གི་དུས་ཚོད་དེར་ཁྱོད་ཀྱི་སངས་རྒྱས་ཀྱི་རྟེན་དད་པ་གི་རྟེན་ཡག་པོ་ཅིག་ཁྱེར་ན་ནི་ཁྱེར་ཤོག་ཨོ་ཁྱེར་མ་ཡིན་པ་ཅིག་ཁྱོད་ཀྱི་གསེར་དང་དངུལ་དང་གཡུ་དང་བྱུ་རུ་ང་ལ་ག་གེ་ཁོ་ར་དགོས་པ་མེད་སོང་རེད། ནེ་པ་ལི་སྐད་ཆ་ན་མ་ཏ་ལབ་ཚ་ཡིན་ན་ལབ་རེད་ད། ཨོ་ཡ་ཁྱོད་ང་ལ་གསེར་དང་དངུལ་ང་ལ་དགོས་རྒྱུ་མེད། ད་ཁྱོད་རང་སངས་རྒྱས་ཀྱི་ང་ལ་རྟེན་ཅིག་ཁྱེར་མ་ཡིན་པ་ཅིག་ཁྱོད་འགྲམ་ཁོ་རང་ལ་ང་ཆུ་ལ་མཆོང་ཤེས་ཀྱི་ཡིན་ད་ལབ་རེད་ཕྲུ་གུ་དེ་ལ། ད་ཁོ་ཨ་མ་ཁོ་དཔེ་ང་རྒྱལ་ཚ་བོ་གྱུར་ས། ཨ་མ་ཁོ་ཡང་ཁྲག་འཐུང་ཚ་བོ་ཅིག་ཡོད་ས་འདུག་བ། དངོས་གནས་ཁོ་རང་ཆུ་ལ་ཁྱེར་བཅུག་གི་ཉེན་ཁ་ཡོད་ས་རེད། ཡང་ཁོ་རྡོ་རྗེ་གདན་དང་ཝཱ་ར་ཎ་སི་ཚོང་རྒྱབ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 ་དྲན་པ་བརྗེད་ཡག་ནག་པོ་ཞིག་སོང་ནས། ཚ་བོ་གི་ས་བ་ལི་ལི་བར་དུ་དེ་ནི་མ་དྲན་རེད། ཚ་བོ་ཅིག་འདི་སླེབས་འདུག་གང་དེ་ཨེ་ད་ངའི་ཨ་མ་དེ་ཡག་གི་ནི་བ་རེད་བ་བསམ་རེད། ཨ་མ་དེ་གི་དྲན་འདུག་ཨོ་ད་ང་ལ་རྟེན་ཅིག་ཁྱེར། ད་ངའི་དཔེ་བསགས་སོང་དཀོན་མཆོག་རྟེན་ཁྱེར་རྒྱུ་བརྗེད་སོང་། ད་ཁོས་དར་དང་གོས་ཆེན་གསེར་དང་དངུལ་དང་དེ་འདྲ་ཁ་རྐྱང་ཁྱེར་འོང་མ་གཏོགས་ཀྱི་ཨ་མ་གི་ ཡ་ད་བསམ་བློ་བཏང་རེད་ཟེར། ད་ཨ་མ་ཁོ་ཤི་འགྲོ་མྱོང་མེད་རེད་ཟེར། ད་ངའི་ཨ་མ་ནི་དེ་འདྲ་ཁྲག་རླུང་མཐོན་པོ་ཅིག་དངོས་གནས་ཀྱི་ངས་དེ་ནས་སྟན་ཅིག་ཁྱེར་མ་སོང་ན་ནི་ཨ་མ་དེ་ངའི་འགྲམ་ལ་འཁོར་རྡོ་ལེབ་འཁོར་ཆུ་ལ་མཆོངས་ཤི་གི་རེད། ད་ཤི་སོང་ན་ནི་དེ་ང་དཔེ་མི་ཡོང་ས་མ་རེད། ད་ཡང་ཨ་མ་ལ་བརྩེ་བ་དང་ཡོད་ཡོད་ཡིན་ཟེར། ཁྱེར་མཁན་ཁོ་ཅིག་ཚོང་ལ་དཔེ་མི་གི་ཞེན་པ་ཆེ་བ། ཨ་མ་ད་ཨ་མ་དེ་དཀྲོག་དཀྲོག་ཅིག་སྐྱོབ་མ་འགྲིག་མ་སོང་བསམ་ནས། བཅོམ་ལྡན་འདས་ལ་ལོག་ལྟ་དང་དེ་འདྲ་ཡང་བྱས་རེད་མི་འདུག་ད་ངའི་ཨ་མ་དེ་དཀྲོག་དེ་མ་སྐྱོབ་འགྲིག་ད་གང་བྱས་ན་གང་བསམ་བློ་བཏང་ནས་ཁོ་ནི་ཅིག་དཔེ་ཅིག་དཔེ་དཀའ་ལས་བྱུང་རེད། ཡར་ལྟ་མར་ལྟ་བྱེད་རྒྱུ་ཅིག་མེད། ཚོང་པ་ཟེར་མཁན་དེ་མི་དེ་མི་དྲན་དགུ་དྲན་ཤོར་རེད་བ། ཡོད་ངོ་ནས་ཁྱི་མགོ་སྐམ་པོ་ཅིག་ཟེར། ཁྱིའི་མགོ་སྐམ་པོ་ཅིག་བསམ་བློ་བཏང་རེ་ཅོག་རེད། ཁྱིའི་མགོ་ཚུར་གྱི་གདོང་མཆེ་བ་དེ་ཚུར་བཏང་། ད་དེ་ཡག་པོ་ཕིས། དེ་ནི་དེ་ལ་སྣུམ་དྲུག་དེ་ནི་དར་དང་གོས་ཆེན་འགའ་ཅིན་ཅིག་གིས་སྤྲེལ། དེ་ནི་སྒམ་ཡག་པོ་ཅིག་ད་ཁོ་ལ་ཆུ་ཁུ་ར་གང་དེ་ནང་བདག་ད་ཁོ་སྙིང་རྗེ། བཅོམ་ལྡན་འདས་ལ་འདི་གི་ཐོག་ལོག་ལྟ་དང་དེ་འདྲ་གི་ཁྱི་སྐྱེས་སོ་ཁྱེར་སྐྱོག་མ་རེད། ད་ཁོ་རང་ཨ་མ་གི་སྐྱོ་ཚེ་སྐྱོག་རྒྱུ་དང་དེ་དེ་འདྲ་ཡོད་ཟེར། དེ་སྒམ་དང་དེ་ཁྱེར་འོང་རེད། ད་ཨ་མ་གི་དེ་པར་ལམ་པ་ཡག་སླེབས། དེ་ཨ་མ་གི་ཟུར་སླེབས། ད་ཨ་མ་ཟུར་སླེབས་དེ་གང་། ཀུན་བཟང་བླ་མའི་ཞལ་ལུང་དེ་གསུངས་གསུངས་འདུག་ད་ཡིན་ན་འདི་སྙན་པོ་འདྲ་བོ་གསུང་གི་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་རེད། ད་ང་རང་ང་དེ་དུས་གང་ཐེངས་དང་པོ་རྡོ་རུས་རིན་པོ་ཆེ་བཀའ་དྲིན་གྱིས་དེ་མཁན་རིན་པོ་ཆེ་ཐེངས་དང་པོ་གི་དེ་ཀུན་བཟང་བླ་མའི་ཞལ་ལུང་དེ་སྒང་ཏོག་ལ་གསུངས་རེད། དེ་དུས་ང་ལོ་21 22ཅིག་ཡིན་འགྲོ། དཔེ་ཡག་པོ་ཉན། ད་དེའི་ཉལ་དུས་གང་ང་རང་མི་སྡུག་པོ་ཞིག་ཡིན་འདྲ། དེ་དུས་མིག་ནས་མིག་ཆུ་ཤོར། ཅིག་སེམས་ཚོར་དཔེ་མི་ཡག་པོ་བྱུང་། མཁན་རིན་པོ་ཆེ་གི་དེ་ཆོས་དེ་ཟབ་པོ་ཞིག་བྱུང་། དེ་དུས་ང་དཔེ་དྲན་པ་ཡག་པོ་དེ་མཁན་རིན་པོ་ཆེ་གསུང་གི་འདུག་དེ་རྗེས་ལ་གསུངས་རེད། ཀུན་བཟང་བླ་མའི་ཚར་ཁ་ཤས་གསུངས་རེད། དེ་དུས་གང་སོང་། དེ་ནས་དེ་རེ་བྱས་ནས་ད་དེ་ནས་ཨ་མ་དེ་སླེབས་འོང་རེད། ཨ་མ་སླེབས་དུས་དཔེ་བུ་ཁོ་ཁྱོད་བདེ་བོ་ཡིན་ཟེར། ཁྱོད་དཀའ་ལས་ཁག་བྱུང་བ་འགྲིག་གི་མི་འདུག་ཟེར། ད་ཁྱོད་ང་ལ་དེ་དད་པའི་རྟེན་ཅིག་རག་བྱུང་ཡིན་ཟེར་ནས་བུ་ཁོ་ལ་དྲིས། ཨ་མ་རག་བྱུང་ལབ་ཟེར། ད་ག་རེ་རག་བྱུང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས་ཆ་ཞིག་ང་རག་བྱུང་ལབ་ཟེར། ཨ་ཙི་ཨ་མ་དེ་ཅིག་ད་བུ་ཁྱོད་གོ་ཆོད་ཅིག་གང་མ་ཚད་རེད་ལབ་ཟེར། ལམ་སང་བུ་ནང་སླེབས་དུས་སྤོས་དང་མེ་ཏོག་དང་རྟེན་འབྲེལ་གྱི་མར་མེ་གི་ཡར་གདན་ཞུས། མཆོད་ཁང་ནང་ལ་ཡར་བཞག་མཆོད་མེ་ཕུལ། ཨ་མ་དེ་གཅིག་ཕྱག་འཚལ་གཅིག་མཆོད་མེ་ཕུལ། དེ་འདྲ་གི་དེ་ནས་ཟླ་བ་མང་པོ་ཅིག་ལོ་མང་པོ་ཅིག་གཅིག་མཆོད་པ་ཅིག་ཕུལ་འོང་དུས་གང་ལ། དེ་ཉི་མ་གཅིག་དངོས་གནས་ཁོ་རང་མཆོད་ཁང་ནང་ལ་དེ་འདྲ་གི་འཇའ་ཟུག་དེ་འདུག་ཟེར། རིང་བསྲེལ་ལ་གང་ཟེར་ཟེར་འདི་ལ། ཁྱི་སོ་ལ་འོད་འཁྲུངས། ཁྱི་སོ་ལ་འོད་འཁྲུངས་པ་མི་ཚེ་གཅིག་གཤམ་གཅིག་དེ་རིང་བསྲེལ་འཁྲུངས། ཨོ་ཡ་དེ་འདྲ་བྱུང་། དེ་ཨ་མ་ཤི་རན་དུས་གང་ལ་འཇའ་དང་འོད་ཕུང་ནང་ཤི་སོང་རེད། ད་དེ་ཡིན་དུས་གང་ལ་དེ་ནས་རྒན་མོ་ལ་དད་པ་ཡོད་ན་ཁྱི་སོ་ལ་དེ་ནས་ཀིར་པ་རིང་བསྲེལ་འཁྲུངས་ཟེར་མཁན་དེ་དཔེ་དེ་དེ་ནས་བྱུང་རེད། ད་ང་ཚོ་བོད་ཀྱི་དཔེ་ཅིག་ཡོད་བ། ཨོ་རྒན་མོ་ལ་དད་པ་ཡོད་ན་ཁྱི་སོ་ལ་རིང་བསྲེལ་འཁྲུངས། དེ་ཁྱི་སོ་ལ་རིང་བསྲེལ་འཁྲུངས་པ་རེད། དེ་ཁྱི་ལ་བྱིན་རླབས་ཡོད་པའི་གི་རིང་བསྲེལ་འཁྲུངས་ཀྱང་མ་རེད། བཅོམ་ལྡན་འདས་ཀྱི་བྱིན་རླབས་དེ་དེ་འཇུག་སོང་རེད་བ། དེ་བཅོམ་ལྡན་འདས་ཀྱི་བྱིན་རླབས་དེ་དེར་ཞུགས་འོང་དུས་གང་ལ། དེ་ནི་ང་རང་ཚོ་ཡིན་ན་ཁྱི་སོ་ལ་འོད་ཟེར་འཁྲུངས། ད་དེང་སང་ང་རང་ཚོ་པདྨ་འོད་གསལ་མདོ་སྔགས་གླིང་པ་ལ་སོགས་པ་དང་སྔོན་མ་གི་དེ་སྐྱེས་ཆེན་དམ་པ་ཚོ་སྒྲུབ་ཆེན་ཚོགས་དུས་གང་ལ་སྒྲུབ་ཆེན་ནང་ལ་དུད་པ་འཐུལ་འོང་འདུག་ཟེར། སྒྲུབ་ཆེན་གྱི་དེ་ནས་ང་ནང་ལ་གང་ར་ཟེར་ན་ཀ་པ་ལི་ཐམས་ཅད་ཁོལ་ནས་བསྐོར་པར་བདུད་རྩི་ཐམས་ཅད་ཁོལ་ནས་ལུད་འོང་གི་འདུག་ཟེར། ད་འདྲ་མི་འདྲ་ཟེར་གྱི་འདུག་དེང་སང་ཁ་ཤས་ཁ་ཤས་ཟེར་གྱི་འདུག་ཨོ་ཡ་སྐྱག་རྫུན་འདྲ་མིན་ན་ད་དེང་སང་དེ་འདྲ་དཀོན་པོ་དཀོན་པོ་ཡིན་འགྲོ། ཨོ་ཡ་དེ་ཡིན་དུས་གང་ལ་བདུད་རྩི་ཁོལ་འདུག་སྨིན་སྒྲུབ་ཅིག་བྱེད་འདུག་ཟེར་འདྲ་མི་འདྲ་ཟེར་གྱི་འདུག་དེ་ཚོ་ཐམས་ཅད་བྱིན་རླབས་ཞུགས་འགྲོ། ད་གུ་རུ་རིན་པོ་ཆེ་གི་བྱིན་རླབས་ཞུགས་འགྲོ་འོས་ནམ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་ཞུགས་འོང་དུས་གང་ལ་དེ་ནི་བསྐོར་བར་ཨོ་ཡ་ནང་གི་གཏོར་མ་ཐམས་ཅད་ལ་འོད་འཕྲོས་བདུད་རྩི་ཐམས་ཅད་ཁོལ་བ་ནང་བཞིན་ཅིག་གི་ད་དེ་ད་རང་ཡིན་ད་འདི་ནི་རྒན་མོ་ཁྱི་སོ་ལ་འོད་འཁྲུངས་པ་དེ་ད་དངོས་གནས་ཀྱི་ཡོངས་གྲགས་ཀྱི་སྐད་ཆ་རེད་བ། ཨོ་ཡ་དེ་ཡིན་དུས་གང་ལ་དེ་ནི་དད་པ་ད་དད་པ་ཟེར་མཁན་དེ་གཅིག་ཡོད་ཕན་ཆོད་ཐམས་ཅད་དེ་ང་རང་ཚོ་ཡིན་ན་གཞན་དག་མེད་ན་ཡང་དད་པ་དེ་གི་འགྲོ་འགྲོ་དགོས་ས་རེད། ད་དེ་གཉིས་ལོ་རྒྱུས་དེ་བཤད་ནས་ད་ད་རུང་ལོ་རྒྱུས་ཀུན་བཟང་བླ་མའི་ཞལ་ད་རུང་ལོ་རྒྱུས་ཁ་ཤས་ཡོང་ད་དེ་ཚོ་དུ་བཤད་ན་དུས་ཚོད་ཚར་ས་མ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་བྱས་ད་དེ་སྤྱི་དོན་འདྲ་བོ་དད་པ་ཟེར་མཁན་དེ་དེ་འདྲ་ད་དད་པ་གི་རྣམ་གྲངས་དང་དད་པའི་གི་དབྱེ་བ་དང་ད་དེ་ཚོ་ཐམས་ཅད་ད་འདི་ནས་མ་ན་རི་ན་འདོན་བྱ་ངེས། ད་དེ་སྤྱི་དོན་གྱི་གོ་ཆོད་པ་བྱེད་ཤོག་རེ་བྱེད་དེ་ཁྱེད་རང་རྣམ་པ་ཚོས་ད་རུང་གསལ་ཁ་འདི་ར་ལྟ་དགོས་བྱུང་ན་དེ་ནས་ཁོ་ར་པ་ཀུན་བཟང་བླ་མའི་ཞལ་ལུང་རུ་ཤོག་དེ་ནང་བཞིན་ཡོད་རེད། དེ་ནང་ལ་ཅུང་མ་ཅུང་མ་སྙན་ཆ་འདྲ་བོ་དང་དེ་ཚོ་ནི་ང་རང་གི་དྲན་ཚོད་ཀྱི་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་མགྱོགས་དེ་འདྲ་ཡིན་བསམ་སོང་། ད་གཉིས་པ་འཇུག་བྱའི་དད་པའི་རང་བཞིན་དབྱེ་བ་ལ་བདུན། དད་པ་སྐྱེ་དགོས་པའི་རྒྱུ་མཚན་དང་དད་པའི་རྣམ་གྲངས་དང་དད་པའི་གི་སྐྱེ་ཚུལ་དང་དད་པ་འཕེལ་འགྲིབ་ཀྱི་རྒྱུ་རྐྱེན་དང་དད་པའི་ཁྱད་ཆོས་དང་དད་པ་མེད་པའི་སྐྱོན་དང་། དད་པ་སྐྱེ་བའི་གི་ཕན་ཡོན་རྣམས་ས་བཅད་རྣམ་པ་བདུན་དུ་བཞུགས་པ་ལས་ད་དང་པོ་དེ་ནས་དད་པ་སྐྱེ་དགོས་པའི་གི་དེ་ནས་སྐྱེ་དགོས་པའི་གི་རྒྱུ་མཚན་བཤད་པ་རེད། ད་དང་པོ་ནི་དེ་ལྟར་སྐྱབས་སུ་འགྲོ་བ་སོགས་དཀར་ཆོས་ཐམས་ཅད་ཟེར། ད་སྐྱབས་སུ་འགྲོ་བ་སོགས་ཟེར། ད་སྐྱབས་སུ་འགྲོ་བ་དང་ཕྱག་འཚལ་བ་མཆོད་པ་འབུལ་བ་དང་ཡན་ལག་རྣམ་པ་བདུན། བྱང་ཆུབ་ཀྱི་སེམས་མཎྜལ་ཐམས་ཅད་ད་ཅི་མཎྜལ་ཕུལ་ན་འདྲ། དེ་འདི་ཕུལ་ན་རྡོར་སེམས་སྒོམ་ན་འདྲ། བླ་མའི་རྣལ་འབྱོར་སྒོམ་ན་ཆོས་ཐམས་ཅད་ཀྱི་རྩ་བ་ནི་དད་པ་ཁོ་ན་ཡིན་པས་ཟེར། ཐོག་མ་ཉིད་ནས་དད་པ་སྐྱེད་པའི་ཚུལ་ལ་སློབ་པ་གལ་ཆེ་སྟེ་གསུངས་ལ། ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དད་པ་དེ་དཔེ་གལ་ཆེན་པོ་རེད་གསུངས། རིན་ཆེན་ཕྲེང་བ་ལས། ད་ཁོང་གི་གསུང་སྐྱོང་མ་ཡིན། དབུ་མ་རིན་ཆེན་ཕྲེང་བ། ཨོ་ཡ་དེ་ནི་ག་རེ་ནས་གསུང་བ་ལས་ཀླུ་སྒྲུབ་ཀྱི་མ་རེད་པས། ཨོ་ཡ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་རེད། ལམ་གྱི་སྒྲོན་མ་དེ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་རེད། རིན་ཆེན་ཕྲེང་བ་ལས། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། དེ་ཉིད་གཙོ་བོ་ཤེས་རབ་སྟེ་ཟེར། དེའི་སྔོན་འགྲོ་དད་པ་ཡིན་ཟེར། ད་འདི་ལ་འགྲེལ་བ་མང་པོ་བརྒྱབ་ན་མང་པོ་ཅིག་འགོར་འགྲོ་ས་རེད། དད་ཅན་ཉིད་ཕྱིར་ཟེར་ཆོས་ལ་བརྟེན་ཟེར། དད་པ་ཡོད་པའི་རྒྱུ་མཚན་གྱིས་དེ་ཆོས་ལ་བརྟེན་གྱི་རེད་གསུངས་རེད། རྒྱུ་མཚན་གཅིག་རེད། ཤེས་རབ་ལྡན་ཕྱིར་ཡང་དག་རིག་ལ། ཤེས་རབ་ཀྱི་ཡོད་པའི་རྒྱུ་མཚན་གྱིས་ཡང་དག་པའི་གནས་ལུགས་དེ་མཐོང་གི་རེད་ཟེར། ཡང་དག་རིག་ཟེར་ན་གནས་ལུགས་ཟེར། རིག་པ་དང་ཞབས་སུ་ལྡན་པ་ཟེར། རིག་པ་ལྟ་བ་རེད། ཞབས་སུ་ལྡན་པ་སྒོམ་པ་རེད། དེ་ཡིན་དུས་གང་ལ། ཤེས་རབ་ལྡན་ཕྱིར་ཡང་དག་རིག་ཟེར། གནས་ལུགས་ཀྱི་དོན་དེ་སུས་མཐོང་གི་རེད། ཤེས་རབ་ཀྱིས་མཐོང་གི་རེད་ཟེར། ཆོས་ཀྱི་དད་པ་གིས་དེ་ནི་ཆོས་དེ་ལ་དེ་ནི་འཇུག་བྱེད་ཀྱི་སྒོའམ་འཇུག་པར་བྱེད་པ་ཅིག་རྟེན་བྱེད་ཀྱི་རེད་ཟེར། འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་གཉིས་ཀར་གྱི་དེ་ནི་གཙོ་བོ་ནི་ཤེས་རབ་རེད་ཟེར། ད་ཤེས་རབ་ཟེར་མཁན་གཙོ་བོ། ད་དེ་ཡང་ད་ང་རང་ཚོ་གུ་རུ་རིན་པོ་ཆེ་གི་ད་ལྟ་ལེའུ་བདུན་མ་ནང་ལ་དང་པོ་དེ་ནས་གསང་སྔགས་ཐེག་པ་ཐུན་མོང་མ་ཡིན་པ་ལ་འཇུག་བྱེད་དེ་ལ་དད་པ་དང་བརྩོན་འགྲུས་ཤེས་རབ་གསུམ་བཤད། ད་འདི་ཤེས་རབ་དེ་སོང་རེད་གང་གུ་རུ་རིན་པོ་ཆེ་གསུངས་སོང་། ད་དེ་ལ་ཤེས་རབ་ཅིག་བརྩོན་འགྲུས་བྱེད་དགོས་རེད། ད་བརྩོན་འགྲུས་མེད་མཁན་མི་དེ་ད་ཞེ་པོ་ཅིག་ཡོང་ཐུབ་མ་རེད་བ། དེ་གུ་རུ་རིན་པོ་ཆེ་གསུང་སྐྱོར་དེ་དེ་ན་ལོས་ཡིན། དེ་ཡིན་དུས་ད་མདོར་བསྡུས་ན་ག་དད་པ་དང་ཤེས་རབ་གཉིས་དགོས་རེད། དབུ་མ་རིན་ཆེན་ཕྲེང་བ་ནང་དཔལ་མགོན་འཕགས་པ་ཀླུ་རེད། དེའི་སྔོན་འགྲོ་དད་པ་ཡིན་ལབ་རེད། ཤེས་རབ་སྐྱེ་དགོས་རེད། ད་ཤེས་རབ་ཀྱི་གཙོ་བོ་དེ་དད་པ་རེད་ལ། དད་པ་མེད་ཕན་ཆོད་ཤེས་རབ་དེ་འོང་ཐབས་ཡོད་མ་རེད་གསུངས། ད་ང་རང་ཚོ་མི་ཚེ་ལ་བཏང་ཚེ་དད་པ་ཡོད་མ་རེད། དད་པ་རྩ་ནས་མེད་པ། ད་དད་པ་དེ་མེད་འོང་དུས་གང་ལ་དེ་ང་རང་ཚོ་ག་བ་ཡིན་ན་ཡང་ཅིག་མ་ཚང་ཚང་རེ་ཆགས་རྒྱུ་དེ་རེད། ཞེས་དང་། རྒྱུད་བླ་མ་ལས། རང་བྱུང་ཉིད་ཀྱི་དོན་དམ་ནི་ཟེར། དད་པ་ཉིད་ཀྱིས་རྟོགས་བྱ་ཡིན། ད་འདི་ལ་དཔེ་མི་གི་འགྲེལ་བ་རྒྱ་ཆེ་བ་རེད། མི་ཕམ་རིན་པོ་ཆེ་དང་། ཀུན་མཁྱེན་ཆེན་པོ་དང་། ད་ང་རང་ཚོ་དོལ་པོ། ཨོ་ཡ། དེ་ཀུན་མཁྱེན་དོལ་པོ་པ་གི་དེ་ནས་ད་ལྟ་ང་རང་ཚོ་གི་དོལ་ཊིཀ་ནང་ལ། རྒྱུད་བླ་མ་དོལ་ཊིཀ་ནང་ལ་དཔེ་ཡག་པོ་འགྲེལ་བཤད་རེད། ད་འདི་ཚོ་འགྲེལ་བ་བརྒྱབ་ན་སྙན་པོ་དང་བྱིན་རླབས་ཆེན་པོ་དང་མང་པོ་ཡོད་རེད། ད་དེ་མང་པོ་བརྒྱབ་དེ་ན་ངས་དྲན་གྱི་ཡང་མི་འདུག་ཅུང་མ་ཅུང་མ་དྲན་དྲན་བྱས་ན་ཡང་དེ་དུས་ཚོད་ཀྱི་ཚང་ས་མ་རེད། ཡ་ད་ལུ་གཡུག་ཤོག་རང་བྱུང་ཉིད་ཀྱི་དོན་དམ་ནི་ཟེར་མཁན་དེ། རང་བྱུང་ཟེར་མཁན་དེ་གང་བདེ་གཤེགས་སྙིང་པོ་ལ་གོ་དགོས་རེད། ཡ། མཐོན་པོ་ལ་ཡ་བཤད་མཁན་ནི་རང་བྱུང་གི་རིག་པ་ལ་གོ་ན་འགྲིག་གི་རེད། བདེ་གཤེགས་སྙིང་པོ་ལ་གོ་ན་འགྲིག་འོད་གསལ་བ་ལ་གོ་ན་འགྲིག་བདེ་སྟོང་གསལ་སྟོང་རིག་སྟོང་གང་ལ་གོ་ན་འགྲིག་རང་བྱུང་ཉིད་ཀྱི་དོན་དམ་ནི་ཟེར། ད་བདེ་གཤེགས་སྙིང་པོ་ནི་ཟེར། ད་རྒྱུད་བླ་མ་ཁོ་རང་ནང་བཞིན་བཤད་བཤད་བྱས་ན། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར་ལབ། འདི་གཞན་དག་རྟོགས་ཐུབ་ཀྱི་མ་རེད་ལབ་རེད། དངོས་གནས་ཀྱི་དད་པ་དགོས་རེད་ལབ་རེད། ད་འདི་དད་པ་འདི་ག་འདྲས་ཀྱི་དད་པ་ཅིག་རེད་ཟེར་ཕན་ཆོད་དེ་ནི་ཕྱིར་མི་ལྡོག་པའི་དད་པ། གནས་ལུགས་ཀྱི་དོན་ཤེས་པའི་གི་དད་པ་ཅིག་དགོས་རེད། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ལབ་རེད། འདི་རང་བྱུང་གི་ཡེ་ཤེས་དེ་སོ་སོ་སྐྱེ་བོའི་ཚོགས་ལམ་དང་སྦྱོར་ལམ་གྱི། སོ་སོ་སྐྱེ་བོ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་རྟོགས་ཐུབ་ཀྱི་མ་རེད་ལབ་རེད། དེའི་མི་ཐུབ་པའི་མི་ཚེ་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་གི་ངོ་རང་སྤངས་རྟོགས་ཀྱི་ཡོན་ཏན་ཆེན་པོ་ཡར་རྫོགས་བསྡད་མཁན། ཡོན་ཏན་བརྒྱ་ཕྲག་12ཁྲི་ཕྲག་12འབུམ་ཕྲག་12བྱེ་བ་ཁྲག་ཁྲིག་12ལ་སོགས་པའི་གི་ཡོན་ཏན་མང་པོ་ཡོད་བསྡད་མཁན། མཐར་ཐུག་ས་བཅུ་པའི་གི་རྒྱུན་མཐའ་ལ་ཡང་འདི་རང་བྱུང་གི་ཡེ་ཤེས་ཀྱི་དོན་དམ་པ་དེ་ཇི་ལྟ་བ་བཞིན་དུ་མཁྱེན་ཐུབ་ཀྱི་མ་རེད་གསུངས་འདུག་བ། དོལ་ཊིཀ་ནང་ལ་གསུངས་བཞག་འདུག་ང་རང་ཚོ་འདི་ནང་ལ་མི་ཕམ་རིན་པོ་ཆེ་གི་འགྲེལ་བ་ནང་གསུངས་འདུག་བ། དེ་ཡིན་དུས་རང་བྱུང་ཉིད་ཀྱི་དོན་དམ་ནི་ཟེར་འདི་བདེ་གཤེགས་སྙིང་པོ་ཡང་དག་པ་དེ་རྟོགས་ཐུབ་ཀྱི་མ་རེད། ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ཅི་ཟེར། ཐོ་རངས་ཀྱི་དེ་ནི་མི་ཡི་གཟུགས་ལ་ལྟ་བ་ནང་བཞིན་ཐོ་རངས་ནང་ལྟ་འོང་དུས་གང་ར་བ་རིབ་རིབ་མ་མཐོང་བ་མ་རེད་བ། བདེ་གཤེགས་སྙིང་པོ་ཇི་ལྟ་བ་མཐོང་མཁན་དེ་སངས་རྒྱས་ཁོ་ན་གི་ས་རེད་མ་གཏོགས་ཀྱི། ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ཇི་ལྟ་བ་བཞིན་དུ་མཐོང་མི་ཐུབ་ལབ་རེད། ད་དེ་ཡིན་དུས་གང་ལ་ད་དེའི་ཐོབ་རྒྱུ་དེ་རྒྱུ་གི་གཙོ་བོ་དེ་གང་ཟག་དད་པ་རེད་ལབ། ད་ག་འདྲ་རེད་ཡ་སོང་། རང་བྱུང་གི་ཡེ་ཤེས་ཟེར་མཁན་དེ་ནི་དངོས་གནས་བསམ་གྱིས་མི་ཁྱབ་རྟོགས་བྱ་མཐར་ཐུག་པ། བླ་ན་མེད་པའི་རྟོགས་བྱ་མཐར་ཐུག་པ་དེ་རང་བྱུང་ཉིད་ཀྱི་དོན་དམ་ཟེར་མཁན་དེ་རེད། ད་ང་རང་ཚོ་ཡར་གསང་བ་སྙིང་པོ་འདྲ་བོ་རྫིག་པོ་བཤད་མཁན་བྱས་ན་ད་འདི་ལ་དཔེ་མེད་གི་རྫིག་པོ་དེ་ལབ་རྒྱུ་ཡོད་རེད། ད་སྤྱིར་བཏང་གི་ད་ལྟ་རྒྱུད་བླ་མ་ཡིན་ན་རྒྱུད་བླ་མ་གི་བཤད་བཤད་བཤད་དགོས་རེད། ད་མ་གཞི་ཁྱད་མཚར་བོ་རེད་བ། དེ་ནི་རྒྱུད་བླ་མ་དེ་ཅིག་ཀུན་མཁྱེན་དོལ་པོ་པ་དང་ཀློང་ཆེན་རབ་འབྱམས་དང་ཁོ་ཚོ་གི་གཅིག་ཡར་གཅིག་འགྲེལ་ལ་འདི་གི་གཅིག་དངོས་གནས་གསང་སྔགས་རྡོ་རྗེ་ཐེག་པ་དང་གཅིག་པ་ཡིན་གྱི་འདྲ་ཅིག་འགྲེལ་བཞག་པ་རེད། འོ་ཡང་དེ་མར་གཅིག་མར་འཐེན་མཁན་ཚོ་གི་སེམས་ཙམ་པའི་ནང་ལ་བཞག་བཞག་རེད། ད་གང་ཡིན་ན་གང་ཞིག་ང་ཞེ་པོ་ཞེ་པོ་བཤད་མི་རང་རང་སོ་སོ་མཁྱེན་སྟོབས་དང་རྟོགས་པ་གི་ནུས་པ་ཡིན་གྱི་རེད། ད་རྡོ་རྗེ་ནས་མིན་ན་འདྲ། ཁ་ཤས་རྒྱུད་བླ་མ་དེ་དྲང་དོན་རེད་ཟེར་མཁན་ཡང་ཡོད་རེད། བདེ་གཤེགས་སྙིང་པོ་ཟེར་མཁན་དེ་དྲང་དོན་རེད་ཟེར་མཁན་ཡང་ཡོད་རེད། རྒྱས་འགྱུར་གྱི་རིགས་མ་གཏོགས་གནས་རིགས་འདུས་མ་བྱས་མ་རེད་ཟེར་མཁན་ཡང་ཡོད་རེད། ད་དེ་ཚོ་ང་དཔེ་ཆ་ཤེས་མཁན་ཚོ་ཧ་གོ་རེད་དེ། ད་འཇམ་མགོན་མི་ཕམ་རིན་པོ་ཆེ་གིས་དཔེ་ཡག་པོ་ཅིག་གང་གསུངས་བཞག་འདུག་ཟེར་ན། རྒྱུད་བླ་མ་ཟེར་མཁན་མདོ་སྔགས་མཚམས་སྦྱོར་གྱི་རྒྱུད་རེད་ཟེར། ད་དེ་དཔེ་ཡག་པོ་ཧ་ལས་པ་གི་དེ་ནས་ག་རེ་བར་དངོས་གནས་ཀྱི་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་ཀུན་མཁྱེན་དོལ་པོ་པ་གིས་གསུང་མཁན་ནང་བཞིན་ཅིག་ཕར་གསང་སྔགས་རྡོ་རྗེ་ཐེག་པ་ཡི་མགོ་ལ་ཡར་དེ་ཡང་མ་སྦྱར་བྱས། འོ་ཡང་དེ་ནས་སྤྱིར་བཏང་གི་བཤད་བཤད་ནང་བཞིན་ཅིག་གི་རྒྱུད་བླ་མ་དེ་ག་རེ་བར་སེམས་གང་ཟེར་ཟེར་ན་བདེ་གཤེགས་སྙིང་པོ་དེ་སེམས་ཙམ་པ་གི་དེ་ནས་ག་རེ་བར་བཤད་བཤད་བྱས་ནས་མར་ཐུར་རྒྱ་ལ་མ་སྦྱར་བྱས། ཨརྒྷ་དེ་ལ་ཅིག་ཡག་པོ་ཞིག་གསུངས་བཞག་རེད། མདོ་སྔགས་མཚམས་སྦྱོར་གྱི་རྒྱུད་ལབ་རེད། ད་འདི་དབུ་མ་གི་གཞུང་ཡིན་གསུངས་རེད། མི་ཕམ་རིན་པོ་ཆེ་གིས་ཤེར་ཕྱིན་དང་འདི་གཉིས་དེ་དེ་ནས་བྱམས་ཆོས་སྡེ་ལྔ་གཉིས་དེ་ཤེར་ཕྱིན་དང་རྒྱུད་བླ་མ་གཉིས་དེ་དབུ་མའི་གི་གཞུང་ཡིན། འབྱེད་རྣམ་གཉིས་ནི་ཐེག་ཆེན་སྤྱིའི་གི་གཞུང་ཡིན། ཐེག་ཆེན་དེ་ནས་ག་རེ་བར་མདོ་སྡེ་རྒྱན་ནི་སེམས་ཙམ་པའི་གཞུང་ཡིན་ཟེར་ནས་མི་ཕམ་རིན་པོ་ཆེ་ཐུགས་ཆེ། ད་དེ་ལ་ཡང་འཆད་སྟངས་མང་པོ་ཅིག་ཡོད་རེད་ད། ས་སྐྱའི་བཀའ་རྙིང་ཐམས་ཅད་ཀྱིས་དེ་ལ་ཅིག་བྱམས་ཆོས་སྡེ་ལྔ་དེ་དེ་ནས་འབྱེད་ལུགས་འདྲ་བོ་ཅིག་ཁྱད་པར་མང་པོ་ཅིག་ཡོད་རེད། ད་ང་རང་གི་དྲན་པ་ཡོད་ལ་བྲིས་འདུག་གཞན་དག་གི་མཆན་བརྗོད་རྗེས་ཆོས་སོགས་ངས་དྲན་དྲན་གྱི་འདུག་ད་མང་པོ་མང་པོ་ལབ་ན་གང་བྱེད། ད་ཡ་ད་འདི་དེ་དེ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་མདོ་སྔགས་གཉིས་ཀྱི་མཚམས་སྦྱོར་གྱི་གཞུང་ཟེར། ད་མདོ་ནི་སྔགས་གཉིས་ཀ་མཚམས་སྦྱོར་དགོས་ན་མ་གཏོགས་གཅིག་དཀར་གཉིས་དེ་མདོ་སྔགས་གཉིས་དེ་རྒྱབ་འགལ་འདྲ་བོ་དེ་བསྟན་པའི་རི་ལུང་ནང་བཞིན་གྱི་རྒྱབ་འགལ་འདྲ་བོ་ས་གནམ་ནང་བཞིན་རྒྱལ་ཁབ་ཆགས་སོང་ན་མེ་དང་ཆུ་ནང་བཞིན་རྒྱལ་ཁབ་ཆགས་སོང་ན་དེ་ནི་ཡག་པོ་འགྲོ་གི་མ་རེད་བ། དེ་ཡིན་མདོ་སྔགས་གཉིས་ཀྱི་མཚམས་སྦྱོར་རེད་ཟེར། ད་མདོ་ནི་སྔགས་ལ་ཕར་མཚམས་སྦྱོར་བྱེད་ཀྱི་གཞུང་རེད་ལབ་པ་རེད། ད་དཔེ་འདྲ་བོ་ཞིག་ཡོད་རེད། ཕྱོགས་ཁ་ཤས་བལྟས་དུས་སྔགས་དང་དཔེ་འདྲ་བོ་ཡོད་རེད། ཕྱོགས་ཁ་ཤས་བལྟས་ན་ཡང་མདོ་ལ་ཡང་འདྲ་བོ་ཡོད་རེད། ད་དེ་འདྲ་ཅིག་ལ་མདོ་སྔགས་མཚམས་སྦྱོར་གྱི་གཞུང་ད་འདི་དཔེ་ཆ་ཤེས་མཁན་ཚོ་ལ་ཡིན། འཇིག་རྟེན་ཚོ་ལ་ཅིག་དགོས་མ་རེད། འོ་ཡ་ད་འཇིག་རྟེན་ཚོ་ལ་དད་པ་ཡག་པོ་དགོས་རེད། དད་པ་ཡག་པོ་བྱུང་སོང་ན་རང་བྱུང་ཉིད་ཀྱི་དོན་དམ་ནི་དད་པ་ཉིད་ཀྱི་རྟོགས་བྱ་ཡིན་ཞེས་སོ། ད་གཉིས་པ་དད་པའི་གི་རྣམ་གྲངས་ནི་ཟེར། ད་དད་པ་རྣམ་གྲངས་ག་ཚོད་ཡོད་རེད། དེ་ཡང་སྤང་བླང་གི་ཡུལ་ལ་འཇུག་ལྡོག་དམིགས་པའི་གི་བློ་རབ་ཏུ་དྭངས་ཤིང་སྟེ། ད་འདི་ཀུན་མཁྱེན་ཆེན་པོ་གི་གསུང་ཆོག་ནང་བཞིན་བྱས་བཞག་འདུག་འདི་རུ། འོ་ཡ་དེ་ནས་དང་བའི་དད་པ་ཟེར་མཁན་དེ་སྤང་བླང་གི་ཟེར། སྤང་བྱ་གང་དང་གང་རེད། དཀར་པོ་དགེ་བ་བཅུ་དེ་བླང་དགོས་རེད། སྤང་བྱ་གང་རེད་ཟེར་བ་ཡིན་མི་དགེ་བ་བཅུ་དེ་སྤང་དགོས་རེད། དེ་ལྟ་བུའི་གི་ཡུལ་ལ་འཇུག་ལྡོག་ཟེར། དགེ་བ་བཅུ་ལ་འཇུག་པ་དང་མི་དགེ་བ་བཅུ་ལ་ལྡོག་པའི་དམིགས་པའི་ཟེར། ད་འདི་དམིགས་པའི་བློ་རབ་ཏུ་དྭངས་ཤིང་ཟེར། སེམས་ཡག་པོ་ཧ་གོ་བ་བྱས་ནས་བླང་དོར་གནས་ཧ་གོ་བ་བྱས་ནས་དྭངས་ཤིང་མ་འཁྲུགས་པའི་ཟེར། ད་མ་འཁྲུགས་པ་ཟེར་ན་འགྲིག་ག་དང་མ་འཁྲུལ་བ་ཟེར་ན་འགྲིག་ས་རེད། མ་འཁྲུགས་པ་སེམས་འཁྲུགས་སོང་ཕལ་ཆེར་དེ་གནས་ལུགས་ཀྱི་དོན་ཇི་ལྟ་བ་བཞིན་མཐོང་གི་མ་རེད། དཔེར་ན་ཆུ་ཡི་ནང་ལ་ཅིག་གཟུགས་ཅིག་ཡོད་ན། ཆུ་དེ་དཔེ་མ་འཁྲུགས་ན་ཕྱི་ནང་གི་ཆུ་དེ་གཟུགས་དེ་མཐོང་གི་རེད་མ་གཏོགས་ཆུ་དེ་ཕར་གཡོ་སོང་བ་ཟང་ངེ་ཟིང་ངེ་དེ་མཐོང་གི་ཁོ་རང་མ་རེད། གཅིག་དེ་བརྒྱ་སྟོང་ཁྲི་འབུམ་མང་པོ་ཅིག་ཆོད་འགྲོ་ར་མཐོང་གི་ཡང་མ་རེད། དཔེ་དེ་ནི་སེམས་མ་འཁྲུགས་པ་ཟེར་ན་འགྲིག་གི་འདུག་མ་འཁྲུལ་བ་ཟེར་ན་འགྲིག་གི་འདུག་མ་འཁྲུགས་པ་ནི་ཟེར་དད་པའི་གི་ངོ་བོ་སྟེ། དེ་ལ་དབྱེ་ན་གསུམ། དང་བའི་དད་པ། ད་དེ་ངས་ལབ་ཚར་ཡིན། ད་གིན་འདོད་པའི་དད་པ། ཡིད་ཆེས་པའི་དད་པ་གསུམ་མོ་ཟེར། དེ་ཚོ་ངས་ད་གིན་ཉིད་ལ་འགྲེལ་ཚར། ད་འདི་ནས་མ་ནར་ནར་འདོན་བཞིན་འགྲིག་ས་ཡོད། ད་གིན་ཉིད་ལ་དང་བའི་དད་པ་འདོད་པའི་ལབ་ཚར་སོང་། ཡུལ་གོང་མ་རྣམས་ཀྱི་གི་ངོ་མཚར་བའི་གི་ཡོན་ཏན་མཐོང་བའམ་ཐོས་པ་ལ་བརྟེན་ནས་ཟེར། གཡོ་སྒྱུའི་དྲི་མ་མེད་པར་དད་པའི་གི་ཡིད་དགའ་བས་དྭངས་སང་ངེ་བར་གནས་པ་སྟེ་ཟེར། ད་འདི་ཀུན་མཁྱེན་ཆེན་པོ་གི་འགྲེལ་འགྲེལ་རེ་གསུངས་འདུག་སྤྱིར་བཏང་ཀུན་བཟང་བླ་མའི་ཞལ་ལུང་ནང་དེ་འདྲ་རང་མེད་རེད། ངས་ལབ་སོང་། དཔེར་ན་དེ་རྟེན་གཟིགས་བྱ་ལ་ཨ་ཙི་སྐྱབས་སུ་མཆི་བསམ་རྒྱུ་འདྲ་བོ་ཅིག་ང་འདྲ་བོ་ཡིན་ན་དེ་རྡོ་རྗེ་གདན་ལ་འགྲོ་དུས་སྒང་ལ་སྔ་རོ་སྔ་བོ་ཆུ་ཚོད་4་པ་ཟེར། ད་དེང་སང་འགྲོ་བཅུག་གི་མི་འདུག་དེ་དཔེ་ཆ་བཟང་པོ་ཆགས་འདུག་སྔོན་མ་སྔོན་མ་འགྲོ་དུས་སྒང་ལ་དཔེ་མེད་གི་སྔ་བོ་སྔ་བོ་འགྲོ་ན་མི་གཅིག་ག་མེད་དེ་གི་དེ་ལས། དེ་ཡི་གེ་ནང་ལ་སླེབས་དུས་སྒང་ཅི་ཟེར། བུདྡྷཾ་སརණཾ་གଚ୍ഛཱམི་ལ་ཅིག་དངོས་གནས་སེམས་པ་ཡང་ཚོ་ལེ། དངོས་གནས་གཅིག་ནང་ལ་རྡོ་རྗེ་གདན་ནང་བཞིན་དངོས་གནས་རྩ་ཆེན་པོ་ཅིག་མི་འདུག་སེམས་པ་ཐམས་ཅད་གཅིག་ཕར་གཅིག་ཕར་ཕེ་རེ་ཆོས་འགྲོ་གི་འདྲ་ཆགས་ཀྱི་འདུག་བ། ཨོ་ཡ་ད་ང་ཚོ་དེ་ལ་དང་བའི་དད་པ་ཟེར། གང་ཟེར་ན་མ་ཟེར་དང་བའི་དད་པ་ཟེར། ཨོ་ཡ་དེ་འདྲའི་གནས་མཇལ་བ་དང་ད་ང་རང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་མཇལ་འོང་དུས་སྒང་ལ་དཔེ་སེམས་པ་ཚོ་ཡང་ཆོས་ལ་ད་བའི་ནེ་པཱལ་རྒྱལ་ཁབ་ཁོ་ཅག་རྡོག་རྒྱ་ཆུ་མེད་རེད། ད་ཅི་བོ་ད་ཡིན་ཚོང་ཁང་ཁ་རྐྱང་ཆང་ཁང་དང་བག་ཁང་དང་ཨ་ཁ་ད་མི་རིགས་མི་གཅིག་སྐོར་པར་དེ་འདྲ་ཁ་རྐྱང་རེད། མཆོད་རྟེན་བྱ་རུང་ཁ་ཤས་དེ་བཙོང་ནི་བསྡད་དེ་དེ་ཡོན་ཐམས་ཅད་མཆོད་རྟེན་བྱ་རུང་ཁ་ཤས་ལ་བསྡད་ནི་ཚོང་རྒྱབ། མཆོད་རྟེན་ག་ཚོད་བྱ་བཙོང་། མཆོད་རྟེན་བྱ་རུང་ན་ནིང་ག་རེ་གཅིག་གཟིགས་ཟེར་ཏེ་མཆོད་རྟེན་གྱི་གཡས་གཡོན་གྱི་ཁང་པ་ཐམས་ཅད་བཤིག་ཡིན། རྟ་མང་སུ་གོ་འདི་ངའི་རྒྱ་གཡས་གཡོན་གྱི་ཁང་པ་དེ་བཤིག་དང་བོ་ད་ཁོ་རང་མེ་བརྒྱབ་དང་ཟེར་གོལ་དུམ་ལ་ད་དེ་འདྲ་ཟེར། ད་ཅང་འོང་ས་དེ་བས་ཉེས་པ་ག་འདྲ་ཅིག་འོང་ས་རེད། ད་དེ་ཡིན་དུས་གང་ལ་དངོས་གནས་བྱས་ན་ང་རང་ཚོ་བོ་ད་དེ་ཡང་དེ་འདི་ནང་བཞིན་ཆོས་བོ་ད་ག་ཡ་ནང་བཞིན་ཅིག་གཡས་གཡོན་ལ་གཅིག་གང་མེད་པ་གི་མེ་ཏོག་གི་ལྡུམ་ར་འདྲ་བོ་དང་དེ་འདྲ་ཡི་ཆུ་དང་མཚེའུ་དང་མེ་ཏོག་དང་ཤིང་ནགས་འཇོག་གི་ཡིན་ན་དེ་ནི། བྱིན་རླབས་ཆེ་བོ་ནི་ཡོད་ཡོད་པ་རེད། ཕྱི་ཡི་འདི་དང་དེ་འདྲ་བྱས་ན་དེ་ནི་དངོས་གནས་རྡོ་རྗེ་གདན་ནང་བཞིན་ཆགས་ས་རེད་བ། ད་འོ་མ་རེད། ང་ཚོ་ཐམས་ཅད་ཕ་གི་ནི་ཚོང་ཁང་འདྲ་བོ་ཅིག་མ་གི་ནི་ཁྲོམ་ར་འདྲ་བོ་རེ་ཅིག་ཆགས། ད་རུང་ཡང་མཚན་ལ་སོང་ན་ཆུ་ཚོད་5་པ་6་པ་ལ་སོང་ན་ཏོག་ཙམ་དྲག་རེད། ཆུ་ཚོད་7་པ་8་པ་ཟེར་དུས་གང་ལྡིང་ལྡིང་བུང་ལྡིང་ལྡིང་ལྡིང་ཕ་གི་ནི་སྐད་རྒྱབ་དེར་ཕ་གི་སོང་དེར། འོ་ཡ་ད་དེ་ནི་དེ་འདྲ་རེད། རྒན་གོག་ཐམས་ཅད་སྐོར་ར་རྒྱབ་ཉིན་གུང་སྐོར་ར་རྒྱག་ཟེར་ཟེར་མ་གཏོགས་འཆམ་འཆམ་ལ་འགྲོ་དེ་གི་འདྲ་ཅིག་ཚོང་ལ་འགྲོ་དེ་གི་ནང་བཞིན། འོ་ཡ། ང་རང་ཚོ་གི་དེ་གང་ཟེར་བཊ་བ་ཏི་ནི་ལ་འགྲོ་བ་ལས་བོའུ་ད་ལ་རྙོག་དྲ་ཚ་བ་རེད་དེ། འོ་དེ་ཡིན་དུས་གང་ལ་དེ་ལྟ་བུའི་གི་ཡིད་དགའ་བའི་གི་དང་བ་དང་ད་དང་བའི་དད་པ་ཟེར་མཁན་དེ་རྡོ་རྗེ་གདན་ལ་ངོ་ནས་མཇལ་འོང་དུས་གང་ལ་ཨ་ཙི་བསམ་མོ་རྒྱུ་འདྲ་བོ་ཞིག་འདུག་བ། འོ་དེ་ལ་དང་བའི་དད་དཔེར་ན་ནོར་བུ་ཆུ་དྭངས་ཀྱི་ཆུ་རྙོག་སེལ་བ་ལྟར་ཟེར། བླ་མ་གྲྭ་པ་དེ་ཞེ་པོ་ཞེ་པོ་གནས་སྐོར་བྱེད་རྒྱུ་མ་ཡིན་གསུངས་འདུག་རྒན་རིགས་བཟང་རིན་པོ་ཆེ་སྒོམ་རྒྱག་དགོས་རེད་ཟེར། གནས་ལུགས་ཀྱི་དོན་རྟོགས་དགོས་རེད། དེ་ཡག་ག་རེད་ཟེར། བ་འདི་ཟེར་བ་ཉི་མ་འདི་གི་ན། འཇིག་རྟེན་པ་ཚོ་ནི་ཅུང་མ་གནས་སྐོར་འགྲོ་རེད་ཟེར། གནས་སྐོར་ཆོས་དྲུག་བྱས་ན་དཔེ་ཡག་པོ་རེད། སྡེ་དགེ་རིན་པོ་ཆེ་གནས་སྐོར་ཆོས་དྲུག་བླ་མ་མཇལ་བ་སོགས་ཟེར་གིན་ཟེར་གི་འདུག་ཨོ་ཡ། གནས་སྐོར་ཆོས་སྒྲུབ་དེ་དཔེ་མི་ཡག་པོ་རེད། འཇིག་རྟེན་ཐ་མལ་ཚོ་ཡིན་ན་དེ་འདྲ་ཅིག་ཡིན་ན་སྡིག་པ་དག་གི་རེད། བྱིན་རླབས་འཇུག་གི་རེད། མ་འོངས་པའི་དུས་སུ་ང་རང་སྐྱེ་བ་བཟང་པོ་ལེན་གི་རེད། ལྷག་པར་དུ་ཡང་སངས་རྒྱས་བཅོམ་ལྡན་འདས་གྲགས་པའི་གནས་ཆེན་བཞི་ཟེར་འདུག་བ། འཁྲུངས་ས་ལུམ་བི་ནི། ཨོ་ཡ། དེ་མྱ་ངན་ལས་དེ་གང་མངོན་པར་སངས་རྒྱས་པ་རྡོ་རྗེ་གདན། ཆོས་འཁོར་བསྐོར་ས་ཝཱ་ར་ཎ་སི། དེ་ནས་ཁོར་དགོངས་པ་མྱ་ངན་ལས་འདས་ས་གི་རྩྭ་མཆོག་གྲོང་། དེ་གསུམ་གྲགས་པའི་གནས་ཆེན་བཞི་ཟེར། གྲགས་པའི་གནས་ཆེན་བཞི་དེ་ལ་གཅིག་མཇལ་ཡིན་ན། མི་གཅིག་གིས་གྲགས་པའི་གནས་ཆེན་བཞི་ཤར་གྱི་མཇལ་སོང་བ་ཡ། སྐྱེ་བ་ཕྱི་མའི་མི་ལུས་ཆོས་ལྡན་གྱི་སྐྱེ་གི་རེད་ཟེར་ནས། དེ་ནས་དགེ་འདུན་ཆོས་འཕེལ་གྱི་གནས་ཡིག་ནང་ལ་གསུངས་བཞག་འདུག་དགེ་འདུན་ཆོས་འཕེལ་གནས་ཡིག་བཅས་དེ་དེ་ལས་མི་སྲིད་ཅིག་བཅོམ་ལྡན་འདས་ཀྱི་དེ་མདོ་སོགས་ནང་ལ་དེ་འདྲ་གསུངས་བཞག་འདུག་དེ་འདི་འཇིག་རྟེན་པ་ཡིན་ན་དངོས་གནས་ཀྱི་ཅིག་ད་དེང་སང་ང་ཚོ་དཔལ་འབྱོར་ནི་ཡག་པོ་འདུག་ཐབས་ཤེས། ང་ཚོ་ཨོམ་ལོ་རོང་ཚོ་དང་དོལ་པོ་རོང་ཚོ་དང་ཀརྨ་མུ་གུ་རོང་ཚོ་ཡིན་ན་ཡང་ཅིག་དཔལ་འབྱོར་ནི་ཐབས་ཤེས་ཡག་པོ་འདུག་ཡིན་གཅིག་མིན་གཅིག་གནས་ཅིག་མཇལ་དགོས་རེད། འཇིག་རྟེན་པ་ཚོ་ཡིན་ན། བླ་མ་གྲྭ་པ་ཡིན་ན་དེ་མཇལ་གྱི་རང་གི་སེམས་ནང་ལ་རྡོ་རྗེ་གདན་དངོས་གནས་དེ་སེམས་ནང་ལ་ཡོད་ར། ཕྱིའི་རྡོ་རྗེ་གདན་དེ་ད་ལྟ་ང་རྡོ་རྗེ་གདན་རེད། ནང་གི་རྡོ་རྗེ་གདན་དེ་གནས་ལུགས་དོན་གྱི་རྡོ་རྗེ་གདན་དེ་རང་བྱུང་གི་རིག་པ་སེམས་ནང་ལ་ཡོད། ད་དེ་ལ་བརྟེན་ནས་སྒོམ་རྒྱག་ལོ་གསུམ་བསྡད་དགོས་རེད། ལོ་གསུམ་ད་དེ་རིག་པའི་ངོ་བོ་ལ་ལྟ་ན། ཨོ་ཡ། དེ་ནི་ད་དེ་ལ་ལོ་རྒྱུས་ཡག་པོ་ཅིག་བཤད་ཀྱི་འདུག་སྟེ་ད། དུས་ཚོད་མེད་པ་རེད། དེ་ཡིན་དུས་གང་ལ་དཔེར་ན་ནོར་བུ་ཆུ་དྭངས་ཀྱི་ཆུ་རྙོག་སེལ་བ་ལྟར་བློ་ཡི་གི་ཉེས་སྤྱོད་ཐམས་ཅད་དྭངས་པར་བྱེད་པའོ། གཉིས་པ་འདོད་པའི་དད་པ་ནི་གསུངས་རེད། འདོད་པའི་དད་ནི་འཁོར་བའི་སྡུག་བསྔལ་སྤང་བར་འདོད་པ་དང་། ཐར་པའི་བྱང་ཆུབ་ཐོབ་པར་འདོད་པ་དང་། དེ་གཉིས་ཀྱི་རྒྱུ་བླང་དོར་ལ་འཇུག་ལྡོག་བྱེད་པར་འདོད་པ་སྟེ། དེས་ན་ཟེར། ནོར་འདོད་ཅན་གྱིས་ཟེར། ནོར་འདོད་ཅན་ནོར་བུ་དོན་དུ་གཉེར་བ་དང་དམ་པའི་ཆོས་དོན་དུ་གཉེར་བ་ལ་འཇུག་པར་བྱའོ། དཔེར་ན་ཚོང་པ་འདྲ་བོ་ན་རྒྱུ་དགོས་ཀྱི་འདུག་བསམ། ནོར་བུ་དགོས་ཀྱི་འདུག་བསམ། དེ་ནོར་བུའི་དོན་དག་ཨེ་ཐོབ་མི་ཐོབ་དང་ཐབས་ཤེས་དང་རྒྱུ་རྐྱེན་ནང་བཞིན་བྱེད་ཀྱི། ང་རང་ཚོ་ཡིན་ན་དེ་ནས་ཀར་པར་དངོས་གནས་ཀྱི་དེ་ནས་ཐར་པ་གོ་འཕང་ཐོབ་འདོད་ཡོད་ན། ཐར་པའི་གོ་འཕང་དེ་ག་འདྲ་ཞིག་ཐོབ་དགོས་འདུག་བསམ་ནས། དེ་ལ་བསམ་ནས་དེ་ནས་ཐར་པའི་གོ་འཕང་ཐོབ་རྒྱུ་གི་ཐབས་ལ་འཇུག་ནས། ཐབས་ལ་འཇུག་ནས་དེ་ནས་དེ་འདྲ་བྱེད་དགོས་རེད། ཨོ་ཡ། དེ་དེ་འདྲ་ཡིན་དུས་གང་ད་ཆོས་ཞུ་གི་ཞུ་གི་ཕྱི་ལོགས་ཐོན་འགྲོ་གི་འདུག་ནང་ལོགས་འཛུལ་ཡོང་གི་འདུག་ཨོ་ཁྱོད་ཀྱི་ཆོས་དེ་བྱིན་རླབས་ཆེ་བོ་ཞུ་དྲག་ཟ་ཟེར་དེ་བྱིན་རླབས་ཆེ་བོ་ཡོད་པའི་རྟགས་རེད་པས། ད་ཞུ་གི་ཞུ་གི་ཕྱི་ལོགས་ཐོན་ནང་ལོགས་འཛུལ། ད་རྒན་གོག་དེ་འདྲ་ནི་ཁག་མེད་སྙིང་རྗེ། ད་དེ་ལོ་རྒན་ཚོ་དེ་གཅིན་པ་ཚོགས་ཀྱི་མེད་འགྲོ། དེ་གཅིན་ནི་ན་ཚ་ཡོད་འགྲོ། དེ་དེ་འདྲ་གི་རེད་པ། ཐག་རིང་པོ་ནས་ཞུ་ནས་ཡོང་ནས་འདི་ཡ་ཆོས་ཞུ་གི་ལོ། ཡང་ཆོས་ཞུ་དུས་ས་ལ་མི་བསྡད་ནས་ཡང་རྡོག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 ་ཕྱི་ལོགས་ཐོན་ནང་ལོགས་འཛུལ་གི་འདུག་བ། ཨོ་ཡ། ད་དེ་ཚོ་ཐམས་ཅད་དེ་དེ་ནས་ཁ་དང་ཞེ་གཉིས་མི་མཐུན་རེད། ཨོ་ཡ། དེ་འདི་དཔེར་ན་ཟེར་ནོར་འདོད་ཅན་གྱི་ནོར་ནི་བ་ཞེས་བྱེད་དོ། གསུམ་པ་ཡིད་ཆེས་པའི་གི་དད་པ་ནི། འཁོར་བའི་རྒྱུ་འབྲས་སྤང་བླང་ཡིད་ཆེས་པ་ཟེར། འདས་པའི་གི་རྒྱུ་འབྲས་ཡིད་ཆེས་པ། ད་འཁོར་བའི་གི་རྒྱུ་འབྲས་ནི་ཀུན་འབྱུང་དང་སྡུག་བསྔལ་གཉིས་རེད། འདས་པའི་གི་རྒྱུ་འབྲས་གཉིས་ནི་དེ་ནི་ལམ་བདེན་དང་འགོག་བདེན་གཉིས་རེད། ཡིད་ཆེས་པ་དང་ལུང་མ་བསྟན་ནི་ཟེར་དགོས་མེད་དུ་ཡིད་ཆེས་པ་སྟེ་ཟེར། དཔེར་ན་ཟེར། ལོ་ཏོག་ལ་ཡིད་ཆེས་པས་ཟེར་སོ་ནམ་ལ་འཇུག་པ་ལྟར་དམ་པའི་ཆོས་ལ་མི་བསླུ་བར་ཡིད་ཆེས་ནས་ཟེར་ཐེ་ཚོམ་མེད་པར་འཇུག་པའི་གི་ངེས་ཤེས་ཐོབ་པའོ་གསུངས་རེད། ཡ་ད་ཙི་ཙི་མང་པོ་ཞིག་འདུག་ཡ་ད་གསུམ་པ་འདོད་པ་སྐྱེ་ཚུལ་ནི། དད་པ་མེད་ན་ཡོན་ཏན་གཞན་ཇི་ཙམ་མང་ཡང་ཟེར་ཕན་པ་མེད་དེ་ཟེར། གཟུགས་མཛེས་ཀྱང་མིག་མེད་པ་འདོད་པ་རེད། ཁ་མདོག་ག་ཚོད་མཛེས་ན་མིག་ཞར་བསྡད་ན་ཅང་མཛེས་བཏང་རྒྱུ་ཅང་མེད་རེད་བ། དཔེ་དེ་ནང་བཞིན་བྱེད་ཀྱི། ཆོས་གཞན་དག་དཔེ་མེད་ཀྱི་ཤེས་ཅིག་གཞུང་བཀའ་པོད་ལྔ་ལ་སྦྱང་བ་བྱེད་མཁན་མཁས་པ་ཅིག་ཡོད་ན་ཡང་། ཨོ་ཡ། དེ་འདི་མེད་མཁན་ཡིན་ན་ཅི་ཟེར་བ་རེད། དད་པ་དེ་མེད་ཚར་ཕན་ཆོད་མ་བྱུང་ཚར་རེད། དད་པ་དེ་མེད་ཚར་དུས་གང་ལ་དེ་ནི་ཆོས་ཀྱི་ང་རང་ཚོ་ན་ཚགས་ཟ་གི་མ་རེད། དད་པ་བསྐྱེད་པ་ལ་འབད་པར་བྱ། དེ་ཡང་དུས་བཞི་མི་རྟག་པར་བསྒོམ་ལ་ཟེར། ད་དུས་བཞིར་ཟེར། ད་དུས་བཞི་ཟེར། ཨོ་ཡ། དེ་ཡིན་དུས་དབྱར་དགུན་སྟོན་དཔྱིད་དགེ་བཤེས་ཀྱིས་མི་རྟག་པར་བསྒོམ་པ་བསྒོམ་ལ་ཟེར། དད་པ་བསྐྱེད་ཟེར། ད་དེ་ཚོ་ཐམས་ཅད་མང་པོ་ལབ་ཀྱི་རེད། ད་མང་པོ་ལབ་ན་ཅི། དུས་ཚོད་ཀྱི་ཀུན་བཟང་བླ་མའི་ཞལ་ལུང་ནང་མང་པོ་གསུངས་ས་རེད། མི་རྟག་པ་དེ་ལ་ཕྱི་དྲུག་བདུན་ལ་སོགས་པ་དབྱེ་བ་མང་བས། ལས་འབྲས་ཕྲ་མོ་ནས་བསམ་པ་ལ་དད་པ་བསྐྱེད་དེ་ཟེར། རྟགས་དང་ཁ་སང་ཡ་གི་སང་དལ་འབྱོར་རྙེད་དཀའ་བ་ཚེ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་མཁན་ཚོ་ཐམས་ཅད་དེ་མདོར་ན་ཆོས་ལ་སྐུལ་བར་བྱེད་པའི་གི་དོན་རེད། འོ་ཡ། དེ་ནས་དལ་འབྱོར་རྙེད་དཀའ་བ་ལ་དེ་ཡིད་ཆེས་བྱུང་སོང་ཆོས་སྒྲུབ་རྒྱུ་ལ་ནུས་པ་ཡོང་རེད། ཚེ་མི་རྟག་པ་ལ་བསམ་ན་ཆོས་དེ་ལ་དེ་ནི་ང་རང་ཚོ་མགྱོགས་པ་བརྩོན་པ་མྱུར་དུ་བརྩོན་རྒྱུ་གི་དགོས་པ་ཡོད་རེད། ལས་རྒྱུ་འབྲས་ལ་བསམ་ན་དེ་ནི་ཆོས་ལ་ཡིད་ཆེས་ཀྱི་སྒོ་ནས་ཀར་ཕར་སེམས་ལ་མི་ཕྱེད་པའི་དད་པ་སྐྱེ་གི་རེད། འོ་ཡ། དེ་ལྟ་བུའི་གི་དེ་འཁོར་བའི་ཉེས་དམིགས་ལ་བལྟས་སོང་ན་ཡང་ཆོས་སྒྲུབ་རྒྱུ་ལ་དེ་དང་དེ་ལྟ་བུའི་གི་ནུས་པ་གསར་དུ་ཐོན་རྒྱུ་གི་དེ་ནི་དགོས་པ་ཡོད་རེད་གསུངས་རེད། ལས་རྒྱུ་འབྲས་ཕྲ་མོ་ནས་བསམ་པ་ལ་དད་པ་བསྐྱེད་དེ། ད་ང་ཚོ་གི་བློ་ལྡོག་རྣམ་བཞི་ཟེར་མཁན་དེ་རྒྱུ་མཚན་དེ་བློ་ལྡོག་རྣམ་བཞི་དེ་རྒྱུད་ལ་སྐྱེ་བ་ཡིན་ན་ཆོས་པ་རྣམ་དག་བྱ་བར་གང་ལ་ཡོན་ཏན་དུ་བསམ་ནས་ཟེར་དད་པ་བསྐྱེད། ཆོས་ཀྱི་དཀོན་ཚུལ་ལ་བསམ་ཞིང་དད་པ་བསྐྱེད། བླ་མའི་བཀའ་དྲིན་བསམ་ཞིང་ཟེར་དད་པ་བསྐྱེད། མཆེད་གྲོགས་ལ་དག་སྣང་བསམ་ཞིང་དད་པ་བསྐྱེད། ད་འདི་ཚོ་ཐམས་ཅད་འགྲེལ་བ་བརྒྱབ་ན་དེ་ཚར་ས་མ་རེད། སངས་རྒྱས་ཀྱི་ཡོན་ཏན་བསམ་ཞིང་དད་པ་བསྐྱེད། གཞན་ཐམས་ཅད་ངོ་མཚར་ཅན་ཤ་སྟག་ཏུ་བསམ་ནས་ མཐོ་དམན་དང་ཕྱོགས་རིས་མེད་པར་དད་པ་བསྒོམ་ཞིང་རང་རྒྱུད་བཏུལ་བ་གཅེས་སོ་ཟེར། ད་སྣང་འདྲེ་དག་པ་རབ་འབྱམས་གང་ཡིན་ན་ཡང་དངོས་གནས་ཀྱི་ཅིག་ཐམས་ཅད་ལ་དད་པ་དང་དག་སྣང་ཡོད་ཀྱི་ཅིག་དགོས་ཀྱི་རེད། དེ་ལྟར་ཡང་ཟེར་ཀུན་མཁྱེན་ཆོས་རྗེ་ཟེར་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཀྱིས་བཙལ་བའི་ཐབས་ཀྱིས་དད་པ་མ་སྐྱེས་ན་ཟེར། ད་བཙལ་བའི་གི་དད་པ་སྐྱེ་རྒྱུ་གི་ཐབས་ཤེས་བྱེད་དགོས་རེད། དད་པ་སྐྱེ་རྒྱུ་གི་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བལྟ་བར་ང་ཚོ་བླ་མའི་སྐྱོན་ཅིག་ག་ནས་འདུག་ལྟ་བསྡད་དེ་རེད། ཨོ་ཡ་བླ་མའི་སྐྱོན་གྱི་སངས་རྒྱས་ལ་སྐྱོན་ག་ཁ་ཤས་ནང་ལ་མཁས་པ་ཚོ་ཐམས་ཅད་ཅིག་ད་ལབ་བཏང་ན་འགྲིག་གི་མ་རེད། ང་རང་ཡོན་ཏན་མེད་དུས་ཀྱང་མི་ལ་འདྲ་མི་འདྲ་ལབ་ན་མི་ཚོ་གཅིག་མ་གཅིག་ང་ལ་སྣང་བ་འགྲོ་གི་མ་རེད། མདང་དང་རི་སར་ཆི་ཡིན་ནི་ཅིག་ཟེར་གི་འདུག་བ། ཅིག་ཞིབ་འཇུག་ཡིན་ནི་ཅིག་བྱེད་དགོས། ཞིབ་འཇུག་དེ་སུ་ལ་བྱེད་དགོས་ཟེར། ཤེར་ཕྱིན་ལ་ཞིབ་འཇུག་བྱེད་དགོས། ཨ་མ་མ་ཧམ་པ་ཆེ་ལ། ཨོ་ཞིབ་འཇུག་དེ་དབུ་མ་ལ་ཞིབ་འཇུག་བྱེད་དགོས་ཟེར། ད་དེ་འདྲ་སྐད་ཆ་འདྲ་བ་ཡིན། ཨོ་ཡ་དེ་ནས་ས་སྐྱ་གི་དེ་ནས་གང་ཟག་དེ་གང་ཚད་མ་རིགས་གཏེར་ལ་ཞིབ་འཇུག་བྱེད་དགོས་ཟེར། ཞིབ་འཇུག་ཟེར་མཁན་དེ་འགྲིག་གི་འདུག་མི་འདུག་ད་ངས་ཟེར་བར། ད་ཞིབ་འཇུག་ཟེར་མཁན་དེ་འདི་གི་གསང་གསེར་ཁ་ཐམས་ཅད་ཕེབས་ནས། ཨོ་ཡ་འདི་ཚད་མ་རིགས་གཏེར་འདྲ་བ་ནི་ག་ནས་རྐུན་མ་བརྒྱབ་འདུག་ག་ནས་བྱས་འདུག་གང་བཟོས་འདུག་སྔོན་མ་རྒྱ་གར་ལ་གང་འདུག་ད་ལྟ་གང་འདུག་འདི་མ་འགྲིག་པ་གང་འདུག་དེ་ཟེར་བ་རེད་བ། ཨོ་ཡ་དེ་ཡིན་དུས་གང་ང་རང་ཚོ་ན་ནིང་གང་རོ་བི་མ་མི་ཏྲ་གི་དེ་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་དེ་འཇམ་དཔལ་མཚན་བརྗོད་འགྲེལ་བ་དེ་དེ་ནས་ཅིག་ལྟ་དུས་གང་ད་དེ་ནང་ལ་ལུང་ཁ་ཤས་དེ་ཕ་གི་ནས་བསྡད་ཀྱོག་དེ་ལུང་ཟེར་མཁན་དེ་ཚུར་གི་ནས་རེད་འདུག་ཟེར་མཁན་འདྲ་བོ་དང་དེ་འདྲ་འདྲ་མིན་ལབ་བསྡད་ཀྱི་འདུག་དེ་དེ་ཡིན་དུས་གང་མདོར་ན་རི་སར་ཆི་བྱས་ནས་ཡག་ཏུ་བཏང་ཟེར་རེད་མི་འདུག་ཁོ་དེ་ག་ནས་ཅིག་ཟོབ་འདྲ་བོ་དང་ག་ནས་སྐྱོན་འདྲ་བོ་འདྲེས་འདུག་ཟེར་དེ་འདྲ་ལྟ་རྒྱུ་དོན་དག་ཟེར་གི་ཡོད་ཟེར་བ་དེ་ཡག་པོ་མ་རེད་བ། དེ་ནི་ཀུན་སློང་སྡུག་ཅག་རེད་བ། ཨོ་ཡ་དེ་ཡིན་དུས་གང་ལ། བསམ་བློ་ཡག་པོ་ཅིག་བཏང་དགོས་རེད་མ་གཏོགས་འདི་རི་སར་ཆི་རི་སར་ཆི་ཟེར་མཁན་དེ་ང་ནི་ཁྱད་མཚར་སེ་ཞིག་མཐོང་ག་བྱེད་ཀྱི་འདུག་ཨ། ང་རང་ཚོ་གི་མི་རིགས་པ་ཡི་གཟུགས་ལའང་མི་རིགས་ན་ཐེ་ཚོམ་ཟ་བའི་ཆོས་ལ་སྨོས་ཅི་དགོས་ཟེར། བཏང་སྙོམས་ལ་བཞག་པར་ང་རང་ཚོ་ནང་བཞིན་གཅིག་ག་འོ་མ་རེད་ལོ་མི་དེ་དེ་ཡིན་དུས་གང་བཏང་སྙོམས་ལ་བཞག་ནས་ཨོ་ཡ་དེ་ནས་གི་བལྟ་དགོས་རེད་མ་གཏོགས་གི་སྐྱོན་ཅིག་ག་ནས་བཏགས་ས་འདུག་ན་མདང་སང་འདི་རི་སར་ཆི་བྱེད་མཁན་ཐམས་ཅད་སྐྱོན་རྟོག་རེད་འདུག་ཨོ་ཡ་དེ་ནས་ག་རེ་པར་ཤེར་ཕྱིན་ལ་བྱས་ནས་རི་སར་ཆི་བྱེད་མཁན་ཚོ་ཤེར་ཕྱིན་གྱི་སྐྱོན་ཅིག་ག་ནས་འདུག་ཨོ་ཡ་ཤེར་ཕྱིན་གྱི་མདང་ཁ་ཉིན་སུ་རེད་ང་མི་གཅིག་ལ་ཡུམ་སྲས་17་ཟེར་གི་རྒྱ་གར་ལུགས་ལ་མི་འདུག་ཟེར། ད་བོད་པ་རྒྱ་གར་རྒྱག་ཚུལ་རེད་ལབ་རོགས་དེ། ད་དེ་ཟེར་རྒྱུ་དོན་དག་དེ་རེད་བ་དེ། ཨ་ཡ་དེ་ནས་ཡུམ་སྲས་17་ཟེར་མཁན་ནི་ཡུམ་དང་སྲས་ལ་དོན་དག་ཡོད་རེད། ཡུམ་ཟེར་མཁན་ག་འདྲས་ཟེར། སྲས་ཟེར་ན་གང་ཟེར་རེད། ཨོ་ཡ་དེ་ནས་འགྲེས་རྐང་ཐམས་ཅད་ལ་འགྲེལ་རྒྱུ་ཡོད་མཁན་གྱི་དེ་ནས་ག་རེ་པར་འགྲེས་རྐང་112་ཐམས་ཅད་ལ་མར་རེ་རེ་བཞིན་དུ་དངོས་པོ་བརྒྱད་དོན་70་ཐམས་ཅད་ལ་མར་རེ་ཡུམ་ཟེར་རེད། རེ་རེ་ནས་མར་བཤད་བཤད་རྒྱུ་དེ་ལ་དེ་ནས་སྲས་ཟེར་རེད། ཁོ་ཁོ་རང་ཁོ་རང་ཟེར་རྒྱུ་ད་དེ་རྒྱ་གར་ལ་མི་འདུག་ཟེར། དེ་དེ་ང་རང་ཚོ་བོད་པ་ད་དབུ་མ་ལ་དེ་འདྲ་ཟེར་ས་རེད་ཀྱི། དབུ་མ་ཟེར་མཁན་དེ་དེ་དབུ་མ་གི་དེ་ནས་ག་རེ་པར་ཟེར། ཐལ་འགྱུར་ཐུན་མོང་མ་ཡིན་པའི་གཏན་ཚིགས་ཐམས་ཅད་དེ་རྒྱ་གར་ལ་མ་བྱུང་འདུག་འདིར་གསུངས་འདུག་ཟེར། མདང་གི་ཡང་ཅི་ཟེར་ཡང་མི་གཅིག་གིས་ཡང་སྐད་ཆ་མཁན་ཟེར། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་མཁན་དེ་བཀའ་འགྱུར་ནང་མི་འདུག་ཟེར། ད་འདི་འཁོར་བ་ད་དེ་རྫུན་ཡིན་པ་ཅིག་དེ་རྗེ་རིན་པོ་ཆེ་རྫུན་རེད། མི་ཕམ་རིན་པོ་ཆེ་རྫུན་རེད། འཇིགས་མེད་གླིང་པ་ཁོང་རྣམ་པ་དེ་ལུང་དེ་སྨྲ་བསམ་བརྗོད་མེད་ཤེས་རབ་ལྟར་ད་ང་རང་ཚོ་ཟམ་དུ་དེ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་མ་བྱུང་ད་ཡ་དེ་དེ་ད་ཡ་མདོག་ཅིག་སྨྲ་བསམ་ཐལ་བ་རྒྱག་ག་ར་དེ་སྨྲ་བསམ་བརྗོད་མེད་བཀའ་འགྱུར་ནང་མི་འདུག་ཟེར། ད་ཡོད་ཀྱི་རེད། ལོས་ཡོད་ཀྱི་རེད། ཡོད་ཀྱི་རེད། དེ་ཅིག་བཙལ་དགོས་རེད། མེད་པ་ཅིག་ག་ནས་ད་དེ་འདྲ་ལབ་མཁན་གྱི་མདང་སང་རི་སར་ཆི་རྒྱག་དེ། མདོར་ན་དེ་ནི་རྗེ་ཙོང་ཁ་ཆེན་པོ་ཆུ་ལ་གཡུག་རྒྱུ་དང་། འཇིགས་མེད་གླིང་པའི་ཆུ་ལ་གཡུག་རྒྱུ་དང་། ང་རང་ཚོ་མི་ཕམ་རིན་པོ་ཆེ་ཆུ་ལ་གཡུག་རྒྱུ་སྐད་ཆ་རེད་བ། ད་དེ་རྫུན་མ་རེད་འདུག་ཟེར་དོན་དག་གོ། ཨོ་ད་དེ་འདྲ་ཁ་ནས་ཟེར་ཕོད་ས་རེད་པའི་བསམ་བློ་ཞིག་གཏོང་ད་ཡ། ཨོ་དེ་རང་ཚིག་རང་རྗེ་རིན་པོ་ཆེ་ག་བ་ཟེར་གོ་རིམ་པ་གིས་དྲངས་བཞག་འདུག་དེ། ཨོ་ཡ་དེ་ཡིན་དུས་ག་ད་བཀའ་འགྱུར་ནང་མི་འདུག་ཟེར། ད་དེ་སྐྱག་རྫུན་རེད་ཟེར་བ་རེད། ད་དོན་དག་དེ་རེད། ང་རང་ཚོ་འབྲོག་པ་སྐད་ཆ་གཏམ་ཕར་བལྟས་མ་རེད། ཚུར་བལྟས་ན་ཕུ་རུང་ལང་གི་མཛུག་དེ་རེད་ཟེར། ད་མདོར་ན་རི་སར་ཆི་གི་དེ་འདྲས་ཅིག་རེད། འདི་ཞབས་འདྲེན་རེད་བ། ཡ་རིག་རྒྱུ་སྐད་ཆ་བཤད་བཤད་བཤད་ཁོ་རང་ཨ་བ་དེ་ཅིག་རིགས་ངན་ཅིག་སྒྲུབ་དང་དེ་ཁོ་རིགས་ངན་ནང་རིགས་ངན་ཆགས་འགྲོ་བ། ཨོ་ཉ་ལུ་ཉ་ལག་ཟེར་མཁན་ཁོ་ཆགས་འགྲོ་བ། ཨོ་ཡ་དེ་ཡིན་དེ་རིགས་ངན་ནང་རིགས་ངན་སྡུག་ག་དེ་ཆགས་འགྲོ་བ། ཨོ་དེ་འདྲ་ཅིག་ད་དང་དེ་ང་ནི་ཅིག་དེ་རི་སར་ཆི་བྱེད་མཁན་ལ་ཧ་ལས་རྒྱུ་ཅི་ག་མི་འདུག་དེབ་འདྲ་ཀྱོག་ཀྱོག་རེ་ཁྱེར་ནས་ང་རི་སར་ཨམ་ཅིག་ཅིག་སྐད་འདྲ་མཐོན་པོ་ཅིག་བྱས་ཏེ་ང་ནི་ཨ་ཁ་ད་འདི་ཡང་ལོག་ལྟ་ཅིག་ག་ནས་སྒྲུབ་དགོས་ན་ཡང་བླ་མ་ཅིག་ཁ་བཏང་རྒྱུ་ཅིག་ག་ནས་ཅིག་བཙལ་དགོས་ན་བསམ་ནས། དེ་འདྲ་རེ་རེ་གཉིས་རེ་བཏང་རྒྱུ་ཐོབ་ན་དགའ་སྣང་བྱས་ནས། འཇིགས་མེད་གླིང་པའི་ཅིག་འགྲིག་གི་མི་འདུག་རོང་ཟོམ་ཆེན་པོ་ཅིག་མགོ་མཇུག་ཐུག་གི་མི་འདུག་ཀློང་ཆེན་རབ་འབྱམས་ཀྱི་ཅིག་འགྲིག་གི་མི་འདུག་ཟེར་རྒྱུ་བྱུང་ན། ཅིག་སྨ་ར་མཁན་ལ་བྱས་ཕ་ཡི་ད་དེ་འདྲ་རུ་ཞབས་འདྲེན། ད་ཅག་ཕན་ཐོགས་ཀྱི་ཅག་མ་རེད་ཡ། ད་ལབ་བཏང་ན་ནི་རིན་པོ་ཆེ་ཁོ་རང་དཔེ་ཆ་མི་ཤེས་ཡོད་ས་རེད། ཤེས་མཁན་ཐམས་ཅད་ལ་ཁོ་ཁ་དྲག་ཅིག་བཏང་ག་ཅིག་ད་ཁོ་ཕྲག་དོག་འདུག་ང་ཕྲག་དོག་དཀོན་མཆོག་མ་ཅི་ཅིག་ཕྲག་དོག་གང་བྱེད་པ་རེད། ཨོ་ང་ཅིག་PhD་བཤད་རྒྱུ་གི་ཌིག་རི་ཐོབ་དགོས་རྒྱུ་ནི་ཅང་མེད། ད་ད་ལྟ་བར་དུ་ཅིག་ཅིག་མ་གཏོགས་ད་དགེ་བཤེས་ཐོབ་རྒྱུ་གི་རེ་བ་ནི་མེད། མཁན་པོ་ཐོབ་རྒྱུ་རེ་བ་ནི་མེད། ཨོ་ཡ་དེ་ནས་ག་རེ་བར་ཆགས་ཚར་རེད། ད་གཞན་ཐམས་ཅད་ངོ་མཚར་ཅན་རྟག་ཏུ་བསམ་སྟེ་མཐོ་དམན་དང་ཆོག་ད། ཨོ་ཡ་རྗེ་རིན་པོ་ཆེ་གསུངས་འདུག་བ་གང་རེད་བ། ད་འདི་རྟོགས་པ་70་པ་ནང་རེད་གང་རེད། ཅིག་རྟོགས་ལྡན་70་མ་ཡིན་ནས་ཅིག་ནང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་མཁན་དང་ཡང་དེ་གཉིས་ཏོག་ཙམ་ཅིག་མི་འདྲ་འདུག་ཨོ་ཡ་དེ་ནས་ག་རེ་དང་པོ་ཐོས་པ་ལ་དེ་ནས་འཇུག་པ་དང་བར་དུ་དེ་ནས་ཅིག་ཅི་ཟེར་རེད་ཟེར་བ་ད། དཔེ་སྙན་པོ་ཅིག་རེད། དག་སྣང་ཆེན་པོ་ཕྱོགས་མེད་དུ་སྦྱང་བ། ཨོ་ཡ་དེ་ནས་གཞུང་ལུགས་ཐམས་ཅད་གདམས་ངག་ཏུ་བྱ་བ། གཉིས་འཛིན་ཆེན་པོ་རང་གར་དུ་སང་བ། དེ་ནས་ག་རེ་བར། གཞུང་ལུགས་ཐམས་ཅད་གདམས་ངག་ཏུ་ཤར་བ། གཉིས་འཛིན་ཐུབ་པའི་རང་གར་དུ་སངས་པ། ཨོ་ཡ་དེ་ནི་གང་ར་ད་གཉིས་སུ་དཔེ་སྙན་པོ་ཞིག་གསུངས། མཁན་རིན་པོ་ཆེ་དེ་ལུང་དཔེ་དྲངས་ག་རེད་དེ། ད་ཆོས་ལུགས་ཐམས་ཅད་གཞུང་དང་གཞུང་ལུགས་ཐམས་ཅད་གདམས་ངག་ཤར་དགོས་རེད། ཨོ་དགེ་ལུགས་ས་སྐྱ་གང་ཡིན་ན་ཡང་རང་རང་སོ་སོ་རང་རྐང་རེ་རེད་དེ་མཐར་ཐུག་ཡ་ར་ཐམས་ཅད་ཀྱི་དགོངས་པ་གཅིག་ཏུ་བསྡུ་མཁན་ཅིག་དགོས་རེད། དེ་འདྲ་ཞིག་དགོས་རེད་མ་དེ་ཡ་མི་འགྲིག་འདུག་དེ་ཡ་མི་འགྲིག་འདུག་དེ་ཡ་མི་འགྲིག་དེ་དམྱལ་བ་ལ་འགྲོ་རྒྱུའི་རྟགས་རེད། ཐུར་དེ་ལ། ཐུར་དེ་དམྱལ་བ་འགྲོ་བའི་རྟགས་དུ་དེ་དེ་འདྲ་དེ་འདྲ་དེ་ཚང་བར་མི་ཤེས་དགུ་ཤེས་མི་འཁྲུངས་དགུ་འཁྲུངས་ཐམས་ཅད་འོང་འགྲོ་རེད། དེ་ཡིན་དུས་གང་ལ། དང་པོ་ཐོས་བསམ་ཕྱོགས་མེད་དུ་སྦྱང་བ། ཨོ་ཡ་ཐོས་བསམ་ཕྱོགས་མེད་དུ་སྦྱང་བ། ཨོ་ཡ་དེ་ནས་ཀིར་བ་གཞུང་ལུགས་ཐམས་ཅད་གདམས་ངག་རུ་བྱ་བ། གཉིས་འཛིན་ཐམས་ཅད་རང་གར་དུ་སངས་པ། ཨོ་ཡ་དེ་ད་དེ་ལྟ་བུའི་སྒོ་རེ་ཟིན་རྗེ་རིན་པོ་ཆེ་གིས་ད་ལྟ་རྟོགས་པ་70་གང་བདུན་བདུན་མ་ཡིན་ན་གཅིག་གི་དོན་དུ་དེའི་ནང་དེ་འདྲ་གསུངས་བཞག་འདུག་ཨོ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ང་རང་ཚོ་དེ་འདྲ་ཅིག་མ་བྱས་དུས་གང་ལ་ཐམས་ཅད་ལ་ཁ་བཏང་རྒྱུ་ཅིག་བཤད་ནས་དེ་མཁས་པ་ཡིན་བསམ་ན་ད་དེ་ཁོག་པ་ལ་འདྲེ་ཞུགས་ཡིན་གྱི་རེད། དེ་ལྟར་ཡང་ཀུན་མཁྱེན་ཆོས་རྗེ་བཙལ་བའི་ཐབས་ཀྱིས་དད་པ་མ་སྐྱེས་ན་ས་དད་པ་སྐྱེ་ས་རེད་བས། དེ་ལ་སྐྱོན་ཁག་ཀྱང་བི་མ་མི་ཏྲ་ལ་སྐྱོན་ཨེ་འདུག་མི་འདུག་ཨོ་ཡ་དེ་ཡིན་དུས་གང་ལ་བོད་ཀྱི་མཁས་པ་ཚོ་ཐམས་ཅད་ལ་སྐྱོན་ཨེ་འདུག་མི་འདུག་ལྟ་ན་དད་པ་ཅིག་གང་དེ་ཚོ་ལ་དད་པ་སྐྱེ་བའི་སྐབས་འོང་ས་མ་རེད་བ། ཨོ་ཡ་དད་པ་སྐྱེ་ན་ཟེར། དགེ་ལེགས་མི་འགྲུབ་གཏན་དུ་སྒྲིབ་པར་འཁྱམས། ད་འདི་འདྲ་ཐབས་ཤེས་བྱེད་མཁན་ཚོ་རི་སར་ཆི་བྱེད་མཁན་ཚོ་ཕྱི་རོལ་མུ་སྟེགས་པ་ཚོ་དང་། ཨོ་ཡ་ང་རང་ཚོ་ལ་དེ་ནས་ཁར་པར་མི་དགའ་བའི་ནང་པ་སངས་རྒྱས་ལ་མི་དགའ་བ་ཚོ་དང་དྭངས་གཙང་ཚན་རིག་པ་ཚོ་གིས་དེ་འདྲ་བརྟག་དཔྱད་བྱས་ནས་ད་འགྲིག་གི་མི་འདུག་ཁྱེད་ཚོ་ད་དེ་ལ་ང་ཚོ་རྙིང་མ་དགེ་ལུགས་ས་སྐྱ་ཐམས་ཅད་དཔུང་རུབ་བྱས་ནས་དེ་ལན་ཞིག་རྒྱག་དགོས་རེད། དེ་འདྲ་མེད་དེ་ང་རང་ཚོ་ནང་ལ་དུར་རྐུབ་འདྲ་ཅིག་སྟོན་འདྲི་བྱེད་བསྡད་བསྡད་ན་དེ་ནི་ག་ནས་ཡོང་བ་རེད། དགེ་ལེགས་མི་འགྲུབ་གཏན་དུ་སྒྲིབ་པར་འཁྱམས། དེ་ཕྱིར་གང་དག་གང་ལ་བརྟེན་ནས་ཀྱང་ཟེར། དད་པ་སྐྱེ་བའི་ཐབས་ལ་འབད་པར་བྱ། ཀུན་མཁྱེན་ཆེན་པོའི་གསུང་དེ་རེད། བླ་མ་དང་སངས་རྒྱས་ཆོས་དཀོན་མཆོག་ཐམས་ཅད་ཀྱི་ཡོན་ཏན་བཙལ་ནས་དད་པ་སྐྱེ་དགོས་རེད་གསུངས་རེད། དེ་ཡང་སྐྱེས་བུ་དམ་པ་དག་ནི་ཟེར། བརྟག་དཔྱད་སྔོན་དུ་འགྲོ་བའི་གི་དང་པོར་བླ་མ་དང་ཆོས་འཚོལ་བར་མཁས་ཤིང་། བླ་མ་བཙལ་དགོས། དང་པོ་བླ་མ་བརྟག་ལ་མཁས་པ་དང་བླ་མ་འཚོལ་བ། དེ་ནས་རྙེད་ནས་ཟེར། འགྱུར་ལྡོག་མེད་པའི་གི་དད་པ་རི་རྒྱལ་ལྟ་བུ་དང་འཕེལ་འགྲིབ་མེད་པ་ཉི་མ་ལྟ་བུ་ཟེར། ད་ཉི་མ་ལ་འཕེལ་འགྲིབ་མེད། ཟླ་དཀར་ལ་འཕེལ་འགྲིབ་ཡོད་རེད་བ། དེ་ཟླ་ངོ་ལ་ཡར་འཕེལ་གི་རེད། ཟླ་མཇུག་ལ་མར་འགྲིབ་འགྲོ། དེ་བས་ཁ་གཏིང་མེད་པ་རྒྱལ་མཚན་ལྟ་བུ། ཁ་དང་གཏིང་མེད་རེད། བྱེད་ཡུལ་མེད་པ་དེ་ནས་མ་ལྟ་བུ་ཟེར། ཨ་མ་གི་ག་ཚོད་སྤུ་གུ་བསྐྱངས་ན་ཡང་ངས་ཁྱོད་གསོས་བཞག་པས་བསྐྱངས་ཤོག་མི་ཟེར་རེད་ད། བྱེད་ཡུལ་མེད་པ་ཨ་མ་ལྟ་བུ་ཟེར་རེད། དེ་མ་ལྟ་བུ། ཕྲུ་གུ་རྒྱག་གི་ཨ་ཕ་ཨ་མ་ལ་གཅིག་གསོས་བཞག་ན་ངས་ཨ་ཕ་ཨ་མ་ལ་ཡག་པོ་བྱས་བཞག་གཅིག་གཅིག་བྱས་བཞག་ཉོ་ཉོ་བ་ཟེར། ཕྲུ་གུ་རྒྱག་གི་ཕ་མ་ལ་བྱེད་ཡུལ། ཕ་མ་ཡག་ག་དེ་བུ་ཕྲུག་ལ་བྱེད་ཡུལ་རྩ་ནས་བྱེད་གི་མ་རེད། ག་ཚོད་བསྐྱངས་ག་ཚོད་ཡག་པོ་བྱས་བཞག་ན་ད་རུང་ཕྲུ་གུ་ཡག་པོ་བྱུང་ན་དགའ་སྣང་བྱེད། དེ་འདྲ་བྱེད་གི་རེད་མ་གཏོགས་ཕ་མ་བུ་ཕྲུག་སྡུག་ག་ཚོད་ཐམས་ཅད་ངའི་ཕ་མ་ལ་སྟོབས་ཆེ་བལྟས་བཞག་ངའི་ཕ་མ་ལ་ཅི་བཞག་པེ་ཤག་ནས་བལྟས་བཞག་ཟེར་ག་ཅིག་གི་དུད་འགྲོ་ཡིན་གྱི་ན་དུད་འགྲོ་རྩྭ་བཅུག་ཆུ་བལྟས་བཞག་ན་ཅི་དུད་འགྲོ་ལ་ཅག་དགོས་མ་རེད་བ། མི་སེམས་དེ་འདྲ་མ་རེད་བ། བརྩེ་བ་དགོས་རེད་བ། ཡ་ཕ་མ་ལ་པེ་ཤག་གཅིག་པུ་བལྟས་ན་ཁོ་ཆོག་གི་མ་རེད་བ། ཨོ་ཡ། སྔོན་མ་ང་ཚོ་ཡིན་ན་སྤུ་གུ་ཚོ་ཆུང་དུས་སྒང་ལ་ཨ་མ་འོ་མ་ཅིག་ག་བླུགས་གཡུག་བཞག་ག་ཡིན་ན་འགྲིག་ས་རེད་པས། འགྲིག་གི་མ་རེད་པ། ཨོ་ཡ། སྣ་ཕུད་རྐུབ་ཕུད་རྒྱབ་དྲན་སྦྱར་ཨ་བུ་སྤྲད། དེ་ནས་གཅེས་པ་བྱས། ཁོ་ར་ནད་ན་ཚ་ལས་སྐྱོབ། དགྲ་འཁྲུག་པ་ལས་སྐྱོབ། ཨོ་ཡ། དེ་ནས་ཀིར་པ་ཁ་སྦྱར་སྣ་སྦྱར། དེ་དུས་དེ་སྣབས་ལ་དེ་ནས་ཀིར་པ་སྣ་ལ་སྣ་དཀར་པོ་སྦྱར་ནས་ལྕེ་ལི་གིས་དེ་ནས་སྣབས་དེ་ཚུར་ལེན། རྐུབ་ཀྱི་སྐྱག་པ་ཚོ་ཐམས་ཅད་ཀྱི་ཤོག་གུ་དང་དེ་འདྲ་ཕུད་ཀྱང་ལག་པ་གིས་ཕུད་ནས་དེ་འདྲ་ཅིག་གི་ཨ་མ་གི་བརྩེ་བ་གི་དོན་དག་རེད་པ། དེ་འདྲ་ག་བ་ཡོད་རེད། མདང་སང་ཕྲུ་གུ་རྒྱ་ཅི་བསམ་གི་རེད། ཧེ་ཅིག་དེ་ང་གསོས་རེད་ཅི་ཧ་ལས་ཡོད་རེད་ཟེར་ག་ཅིག་གསོས་རེད་ཟེར་ན་གསོས་ན་གསོས་སྟངས་ཅིག་ཡོད་རེད་པ། དེ་ཨ་ཕ་ཨ་མ་སྐྱོང་ཡིན་ཟེར་ན་ཡང་ཨ་ཕ་ཨ་མ་ལ་དངུལ་རིགས་ཌོ་ལར་500་600་རེ་བསྐུར། 200་300་རེ་བསྐུར། དེ་ཨ་ཕ་ཨ་མ་ཕན་ས་རེད་པས། ཕན་གི་མ་རེད་པ། ཨོ་ཡ། གཉིད་བཅུག་གདན་གཅིག་གདན་འདིང་བྱེད་དགོས་རེད། འགྲམ་པ་འབྱར་དགོས་རེད། ཐོད་པ་གཏུག་དགོས་རེད། སྐྱིད་སྡུག་བཤད་དགོས་རེད། ཕ་མ་ཚོ་ཐམས་ཅད་རྒྱབ་བཀུར་དཔང་རྟགས་ཆོག་རེ་རེ་ཡང་དཔེ་ཡག་པོ་བྱེད་ཀྱིན་འདིར་འདུག་ད་དཀོན་མཆོག་ཨ་ཕ་ཨ་མ་ལ་ཡག་པོ་བྱེད་ཧ་ལས་པ་དེ་འདྲ་དངོས་གནས་ཀྱི་ང་རང་ཚོ་མཆེད་གྲོགས་ཚོའི་ནང་ལ་ཧ་ལས་པ་དེ་འདྲ་དངོས་གནས་ཀིར་པར་ཡག་པོ་བྱེད་མཁན་འདུག་ད་དེ་ཚོ་མིང་བཏོན་ནས་ཆོག་ས་ཅང་མི་འདུག་ཡག་པོ་བྱེད་མཁན་འདུག་ད་ཡིན་ན་ཡག་པོ་བྱེད་མཁན་ནི་ཉི་མའི་སྐར་མ་ནང་བཞིན་རེ་རེ་གཉིས་རེ་རེ་མང་པོ་བྱ་བ་མ་རེད། མང་ཆེ་བ་དེ་ད་ལྷག་པར་དུ་ཕྱི་རྒྱལ་འགྲོ་མཁན་ཚོ་ཟེར་ཡིན། རང་གི་ཨ་ཕ་ཨ་མ་ཚོ་ལ་ཅིག་པེ་ཤག་ཅིག་མ་ཅིག་བསྐུར་ན་འགྲིག་དེ་བས་ཁང་པ་བིལ་ཌིང་ཅིག་གླས་བཞག་ཡོད། དེ་གཡོག་པོ་ཅིག་བཞག་བཞག་ཡོད། ད་ཅི་ག་དགོས་ཡིན་མེད་དེ་དེ་འདྲ་འདྲ་བྱས་ནས་ནམ་ཞིག་སྒུག་ཅིག་ནམ་ཞིག་སྒུག་བསྡད་མཁན་འདྲ་བོ་ཅིག་དེ་འདྲ་བསྡད་མཁན་འདུག་བ། ཨོ་ཡ། དེ་ཚོ་ལ་དེ་ནས་ཀར་བྱེད་ཡུལ་ཟེར་རེད། ད་འདིར་བྱེད་ཡུལ་མེད་པ་མ་ལྟ་བུ། ཐབས་ཡུལ་མེད་པ་ནམ་མཁའ་ལྟ་བུ། ཐང་ལྷོད་མེད་པར་གཞུ་བརྡུང་བའི་གི་རྒྱུ་ལྟ་བུ་ཟེར། ད་སྐྱོ་ངལ་མེད་པ་གྲུ་གསུམ་ལྟ་བུ། རྒྱུན་ཆད་མེད་པ་ཆུ་བོའི་གཞུང་ལྟ་བུ། གཞན་གྱིས་བསྒྱུར་བ་ལ་བསྒྱུར་བའམ་ཟེར། བཀའ་བཀྱོན་པ་སོགས་ཀྱི་རྐྱེན་གྱིས་མི་འཕྲོག་པ་ནམ་མཁའ་ལྟ་བུ་ཟེར། ད་བླ་མ་གི་བཀའ་བཀྱོན་བཏང་ན་འདྲ། ཆོས་ཀྱི་བཀའ་སྩལ་ཡོད་ན་འདྲ། དེ་ཚོ་ཐམས་ཅད་ལ་བཟོད་པ་ཐོབ་དགོས་རེད་གསུངས་རེད། གུས་ཤིང་མཉེན་ལྕུག་དང་ཞེ་སས་བརྒྱན་པའི་གི་དད་པ་དར་ཐག་ལྟ་བུ་ཟེར། བླ་མ་ལ་དངོས་གནས་ཀྱི་དཔེ་མི་གུས་ཤིང་མཉེན་པའི་སྒོ་ནས་ཞབས་ཕྱི་ཞུ་དགོས་ན་བླ་མ་ལ་ཁྱོད་ཁྱོད་ང་ངས་ཀྱི་དེ་ནས་མི་ཡོང་རེད་ལབ་རེད། ཅེས་དཔེར་ན་རྗེ་བཙུན་མི་ལ་གི་དེ་ནས་ང་རང་ཚོ་ཡིན་ན་ཨོ་ཡ་ཁ་རེ་བ་ར། རྗེ་བཙུན་མི་ལ་གི་དེ་ནས་མར་པ་བསྟེན་པ་ནང་བཞིན་ཅིག་གི་དེ་ནས་དད་པ་དར་ཐག་ལྟ་བུ། དར་གྱི་ཐག་པ་དཔེ་འབོལ་བོ་རེད། དེ་ནང་བཞིན་གྱི་བླ་མ་འགྲམ་ལ་ཉམ་ཆུང་བྱས་ནས། ལྟ་བུ་སྟེ་ཟེར། ཆོས་བཅུ་དང་ལྡན་པའི་གི་བསྟན་པ་ལྟར་བསླབ་པར་བྱའོ། དེ་ལྟར་བསྐྱེད་པའི་དད་པ་སྐྱེ་བའི་གི་ཚད་ནི་ཟེར། འཁོར་བའི་གི་འཁྲུལ་སྣང་ལ་ཡིད་དབྱུང་བ། སྐྱུག་ནད་ཅན་གྱིས་ཟས་མཐོང་བ་ལྟ་བུ། ད་དངོས་གནས་བླ་མ་ལ་དད་པ་ཡག་པོ། ཆོས་ལ་དད་པ། དཀོན་མཆོག་གསུམ་ལ་དད་པ་ཡག་པོ་ཅིག་སྐྱེས་ཚར་བ་ཅིག་མི་དེ་འཁོར་བ་ལ་སྐྱོ་བ་སྐྱེ་ངེས་ཏེ། ང་ཚོ་ཨོམ་ལོ་རང་དེ་འདྲ་མི་འདུག་ད་ཡ་མཚན། བླ་མ་ལ་དད་པ་ཞེ་པོ་རེད། རྩ་བའི་བླ་མ་ལ་ཙི་གི་བླ་མ་ཡིན་ཅིག་ཟེར། ད་རང་འདི་ཟངས་རག་ཚོ་གི་ཙི་གི་བླ་མ་ཙི་གི་བླ་མ། ད་ཙི་གི་བླ་མ་བྱས་ན་བི་ལ་བླ་མ་བྱེད་དགོས་ཤོར་རོ། དེ་གང་ཟེར་ན་ཙི་གི་ཟེར་གི་མགོ་ཙི་གི་རེད་བ། ངོ་ཡ་ངས་ཙི་གི་བླ་མ་ཙི་གི་བླ་མ་དཔེ་མི་གི་དད་པ་ཆེན་པོ་དང་ཞེ་པོ་པ་ལ་ཞིང་འབེབས་ཚོ་ད་ཞེ་པོ་དད་པ་ཡོད་མདོག་མདོག་བྱེད་གི་རེད། དད་པ་ཡོད་ཡོད་ཡིན་ས་རེད། ཨོ་ཡ་ཆོས་རྩ་ནས་མི་འགྲུབ་རེད། མ་ཎི་འདོན་གི་མ་རེད། བཛྲ་གུ་རུ་ད་ད་ལོ་སོ་བཛྲ་གུ་རུ་ཡག་པོ་འདོན་ག་བྱེད་དུ་མ་གཏོགས་དེ་བཛྲ་གུ་རུ་འདོན། དངོས་གནས་ཀྱི་དད་པ་ཡང་དག་པ་ཅིག་རྒྱུད་ལ་བླ་མ་ལ་དད་པ་སྐྱེ་དགོས། ཆོས་ལ་དད་པ་སྐྱེ་ན་དགེ་སྡིག་བླང་དོར་གྱི་གནས་ལ་འཇུག་མཁན་ཅིག་དགོས་རེད། དགེ་བ་སྒྲུབ་མཁན་སྡིག་པ་སྤང་མཁན་ཅིག་དགོས་རེད། བཛྲ་གུ་རུ་བགྲང་མཁན་ཅིག་དགོས་རེད། དེ་དངོས་གནས་དད་པ་ཡོད་རེད་མ་གཏོགས་ཅི་ཅི་ག་མ་ཡིན་པའི་མ་ཎི་བཛྲ་མ་གཏོགས་མེ་མདའ་ཁ་རྐྱང་རྒྱབ། ཉག་རིའི་སྐོར་ལ་མེ་མདའ་ཁུར་སོང་། ང་ཙི་གི་བླ་མ་ལ་དད་པ་བྱོས་ས་ག་ཅིག་དེ་ཙི་གི་བླ་མ་ལ་དད་པ་ཅི་ཕན་ཐོགས། ད་དང་སང་ཏོག་ཙམ་འགྱུར་བ་ད་ཐེབས་འདུག་སྟེ། ང་དེ་འདྲ་རེད་དེ། ངས་ཉི་མ་རྩོམ་ཞིག་བརྒྱབ་ཡིན། རྩོམ་ཞིག་བརྒྱབ་ནས་དེ་ཕན་ཐོགས་ཀྱི་མ་རེད། ཨོམ་ལོ་རང་ཅིག་འདྲ་མིན་བརྒྱབ་དེ་གང་ལ། ཨོ་ཡ་དེ་ནས་མི་ཁ་ཤས་ལ་ངས་བཏོན་ནས་ཟེར་ཏེ་ཅིག་སྣང་བ་མ་འགྲོ་མདོག་མདོག་བྱེད་ག་ཅིག་ཨོ་ཡ་དེ་ཡིན་དུས་གང་ལ་ད་ཅིག་སྣང་བ་འགྲོ་ན་མ་འགྲོ་ན་དེ་རེད་བ། བླ་མ་ལ་དད་པ་ཡོད་ཟེར་བའི་ཅིག་དགེ་སྡིག་བླང་དོར་གྱི་བླ་མ་བྱེད་དགོས་གསུང་དགོས་རེད། དགེ་སྡིག་བླང་དོར་གྱི་ལམ་ལ་འཇུག་ན་ཡག་པོ་རེད་མ་གཏོགས་ཅི་ཞིག་དེ་ནས་བླང་དོར་རྩ་ནས་མ་བྱེད། དེ་ནས་ཅི་ཞིག་བླ་མ་ལ་དད་པ་ཡོད། དཀོན་མཆོག་གསུམ་ལ་དད་པ་ཡོད་ཟེར་མཁན་དེ་ཡང་ཕན་མ་ཐོགས་རེད། དཀོན་མཆོག་གསུམ་ལ་དད་པ་ཡོད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིད་ཆེས་དགོས་རེད། ཨོ་ཡ་དེ་ནས་ག་སངས་རྒྱས་བཅོམ་ལྡན་འདས་བཀའ་ལ་ཡིད་ཆེས་མ་བྱུང་སོང་པ་ཅོ། མི་ཆེས་ཡིད་ཆེས་མེད་པ་དེ། དེ་ནས་སངས་རྒྱས་དཀོན་མཆོག་གསུམ་ལ་དོན་གྱི་དད་པ་མེད་པའི་རྟགས་རེད། བླ་མ་ལ་ཟེར་མོས་གུས་ཀྱི་གདུང་བ་བུ་ཆུང་མ་ལ་གདུང་བ་དང་། བླ་མ་ལ་དད་པ་དེ་ག་འདྲ་ཟེར། བུ་ཆུང་ཆུང་བུ་ཆུང་མ་ལ་གདུང་བ་དང་། སྤུ་གུ་ཚོ་ཐམས་ཅད་སྡུག་པོ་བྱུང་ན་ཨ་མ་ཟེར་གི་འདུག་བ། ཨོ་ཨ་མ་ཨ་མ་ཟེར་གི་འདུག་བ། ཅི་ཟེར་ན་སྤུ་གུ་ཆུང་ཆུང་དེ་ཨ་མ་ལ། ད་ཕྲུ་གུ་ཆུང་ཆུང་མི་ཚེ་གཅིག་གི་ལོ་ཆེ་བོ་ཐམས་ཅད་སྡུག་ཏུ་ཡོད་ནས་ཨ་མ་ཝེ་ཟེར་གི་འདྲ་བོ་དེ་ཁ་ཐོན་འགྲོ་རེད། ཨོ་ཡ་དེ་ལྟ་བུའི་གང་རེད་ཟེར་བ་ཅོ་ཨ་མ་དེ་ལ་བརྩེ་བ་ཆེ་དྲགས་ནས། ཨོ་དེ་ཟེར་གི་ནང་བཞིན་གཅིག་གི་བླ་མ་ལ་ཡང་ཨ་མ་ནང་བཞིན་གྱི་དེ་ནས་ཁོ་ར་བར་གདུང་བ་དགོས་རེད་ལབ་རེད། ཨོ་ཐོས་བསམ་ལ་ནན་ཏན་ཆེ་བའི་སྐོམ་པ་ཆུ་ལ་གདུང་བ་ལྟ་བུ། ད་སྐོམ་པ་ཆུ་ལ་གདུང་ཁ་སྐོམ་དུས་ཆུ་འཐུང་དགོས་རེད་བ། བསླབ་པ་ལ་གཅེས་སྤྲས་བྱེད་པ་དབུལ་བོའི་གི་དེ་ནས་གསེར་ངོ་། ད་ང་རང་ཚོ་སྤྲང་ལོང་གཅིག་ལ་རྒྱུ་མེད་གི་ཡིན་ན་གསེར་རྡོག་རྡོག་བྱས་ན། གསེར་དེ་དེ་གང་འདྲ་ཞིག་བདག་པོ་བརྒྱབ་ན་དགའ་རེད་ཟེར་ག་ཅེར་དཔེ་མི་གི། ཉིན་མཚན་དུས་དྲུག་ཏུ་དེ་ནས་ཁོ་ར་པར་སྲུང་བསྡད་པ་ནང་བཞིན་གཅིག་གི་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་བསམ་གཏན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ལ་དེའི་ནང་བཞིན་གྱི་བདག་པོ་རྒྱག་དགོས་རེད་གསུངས་རེད། ཨ་ཡ་དགེ་སྦྱོར་ལ་ཉམས་སུ་ལེན་པར་སྤྲོ་བའི་གི་ཚོང་པ་གསེར་གླིང་དུ་ཕྱིན་པ་ལྟ་བུ་དང་། ཐེག་པ་ཐམས་ཅད་ལ་དད་པ་འདོད་པ་ཅན་ནི་ཚོང་འདུས་སུ་ཕྱིན་པ་ལྟ་བུ་འབྱུང་ལ། དེའི་དུས་སུ་རང་རྒྱུད་ཆོས་ཀྱིས་དུལ་ནས་ཆོས་དང་གང་ཟག་མ་འཛོལ་བ་འབྱུང་བ་ཡིན་ནོ་གསུངས་རེད། ད་འདི་དེ་ལྟ་བུའི་དད་པ་ཡག་པོ་བྱུང་སོང་དེ་ནི་ཆོས་དང་གང་ཟག་མ་འཛོལ་བ། ཆོས་དང་གང་ཟག་འཛོལ་བ་ཟེར་དེ་གང་ཆོས་འདྲ་མི་འདྲ་བཤད་ཀྱི་ཡོད་དེ་གང་རང་གི་རྒྱུད་ཐོག་ལ་ཅི་ག་མེད་དེ་གང་འོ་ཆོས་དང་གང་ཟག་འཛོལ་བ་ཟེར། ད་ང་རང་ཚོ་རྗེ་བཙུན་མི་ལ་གསུངས་འདུག་བ། ཆོས་ཉམས་སུ་རྒྱུས་སུ་མ་བླངས་ན་ངས་ཤེས་སོ་ཞིག་ཀྱང་མགོ་སྐོར་ཡིན་གསུངས་རེད། ཡ་དེ་ནས་ག་རེ་བར་དོན་སྙན་བརྒྱུད་ཟབ་མོ་མ་བསྒོམས་ན་གནས་རི་ཁྲོད་འགྲིམས་ཀྱང་རང་སྡུག་ཡིན་གསུངས། ད་རྗེ་བཙུན་མི་ལ་དེ་གསུངས་འདུག་བ། འོ་ཡ་དེ་གསུངས་པ་ནང་བཞིན་ཅིག་གིས་དེ་ནི་འཛོལ་བ་འབྱུང་བ་ཡིན་ནོ། ད་བཞི་པ་དད་པ་འཕེལ་བའི་གི་འཕེལ་འགྲིབ་ཀྱི་རྒྱུ་རྐྱེན་བསྟན་པ་ལ་གཉིས། དད་པ་འཕེལ་བའི་གི་རྒྱུ་ལ་བརྟེན་ཅིང་གོང་དུ་སྤེལ་བ་དང་། དད་པ་འགྲིབ་པའི་རྐྱེན་ཤེས་པར་བྱས་ཏེ་ཟེར་སྤོང་བའོ། དང་པོ། འོ་དད་པ་འཕེལ་བའི་གི་རྒྱུ་ལ་བརྟེན་པ་ནི་ཟེར། དད་པ་དེ་ཡང་བླ་མ་དམ་པ་མཚན་ཉིད་དམ་པ། ད་བླ་མ་མཚན་ཉིད་པ་དེང་སང་དུས་སྙིགས་མ་ལ་ཐོབ་རྒྱུ་དཀའ་ལས་ཁག་པོ་རེད་ཡ། འདི་གང་ལ་བླ་མ་དེ་ཡང་བླ་མ་དངོས་གནས་འདྲ་ཅིག་དགོས་རེད། འོ་དེ་མཚན་ཉིད་ལྡན་པ་སྙིང་ནས་ཟེར། སྙིང་ནས་བསྟེན་པ་ལས་དད་པ་འཕེལ་འགྲོ་ཡོད་རེད། ད་ག་ཚོད་བསྡད་ན་ང་ཚོ་འདྲ་ཡིན་ན་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་ན་ལོ་བཅུ་གྲངས་ཤིག་བསྡད་རེད་དེ། ཅིག་དད་པ་ཆེ་རུ་ཆེ་རུ་འགྲོ་རྒྱུ་མ་གཏོགས་དེང་སང་ད་དེ་རྐྱང་མང་དྲན་གི་རེད་ཅིག་འོ་དེ་ཡིན་དུས་ཁོང་རྣམ་པ་གི་ཡོན་ཏན་དེ་རེད། ད་བླ་མ་སྡུག་ཅག་དེ་ན་དེ་བསྡད་གི་བསྡད་གི་བསྡད་གི་ལོག་ལྟ་ཆེ་རུ་ཆེ་རུ་སྐྱོན་མང་དུ་མང་དུ། འོ་ཡ་དེ་ནི་བླ་མ་ལ་ཁོ་དེ་ཐོན་འོང་རེད། ད་བླ་མ་བཟང་པོ་ཅིག་འཕྲད་པའི་གི་རྟགས་དེ་ག་ཚོད་ཡུན་རིང་པོ་དེ་ན་དེ་ག་ཟིག་བླ་མ་དེ་གི་ཡོན་ཏན་དང་དེ་ག་ཟིག་གི་བཀའ་དྲིན་དེ་དྲན་རྒྱུ་ཅིག་ཡོད་རེད། གྲོགས་ཁྱད་པར་ཅན་ནི་ཆོས་དང་རང་རྒྱུད་འདྲེས་པ་ལ་བརྟེན་ནས་འཕེལ། མདོ་རྒྱུད་ཟབ་མོ་བལྟས་པ་ལས་འཕེལ་ཟེར། ད་མདོ་རྒྱུད་ཟབ་མོ་ཡིད་བཞིན་མཛོད་འདྲ་བོ་དང་དེ་འདྲ་ཅིག་བཏང་འོང་དུས་གང་ཡང་དད་པ་སྐྱེ་འོང་རྒྱུ་གི་འོང་རེད། འཆི་བ་ཡེངས་མེད་དུ་བསམ་པ་ལས་འཕེལ་ཟེར། ད་མི་རྟག་འཆི་བ་དྲན་འོང་དུས་དེ་བླ་མ་ལ་དད་པ་ཆོས་ལ་དད་པ་སྐྱེ་འོང་རེད། ལས་རྒྱུ་འབྲས་ཀྱི་གཏམ་རྒྱུད་མཐོང་ཐོས་ལས་འཕེལ། ད་དེ་རིང་ངེད་ཀྱི་དེ་ང་རང་ཚོ་ཀོང་པོ་བོན་གྱི་ལོ་རྒྱུས་བཤད་པ་ཙམ་གྱིས་མི་ཁ་ཤས་ལ་དད་པ་སྐྱེ་ཡོད་འགྲོ། ད་དེ་ལོ་རྒྱུས་བཤད་པ་ལས་དེ་ནས་ལོ་རྒྱུས་ཐོས་པ་ལས་འཕེལ་ཟེར་དེ་འདྲ་ཟེར་རེད། ཟབ་མོའི་གི་སྒོམ་སྒྲུབ་སྔར་བས་མཐུན་ཆེར་བྱས་པ་ལས་འཕེལ། ད་མཚམས་བསྙེན་སྒྲུབ་བྱས་ན་མི་དེ་ཆོས་ལམ་དུ་སོང་མ་སོང་རྟགས་དེ་ལྟ་བ་རེད། ལོ་གསུམ་ཟླ་གསུམ་རེ་བལྟས་ན་ཡང་ད་རུང་ཅིག་དད་པ་ཆེ་རུ་འགྲོ་བསྡད་མཁན། ཆོས་བྱེད་རྒྱུ་ལ་མོས་པ་ཆེ་རུ་འགྲོ་བསྡད་མཁན་ཡིན་ན་དེ་བྱིན་རླབས་ཞུགས་པའི་རྟགས་རེད། ང་རང་ཚོ་བཛྲ་གུ་རུ་འབུམ་རྒྱ་འདོན་མཁན་ཡིན་ན་འབུམ་རྒྱ་གཅིག་འདོན་དེ་ནས་གཞན་པ་ལོག་དེ་ད་ང་འདོན་གྱི་འབུམ་རྒྱ་ཅིག་ཚར་སོང་དེ་སྡུག་ག་རེད། འབུམ་རྒྱ་1་ཚར་ཚར་ཡང་འབུམ་རྒྱ་2་འདོན། 2་འདོན་ན་3་འདོན་མཁན་ཟེར་རེ་རེ་དེ་འདྲ་འདུག་བ། ཁོ་རང་ལོ་80་གྲངས་རྫུན་ལ་བསྡད་དེ་ན་བསྡད་དེ་ཕུང་པོ་ཆེ་ལ་བསྡད་ན་བསྡད་བསྡད་རྒྱུ་རྩ་ནས་རང་གི་ཞེན་པ་ལོག་རྒྱུ་མེད། ཨོ་དེ་ཚོ་རྒྱུད་ལ་བྱིན་རླབས་ཞུགས་དང་ཏིང་ངེ་ལབ་ཀྱང་མ་རེད། པདྨ་རིག་འཛིན་རིན་པོ་ཆེ་ཁོ་རང་ཁ་བདེ་མོ་ཅིག་འདུག་འདི་འདི་འདི་གསུངས་བཞག་འདུག་སྟེ། ཟབ་མོ་སྒོམ་སྒྲུབ་སྔར་བས་ཀྱི་མཐུ་ཆེར་བྱེད་པ་ལ་བྱེད་པ་ལས་འཕེལ་བ་དང་། ཆོས་ཡིན་ན་སྒྲུབ་ཀྱི་སྒྲུབ་ཀྱི་དེ་ནི་དད་པ་ཆེ་རུ་ཆེར་འགྲོ། བསམ་པ་གསང་བ་བསམ་གྱིས་མི་ཁྱབ་པ་ལས་ཟེར། དེ་ནི་ཉེས་པར་སྤྱོད་པ་རྣམས་ལ་མི་འཇུག་ཅིང་འཕགས་པ་རྣམས་ཀྱིས་བསྔགས་པའི་ལས་བྱེད་པའི་ཕྱིར་རོ་ཞེས་སོ། དེ་ལྟར་ཐམས་ཅད་རེ་རེ་ནས་ཉིན་རེ་བཞིན་དུ་གོང་དུ་སྤེལ་བ་ལ་བསླབ་པར་བྱའོ་ཟེར་ལབ་པ་རེད་ཡ། ད་གཉིས་པ་དད་པ་འགྲིབ་པའི་གི་རྐྱེན། ཡ། འགྲིབ་པའི་རྐྱེན་ཤེས་པར་བྱ་སྟེ་སྤོང་བ་ནི་ཟེར། དམ་པའི་ཆོས་ལ་ཞུགས་དུས་སུ་ཞུགས་དུས་བདུད་རྣམས་ཀྱིས་བར་དུ་གཅོད་པ་ཟེར། ད་བདུད་ཀྱིས་བར་དུ་གཅོད་པ་ཟེར་མཁན་དང་ཆོས་མིན་གྱི་བྱ་བ་བྱེད་མཁན་ཐམས་ཅད་ལ་བདུད་ཟེར། ད་བདུད་ཟེར་མཁན་དེ་ང་ཚོ་ང་རང་ཚོ་མི་ནང་བདུད་ཟེར་དུས་གང་ལ་ཅིག་མགོ་ལྕགས་ར་ཅོ་ཡོད་པའི་སོ་ལ་དེ་འདྲའི་སྐོར་པ། ཨོ་ཡ་ཟངས་ཀྱི་མཆེ་བ་ཡོད་བསྡད་མཁན། ཨོ་ཡ་ཁྲོ་ཡི་གི་སྡེར་མོ་ཡོད་བསྡད་མཁན་དེ་འདྲ་ཅིག་ལ་བསྡད་ཡིན་ཟེར། འདྲེ་ཟེར་དེ་འདྲ་ཅིག་རེད་མི་འདུག་བ། ཆགས་སོགས་ཉོན་མོངས་དེ་འདྲེ་སྡུག་ཤོས་དེ་དེ་ནི་ཆགས་སོགས་ཀྱི་ཉོན་མོངས་དེ་རེད། བཅོམ་ལྡན་འདས་ཀྱིས་དེ་མདོ་ནང་ལ་བདུད་བཞི་ཟེར་གསུངས་འདུག་བ། ཉོན་མོངས་ཀྱི་བདུད་དང་འཆི་བདུད་ཀྱི་དང་ལྷ་བུའི་བདུད་དང་། ཨོ་ཡ་ཉོན་མོངས་པའི་བདུད་བཞི་ཟེར་དུས་གང་ལྟར་བདུད་ཐམས་ཅད་དེ་ཉོན་མོངས་པ་རྐྱང་རེད་ཡིན་རྒྱུ། བདུད་རྣམས་ཀྱིས་བར་དུ་གཅོད་པ་སྟེ་ཟེར། བྱིན་གྱིས་བརླབས་པས་ན་ཟེར། དད་པ་འགྲིབ་པར་འགྱུར་ཏེ་ཟེར། ད་མི་ལ་ཁོག་པ་ལ་འདྲེ་ཞུགས་ཏེ་དཀོན་མཆོག་ལ་ཁ་དང་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ་དེ་འདྲ་ཆགས། དེ་ལ་བདུད་ཞུགས་པའི་གི་རྟགས་སུ་བླ་མ་དགེ་བའི་བཤེས་གཉེན་ལ་སྐྱོན་དུ་རྟོག་པ་དང་ཟེར། ད་བླ་མ་དགེ་བའི་བཤེས་གཉེན་སྐྱོན་ལ་དང་ཆོས་མཛད་སྤྱི་ཡི་གི་སྐྱོན་ལ་རྟོག་པ་དང་། ཆོས་བྱེད་མཁན་ཐམས་ཅད་ཟོག་པོ་རེད་ཟེར་མཁན་འདྲ་བོ་དང་ཐ་མལ་གྱི་གྲོགས་དང་འགྲོགས་པ་དང་། ད་མདང་སང་ལྟོས་དང་། དང་ང་ཁ་སང་ནིའུ་ཡོག་འགྲོ་དུས་གང་ལ་ཁ་སང་ཟེར་ད་ན་ནིང་རེད་བ། ད་ན་ནིང་ཟེར་དགོས་ཀྱི་རེད། ད་ན་ནིང་དེ་སྤྱི་ཟླ་12་ནང་རེད། ད་ལོ་གཅིག་ཏག་ཏག་འགྲོ་གི་རེད། ཨོ་དུར་ལ་ང་ལ་དུར་ཁ་ཤས་ཅིག་གིས་ལབ་སོང་ད། མཁན་པོ་ཁ་ཤས་ཅིག་གིས་ལབ་སོང་། ཨོ་ཡ་མི་ཁ་ཤས་ལབ། ད་མདང་སང་གང་ཡིན་ན་ཟེར། དཀོན་མཆོག་དཔེ་ཆ་མཁས་པ་ཐམས་ཅད་ཀྱིས་དེ་ནི་དཀོན་མཆོག་ལ་ཁ་བཏང་གི་འདུག་ཟེར། ལས་རྒྱུ་འབྲས་ལ་ཁ་བཏང་། གུ་རུ་རིན་པོ་ཆེ་ལ་ཁ་བཏང་གི་འདུག་ཆོས་ཡོད་མ་རེད་ཟེར་གི་འདུག་ཟེར། དེར་ཟེར་མཁན་བྱུང་ང་ལ། ཨོ་དེ་གང་བྱེད་བྱེད་ཐབས་ཤེས་བྱ་བ་མ་རེད། བྱས་ཏེ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ་བདུད་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ཁ་བཏང་རེད། བདུད་ལྷས་བྱིན་དེ་སངས་རྒྱས་བཅོམ་ལྡན་འདས་འདྲ་བའི་གི་ཡོན་ཏན་བྱས་པ་རེད། དེ་མི་ཚེ་གཅིག་གི་དེ་ནས་དགེ་སློང་ལེགས་པའི་སྐར་མ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཕྱག་ལ་མི་ལོ་25་གཡོག་པོ་རྒྱུགས་རེད། སྡེ་སྣོད་12་ཐམས་ཅད་བློ་ཐོག་ལ་འགྲོ་གི་ཡོན་ཏན་ཆོས་ནི་ང་མཁས་མཉམ་པོ་ཡོད་མ་ཡོད། འོད་ནི་འདོམ་གང་ཡོད་པའི་སྐུ་ཤོག་ལ་ཁྱོད་ལ་གཟུགས་པོ་ལ་འོད་འདོམ་གང་དུ་མ་གཏོགས་དཔེ་ཆ་ནི་ང་མཁས་ཡ་ཡོད། སྡེ་སྣོད་12་ང་ལ་ང་གཉིས་གཅིག་པ་ཡིན། ང་ཁྱོད་ལ་གཡོག་པོ་རྒྱུག་གི་མིན་ཟེར་ལབ་དེ་འདྲ་ཁ་བཏང་ནས་དམྱལ་བ་ལ་སྐྱེ་བའི་ལོ་རྒྱུས་ཡོད་རེད། དེ་ཡོན་ཏན་ཆེ་བོ་སྐྱེ་ཁ་བཏང་ལ་ཧ་ལས་རྒྱུ་གཅིག་ཡོད་མ་རེད། བོད་གངས་ཅན་གྱི་ལྗོངས་ལ་སྔོན་མ་དེ་འདྲ་གི་གུ་རུ་རིན་པོ་ཆེ་དང་གཏེར་སྟོན་ལ་ཁ་བཏང་མཁན་མང་པོ་གསོན་པོ་ལ་ས་བཀལ་ནས་དོང་ལ་རྡེབ་མཁན་དེ་ད་ངས་མིང་ལབ་གི་མེད། ཡང་དུ་ལབ་ན་ཡང་ཆགས་སྡང་སྐད་ཆ་ཆགས་འགྲོ་འདུག་ཨོ་ཡ་དེ་འདྲ་ཡ་ཡོང་དེ་ཧ་ལས་རྒྱུ་གཅིག་ཡོད་མ་རེད། དེ་ཚོ་ཁོག་པ་ལ་འདྲེ་ཞུགས་གི་རེད་ངས་ལབ་ཡིན། ད་དེ་རིང་ཏག་ཏག་འདིར་གསུངས་བཞག་འདུག་དེ། ཨོ་ཡ་ཆོས་མཛད་སྤྱི་ཡི་སྐྱོན་ལ་རྟོག་པ་དང་ཐ་མལ་གྱི་ཉམས་ལེན་གྱི་བརྩོན་འགྲུས་འགྲིབ་པ་དང་། འདོད་ཡོན་རང་དགར་སྤྱོད་པ། ཨོ་ཡ་འདི་མཁས་པ་ཚོ་གིས་དེ་ནས་ཆོས་ལ་ཁ་བཏང་གི་དེ་རེད་འདུག་བ། ཨོ་དེ་ཚོ་ཁོག་པ་ལ་འདྲེ་ཞུགས་རེད་ཟེར་བ་རེད། ང་ཚོ་སུས་ཟེར་གི་འདུག་ཟེར་ན་འདི་རུ་འདིར་གསུངས་བཞག་འདུག་ད་འདི་ནས་མར་ཐོན་འོང་ར། དཀོན་མཆོག་ལ་མོས་གུས་མེད་པར་འབྱུང་སྟེ། ངས་ལབ་གི་འདུག་མ་ལབ་མ་གཏོགས་ང་རང་མི་མཁས་མེད་ཡིན། ང་ཚོ་ཨོམ་ལོ་རོང་ཚོ་སྐད་དེ་ཅི་གང་ཡིན་ན། མཁས་མིན་དང་ཁྱེད་ར་ཟེར་གྱི་ཡོད་རེད། ཁྱེད་ར་ཟེར་ཨང་ཆེན་པོ་ཟེར་རེད། མཁས་མིན་ཟེར་ན་ཨང་གཅིག་ཞུ་ཞུ་རྒྱབ་དང་དཔུང་མེད་མཁན་དེ་ལ་ཉམ་ཆུང་དེ་ལ་མཁས་མིན་ཟེར་རེད། ད་ཟེར་གི་ཡོད་ན་མི་ཤེས། དོལ་པོ་ཚོ་དེར་ཟེར་གི་རེད་པས། ཨོ་ཡ་དོལ་པོ་ཟེར་གི་ཡོད་སོང་། ད་དེ་ང་རང་ཚོ་ཨོམ་ལོ་གི་ཐུན་མོང་མ་ཡིན་པའི་སྐད་ཆ་རེད་འདུག་ཟ་ག་ཤེས་ག་ཤེས་ཤེས། ཨོ་ཡ་མཁས་མིན་ཟེར་དེ་གང་ལ་དབང་ཆ་མེད་མཁན་ཉམ་ཆུང་དེ་ལ་མཁས་མིན་ཟེར། ད་ང་མཁས་མིན་ཡིན། ངས་འདྲ་མི་རེད་ལབ་མི་འདུག་དེ་ནི་བདུན་ཅུ་རིན་པོ་ཆེ་གི་ཁྲིད་ཡིག་ནང་གསུངས་བཞག་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལུང་དྲངས་བཞག་འདུག་ལབ་ན་ད་འགྲིག་གི་ཡོད་འགྲོ། དེ་ད་རུང་དེ་འགྲིག་གི་མེད་ན་དེ་ཁྱོད་རང་སྡུག་གྱོང་བྱེད་ཟེར་ད། དཀོན་མཆོག་ལ་མོས་གུས་མེད་པར་འབྱུང་སྟེ། ལྡོག་པའི་ཐབས་ནི་བླ་མ་དང་དཀོན་མཆོག་མཆེད་གྲོགས་རྣམས་ཀྱི་ཡོན་ཏན་བསམ་ཞིང་ཟེར། ཆོས་བྱེད་ཐམས་ཅད་ལ་དག་སྣང་དང་མོས་གུས་བྱ། ད་ང་རང་ཚོ་རྒན་རིག་བཟང་གསུང་སྐྱོར་རེད་ད། ད་སུ་ལ་མི་རྒན་ཅིག་ང་ཚོ་ནམ་མཁའ་ཁྱུང་ཚང་ལ་གཅིག་ལ་དག་སྣང་ཆེན་པོ་ཡོད་རེད་ཟེར། བླ་མ་ལ་ད་ཕར་བཞག་མཆེད་གྲོགས་ཚོ་ལ་ཡང་ཕྱག་འཚལ་ནས་མཆེད་གྲོགས་ཆེ་ཡ་ཆེ་ཆུང་ང་ཕྱག་འཚལ། ཨོ་ཡ་དེ་འདྲ་གི་དག་སྣང་ཡོད་དུས་གང་བླ་མ་ལ་ད་ཨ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 ་ཟེར་ཁོང་ཨ་མདོ་རེད་ཧ་ལས་འགྲོ་རེད། དེའི་འགྲོ་བའི་གི་དག་སྣང་ཟེར་དགོས་རེད། མཆེད་གྲོགས་ཚོ་དེ་གྲྭ་པ་ཆུང་ངུ་ཚོ་ཐམས་ཅད་ཀྱིས་རང་གི་མཁན་པོ་དང་སློབ་དཔོན་དང་རང་གི་མཆེད་གྲོགས་ཞལ་འདྲིས་ཚོ་ལ་དག་སྣང་ཡག་པོ་བྱེད་དགོས་རེད། ང་ཚོ་སྐྱོན་རང་མི་འདུག་ང་ཚོ་ཅིག་ད་དེ་སྔོན་མ་དེ་ཚོ་ཁོང་རྣམ་པ་བརྒྱུད་པ་རྣམས་ཀྱི་བྱིན་རླབས་མིན་འགྲོ། ཨོམ་ལོ་རོང་སོགས་དེ་འདྲ་སྐྱོན་ཏོག་ཆེ་རང་མི་འདུག་དེ་ཡིན་ན་འདི་ཆུང་བ་ཁ་ཤས་དེ་ཧམ་པ་ཚ་ཚ་འདུག་ཨ། ཁོ་རྔ་ཡག་པོ་རྡུང་ཤེས། ཁོ་རོལ་མོ་ཡག་པོ་དཀྲོག་ཤེས། ཁོ་གཅིག་མ་གཅིག་ནས་གཅིག་ཅི་ཟེར་བ་ཡི་གེ་མཁས་ཡོད་ཟེར། སྔོན་མའི་དགེ་རྒན་ཚོ་ལ་གཅིག་མ་ཁྱད་གསོད་བྱེད་མཁན་དེ་འདྲ་འདུག་ཟེར། ང་ཁ་སང་གཅིག་བླ་མ་རྒད་པོ་ཅིག་ལབ་བྱུང་། ཁོ་ཐུགས་ཕམ་པོ་བྱུང་འདུག་འདི་དེང་སང་འདིར་མཁས་པ་འདུག་ཨ་ཟེར། དེ་སྔོན་མ་ངས་ཀ་ཁ་བསླབ་མཁན་ང་ཡིན་ཟེར། ད་ད་ལོ་གཅིག་ཞེ་པོ་ཅིག་ ཡིན་མདོག་མདོག་བྱས་ཏེ་ཁོང་དཔེ་ཐུགས་ཕམ་འདུག་དེ་བདེན་པ་རེད། དེ་འདྲ་ཞིག་གི་མ་རེད་པ། རེད་བ། ཕྲུ་གུ་དཔེ་མི་གི་དེ་ནས་ཀ་ར་པར་100ཐམ་པ་ཆེ་པོ་བྱུང་ན་ཨ་ཕ་ཨ་མ་འགྲམ་ལ་ཨ་ཕ་ཨ་མ་གི་འདུ་ཤེས་བྱེད་དགོས་རེད་མ་གཏོགས། ང་ཌོག་ཊར་ཡིན། ཨིན་ཇི་ནེར་ཡིན། ང་ཀར་ནེལ་ཡིན། ང་ཇར་ནེལ་ཡིན། ང་ཨ་མི་རི་ཀ་གི་སི་ཊི་ཛེན་ཐོབ་ཀྱོག་ཡིན་ཟེར་ཅི་ཧ་ལས་ཀྱོག་རེད། དེ་འདྲ་བྱེད་པ་ཡག་པོ་མ་རེད་པ། འོ་ཡ་དེ་འདི་རང་གི་ཕ་མ་རང་གི་ཕ་མ་ལ་བརྟེན་རང་བྱུང་། རང་གི་ཕ་མ་ལ་གུས་ཞབས་བྱེད་དགོས་རེད། འོ་ཡ་སློབ་སྦྱོང་མཁས་པ་ཅི་འདྲ་ཡིན་བྱུང་ན་རང་གི་དགེ་རྒན་རང་གི་བླ་མ་ལ་གུས་ཞབས་བྱེད་དགོས་རེད། འོ་དེ་མེད་ཕན་ཚུན་དེ་ནི་མགོ་མཇུག་ལོག་སོང་རེད། འོ་ཡ་དེ་ནི་མགོ་མཇུག་ལོག་མཁན་གྱི་མི་དེ་ཡག་པོ་བྱེད་ཡོད་མ་རེད། དེ་ཡིན་དུས་གང་ལ་ཕ་རོལ་ངན་པར་མཐོང་བ་ནི་རང་ཉིད་མ་དག་པའི་གི་རྟགས་ཏེ་དུང་སེར་པོར་མཐོང་བ་བཞིན་ནོ། སྙམ་དུ་རང་ལ་གྲོས་བཏབ། ཨ་ཁ་ང་ལོག་རྟོག་རེད་ཨ་བསམ་ནས། འོ་ཡ་དེ་ནས་ཡོན་ཏན་གྱི་ཉེས་དམིགས་དྲན་ཞིང་ཐ་མལ་པ་དང་མི་འགྲོགས་ཟེར། མི་ཐ་མལ་པ་ལ་འགྲོགས་ན་ཡོན་ཏན་ཡག་པོ་ཅིག་མི་ཡོང་རེད། དད་པ་འགྲིབ་པ་དེ་བདུད་དུ་ཤེས་པར་བྱའོ་ཟེར། ད་བདུད་ཟེར་མཁན་དེ་རང་གི་རྒྱུད་དེ་ནས་ཁར་པར་སྡིག་པ་མི་དགེ་བ་ལ་སྤྲད་མཁན་དེ་ལ་དེ་ནས་བདུད་ཟེར་རེད། དཔལ་སྤྲུལ་རིན་པོ་ཆེ་སྡིག་ཅན་ཡིན་ཟེར། རྭ་ཅན་མི་འབྱུང་སྟེ་ཟེར་རེད། ཆོས་ལ་ལོག་ལྟ། བླ་མ་ལ་ལོག་ལྟ། དེ་འདྲའི་གི་བློ་ལ་སྡུག་ཅག་སྐྱེ་མཁན་དེ་ལ་དེ་སྡིག་གྲོགས་ཟེར་གི་རེད་མ་གཏོགས་གི་སྡིག་པའི་གྲོགས་པོ་ཡིན་ཟེར། མགོ་ལ་ལྕགས་ཀྱི་དེ་ནས་ཁར་པར་ང་རང་ཚོ་རྭ་ཅོ་སྐྱེས་ཏེ་ཁ་ལ་ཟངས་ཀྱི་དེ་ནས་ཁ་ཆོས་ཨ་སྐྱེ་རྒྱུ་ལག་པ་ལ་ཁྲོ་ཡི་གི་སྡེར་མོ་ཡོད་དེ་མཁན་དེ་འདྲ་ཅིག་ཟང་ཟིང་ཅིག་རག་གི་མ་རེད་གསུངས་རེད། ཁྱེད་རང་བསམ་བློ་ཡག་པོ་དང་གཅིག་བྱས་ན་ཁྱེད་རང་ཚོ་ནང་ཚང་གྲོགས་པོ་འོ་མཁན་དང་གྲོགས་པོ་གྲོགས་མོ་འོ་མཁན་ཐམས་ཅད་འདྲེ་འདྲ་ཁ་རྐྱང་ཡིན་འགྲོ། འོ་བདུད་འདྲ་བོ་ཁ་རྐྱང་ཡིན་འགྲོ། བསམ་བློ་ཡག་པོ་ཞིག་གཏོང་མ་གཏོགས་གི། འོ་ཡ་དེ་ནི་ད་ཁོ་དེ་འདྲེ་དང་བདུད་ནི་ཡིན་རྒྱུ་གི་ཕོར་མུ་ལ་ཁོ་ནི་ངས་བསླབ་ཚར་ཡིན། ཡུམ་ལས་ཟེར། བདུད་སྡིག་ཅན། བདུད་སྡིག་ཏོ་ཅན་གྱི་ལས་དང་པོ་པ་དག་གི་མདུན་དུ་འོངས་ཏེ་མོས་པ་དག་ཟློག་པར་བྱེད་ཅིང་བྱང་ཆུབ་སེམས་དཔའི་གི་སྤྱོད་པ་དག་ཀྱང་ཕྱིར་ཕྱོགས་པར་བྱེད་དོ། སོ་ད་མི་ལ་མགོ་ལ་ལབ་ནས་ཆོས་མེད་མཁན་དད་པ་མེད་མཁན་བཟོ་གི་རེད་གསུངས། ཇི་མོ་ཞེས་སོ། ལྔ་པ་དད་པའི་གི་ཁྱད་ཆོས་བསྟན་པ་ནི། གང་ལ་དད་པ་ཡོད་པའི་གི་ཁྱད་ཆོས་དེ་ཇི་ལྟར་ཞེ་ན། དད་པ་ཡོད་ན་ཞིང་ས་གཤིན་པོ་དང་འདྲ་སྟེ། ཞིང་ལའོ་ཅིག་ཡོད་ས་ཅིག་དེ་ནས་གཤིན་པོ་ས་ཡག་པོ་ཡོད་ས་ལ་དེ་ནི་ལོ་ཏོག་ཡག་པོ་སྐྱེ་གི་རེད་བ། ནང་འདྲ་སྟེ་ཟེར། བྱང་ཆུབ་ཀྱི་མྱུ་གུ་རྒྱས་པར་འཁྲུངས་ཟེར། དད་པ་རྒྱ་མཚོ་གཟིངས་དང་འདྲ་སྟེ། འཁོར་བའི་གི་ཆུ་བོ་ལས་གྲོལ། གཟིངས་ཟེར་ན་གྲུ་རེད། དེ་གྲུ་འོས་ན་དེ་རྒྱ་མཚོ་མཐའ་ལ་འགྲོ་ཐུབ་ཀྱི་རེད་བ། དད་པ་སྐྱེལ་མ་བཟང་པོ་དང་འདྲ་སྟེ། ད་འདི་ཚོ་ཐམས་ཅད་ལ་འགྲེལ་བ་རྒྱབ་ལོ་རྒྱུས་རེ་བཤད་ན་དེ་རྫོགས་རྒྱུ་ཟེར་མི་འདུག་དེ་ནས་དད་པ་སྐྱེལ་མ་བཟང་པོ་དང་འདྲ་སྟེ། ཉོན་མོངས་པའི་གི་དགྲ་ལས་སྐྱོབ་ཟེར། ད་ང་རང་ཚོ་ཡིན་ན་ཅིག་དཔའ་དང་དཔའ་བོ་དང་དེ་ལ་འཕྲང་དང་གཡའ་དང་གཅན་གཟན་ལ་སོགས་པའི་གནོད་པ་ཐམས་ཅད་ལས་སྒྲོལ་དགོས་ཀྱི། དེ་ནས་དད་པ་ནི་དངོས་གནས་ཀྱི་དེ་ནས་ཀིར་པར་སྐྱེལ་མ་བཟང་པོ་དང་འདྲ་ཟེར། དད་པ་བཞོན་པ་བཟང་པོ་དང་འདྲ་ཟེར། ད་བཞོན་པ་བཟང་པོ་དང་འདྲ་སོང་ན་དེ་ནས་ཅིག་རྟ་བཟང་པོ་འདྲ་བོ་དང་དྲེལ་བཟང་པོ་དེ་འདྲ་ཞོན་སོང་ན་དེ་ཅིག་ས་ཆ་དེ་ལ་ཐོགས་པ་མེད་པར་སླེབས་འགྲོ་གི་རེད་བ། སྔོན་མ་ང་ཚོ་ཞེ་ད་ཅིག་གིས་ཆོས་བཤད་ཀྱི་འཇུག་བྱ་བ་མ་རེད། ང་རང་ཚོ་དེ་མཐོང་ཀྱོག་དང་གོ་ཀྱོག་གིས་ང་ཚོ་ཨ་པ་ལ་ཤིང་ཕེབས་ལ་སྒོ་མ་རག་མ་སེང་ཆོས་རེད་ཟེར། དཔེ་མིག་ད་དེ་ནམ་ཡིན་ན་རྟ་ཡི་ལོ་རྒྱུས་ཤིང་དེ་ལོ་རྒྱུས་བཤད་གི་རེད། ད་དེ་ལ་ཁོ་ལ་ཅིག་ཅིག་ཅིག་ཁྱོལ་སོང་ཕན་ཆད་དེ་ས་མི་སླེབས་ཟེར་རྒྱུ་ཅིག་དང་ཅིག་ཅིག་ཅིག་མེད་རེད་ཟེར་གིན་འདྲ་བོ་འདྲ་མི་འདྲ་མང་པོ་ཟེར། དེ་ཟེར་གིན་ན་ཡང་སྐྱེལ་མ་བཟང་པོ་ཟེར་གིན་རྟ་བཟང་པོ་ནང་བཞིན། ཡང་ན་དེ་ནི་རང་གི་གྲོགས་བཟང་པོ་འདྲ་བོ་དེ་འདྲ་བྱུང་སོང་ཕན་ཆད་དེ་དེ་དང་དེ་ལ་འཁྱོལ་འགྲོ་རེད་བ། ཉོན་མོངས་པའི་གི་དགྲ་ལས་སྐྱོབ་པ་དང་། དད་པ་ནི་བཞོན་པ་བཟང་པོ་དང་འདྲ་སྟེ་ཟེར། དད་པ་བཞོན་པ་བཟང་པོ་དཔེར་ན་སྒོ་མ་རག་མ་འདྲ་བོ་ཅིག་ཡིན་ཟེར་ལབ་རེད། དེ་ཐར་པའི་གླིང་དུ་འདྲེན་པ་དང་ཟེར། དེ་ནས་དད་པ་ཡིད་བཞིན་གྱི་ནོར་བུ་དང་འདྲ་སྟེ་ཟེར། འདོད་པ་ཐམས་ཅད་འགྲུབ་པ་དང་། དད་པ་སྟོབས་ལྡན་དཔའ་བོ་དང་འདྲ་སྟེ་ཟེར། མི་དགེ་བ་ཀུན་ཚར་གཅོད་པར་བྱེད་པ་དང་། དེས་ན་དད་པ་ནི་དད་པའི་གི་མཆོག་ཡིན་ཕྱིར་ཟེར། འཕགས་ནོར་བདུན་གྱི་ཡང་ཟེར། དང་པོ་དད་གཏོང་ཚུལ་ཁྲིམས་གཏོང་ལ་དགོད་པ་དང་། ཐོས་པའི་སྒྱུ་འཕྲུལ་ཤེས་རབ་ངོ་མཚར་ཆེ། ཤེས་རབ་ཕུན་སུམ་ཚོགས་པོ་ནོར་བདུན་པོ། སེམས་ཅན་ཀུན་གྱི་རྒྱུད་ལ་རང་ཞུགས་ན་ཟེར། ང་རང་ཚོ་རྒྱུ་ཕྱུག་པོ་ཡོད་མཁན་ཚོ་དེ་དཔེ་ཤག་མང་པོ་ཡོད་ན་དེ་དཔེ་ཕྱུག་པོ་རེད་ཟེར་ཏེ། འཕགས་པ་རྣམས་ཀྱིས་དེ་ལ་རྩིས་མི་བཞག་རེད། ཕྱུག་པོ་ཟེར་མཁན་དེ་དད་པ་ཡོད་མཁན་དེ་ཕྱུག་པོ་རེད། འཕགས་པའི་ནོར་བདུན་དང་ལྡན་པ། འཕགས་པ་གི་ནོར་བདུན་ཟེར་མཁན་དེ་དད་པ་ཡོད་མཁན་དེ་དེ་ཕྱུག་པོ་རེད་ལ། ནོར་བདུན་ཡོད་མཁན་ཟེར། ད་ང་རང་ཚོ་རྒྱུ་ཡོད་མཁན་ཕྱུག་པོ་ཡིན་ཟེར་རེད་བ། ཡ། དེ་འཕགས་ནོར་བདུན་གྱི་དང་པོ་སྟེ་ཟེར། དད་པ་དེ་གང་ལ་དད་པ་ཉིད་ཡོད་པ་དེ་ནི་གཞན་ལས་ཁྱད་པར་དུ་འཕགས་ཀྱང་ཤིན་ཏུ་དཀོན་ཏེ་ཟེར། ད་འདི་ནི་གཞན་ལས་ཁྱད་པར་དུ་འཕགས་ཀྱང་ཤིན་ཏུ་དཀོན་ཏེ་ཟེར། དད་པ་ཐོབ་རྒྱུ་དེ་ཡང་དག་པ་དེ་དཀོན་པོ་རེད་ལབ་རེད། དཀོན་མཆོག་སྒྲོལ་མའི་མདོ་ལས། དད་པས་ཟེར་རྒྱལ་བའི་ཆོས་ལ་རབ་དགའ་སྐྱེ། མི་དེ་དེ་ནི་ཆོས་ལ་དཔེ་མི་གི་དགའ་སྣང་སྐྱེ་གི་རེད་ཟེར། དད་པ་དགེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན། དད་པ་དགེ་ལེགས་མཚོན་བྱེད་ཡིན། ད་བེ་ཊི་རི་རྫོགས་འགྲོ་བའི་ས་འོ་བསམ་བསམ་ཞིག་འདུག་ཀོག་ཀོག་ཀོག་སྐད་རྒྱག་གི་འདུག་ད། ཨོ་ཡ་དེ་ལྟ་བུ་རེད་ཟེར། དད་པས་མི་ཁོམ་སྤོང་ཞིང་དལ་བ་མཆོག་ཟེར། དད་པས་ནི་མི་ཁོམ་པ་སྤོང་ཞིང་དལ་བ་མཆོག་དང་ལྡན་པ་ཐོབ་དགོས་རེད་ཟེར། དད་པས་བདུད་ཀྱི་ལས་ལས་ཟློག་བྱེད་ཅིང་ཟེར། ད་ཆོས་མིན་གྱི་བྱ་བ་ཐམས་ཅད་ལས་ཟློག་གི་རེད་ཟེར། དད་པ་རྒྱལ་བའི་གོ་འཕང་ཐོབ་བྱེད་ཅིང་། གང་དག་འདི་འདྲའི་ཆོས་ལ་དད་བྱེད་པ། དེ་དག་སོ་སོ་སྐྱེ་བོ་ཚོགས་ན་དཀོན་ཟེར། ད་དད་པ་ཡོད་དེ་གིན་དེ་དཀོན་པོ་རེད་གསུངས་རེད། རེད་བ། ཡ། ད་དྲུག་པ་དད་པ་མེད་པའི་གི་སྐྱོན་ནི་ཟེར། ད་ངས་འདན་མ་ག་ཚོད་ཚར་འདུག་ཡ། ལྟ་གི་ལྟ་གི་མ་བྱས་ན་ཧ་ལོག་འགྲོ་གི་འདུག་ད། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན་བྱས། ད་བརྒྱད་དགུ་ཟེར། ད་ད་རུང་ད་དྲུག་རེད་པས། གཅིག་གཉིས་གསུམ། གསུམ་བཞི་ལྔ་དྲུག་བདུན། ཡ་ད་ད་རུང་དེ་མ་བདུན་བརྒྱད་དགུ་ཟེར་གཉིས་དང་། དྲུག་པ། དད་པ་མེད་པའི་གི་སྐྱོན་ནི། གང་ཞིག་དད་པ་མེད་པ་ནི་ཆོས་ཀྱི་སྐལ་བས་ཕོངས་པའི་གི་སྐྱོན་དཔག་ཏུ་མེད་པ་སྟེ། ད་དད་པ་མེད་པའི་མི་རྣམས་ལ་དཀར་པོ་ཆོས་རྣམས་མི་འབྱུང་། ས་བོན་མེ་ཡིས་བསྲེགས་པ་ལ་མྱུ་གུ་དངོས་པོ་ཇི་བཞིན་ནོ་གསུངས་པ་ནང་བཞིན། རྒྱ་མཚོའི་གཏིང་གི་ཕ་ཝང་སྟེང་དུ་མི་འབྱུང་བ་ལྟར་དད་པ་མེད་ན་དེ་ཐར་པའི་གི་སྐམ་སར་མི་ཕྱིན་ཞིང་། ད་དད་པ་མེད་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། བསྙེམས་པ་མེད་པའི་གི་གྲུ་ཕ་རོལ་ཏུ་མི་ཕྱིན་པ་ལྟར་དད་པ་མེད་ན་སྡུག་བསྔལ་གྱི་ཆུ་བོ་ལས་སྒྲོལ་མི་ཁྲིད་ཟེར། ད་འདི་ཚོ་ཅག་ལ་འབྲེལ་བ། ལག་རྡུམ་གསེར་གླིང་དུ་ཕྱིན་ཀྱང་ཟེར་ལེན་མི་ཤེས་པ་ལྟར་དད་པ་མེད་ན་ཡོན་ཏན་རྒྱུད་ལ་མི་སྐྱེ་ཟེར། དཔེར་ན་ལག་པ་རྡུམ་རྡུམ་ཅིག་ཡིན་ན་དེ་གསེར་གྱི་གླིང་སོང་གསེར་ག་ཚོད་སྒྲུག་རྒྱུ་ཡོད་ན་སྒྲུག་ཐུབ་རྒྱུ་བྱ་བ་མ་རེད། ལག་པ་མེད་རེད་བ། ས་བོན་མེ་ཡིས་ཚིག་པ་ལས་མྱུ་གུ་མི་འབྱུང་བ་ལྟར་ཟེར། དད་པ་མེད་ས་ཆོས་ཀྱི་མྱུ་གུ་མི་འཁྲུངས། ད་འདི་དཔེ་དང་དཔེ་ཅན་གཉིས་རེ་གཉིས་རེ་སྦྱར་འགྲོ་བཞག་རེད། དཔེ་དང་དཔེ་ཅན་གཉིས་ཕྱིར་སྦྱར་ནས། འོ་ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་མི་འབྱུང་བ་ནང་བཞིན་བྱེད་ཀྱི་དད་པ་མེད་མཁན་མི་ལ། འོ་ཡ་དེ་ནི་དཀར་པོའི་གི་ཡོན་ཏན་འབྱུང་ཡང་། ལོང་བ་ལྷ་ཁང་དུ་ཕྱིན་པ་ལྟར་དད་པ་མེད་ན་ཆོས་ཀྱི་སྣང་བ་མཐོང་མི་ཐུབ་རེད། ལྷ་ཁང་ནང་སྐུ་གསུང་ཐུགས་རྟེན་མང་པོ་བྱིན་གྱིས་བརླབས་ཅིང་བྱིན་རླབས་ཆེ་པོ་དེ་འདྲ་མཇལ་རྒྱུ་ཡོད་ན་ཡང་མིག་མེད་ན་མཇལ་ཐབས་ཡོད་མ་རེད་བ། འོ་དད་པ་མེད་ན་དེ་ནི་སྐུ་གསུང་ཐུགས་རྟེན་ལ་སོགས་པ་སངས་རྒྱས་ཀྱི་ཡོན་ཏན་ག་ཚོད་ཡོད་ན་ཡང་མཐོང་གི་མ་རེད། སྤྱང་པོ་འཁོར་དོང་དུ་ཚུད་པ་ལྟར་དད་པ་མེད་ན་ཅི་བྱས་འཁོར་བའི་གི་ལས་སུ་གྱུར་ནས་ཀྱི་ནམ་ཡང་ཐར་པའི་གི་བྱང་ཆུབ་ཐོབ་པ་མེད། མི་སྤྱང་པོ་ག་ཚོད་ཡིན་ན་ཡང་འཁོར་བའི་དོང་ཅིག་ན་ཡ། སྤྱང་པོ་དང་གྲུང་པོ་ག་ཚོད་ཡིན་ན་ཡང་ཚེ་འདིའི་དགྲ་བཏུལ་དང་གཉེན་སྐྱོང་ཀྱང་རང་གི་དེ་བུ་ཕྲུག་སྐྱོང་དང་ཕ་མ་སྐྱོང་དང་ཅིག་ཤེས་རེད་མ་གཏོགས་ཀྱི། ད་རང་དེ་ལས་དྲག་ག་ས་རྒྱལ་ཁབ་སྐྱོང་སྟངས་འདྲ་ཤེས་རེད་མ་གཏོགས་ཀྱི། དེ་ནས་ཚེ་ཕྱི་མ་ཁམས་གསུམ་འཁོར་བ་ལས་ཐར་བའི་གི་དེ་སྒྲུབ་མི་ཤེས་རེད་བ། འོ་དེ་ནང་བཞིན་ཆོས་བཅུ་པའི་གི་མདོ་ལས། དད་པ་མེད་པའི་མི་རྣམས་ལ་དཀར་པོ་ཆོས་རྣམས་མི་འབྱུང་ཞིང་། ས་བོན་མེ་ཡིས་བསྲེགས་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ། ཟེར། དེ་ཚོ་ང་རང་ཚོ་བླ་མ་ཚོ་གི་ལུང་དྲངས་དྲངས་གཉིས་ཀྱི་ཆེད་དེ་བློ་ལ་འགྲོ་གི་དྲག་ཆོས་བཅུའི་མདོ་ལས་ཟེར་རེད་འདུག་ད་དེ་ཆོས་བཅུ་གི་མདོ་དེ་དྲན་པ་བྱུང་ན་འགྲིག་དད་པ་མེད་མི། ཡ་བདུན་པ་དད་པ་སྐྱེ་བའི་ཕན་ཡོན་ནི། དེ་ལྟར་དད་པ་བསྐྱེད་ཅིང་ཟེར་སྤེལ་བ། ཡོན་ཏན་ཚད་མེད་པའི་གི་ཚུལ་ཡང་ཟེར། དཀར་པོའི་ཆོས་ཐམས་ཅད་ཀྱི་གཞིར་གྱུར་པ་དང་། འཁོར་བའི་གི་ཆོས་ཐམས་ཅད་སེལ་བ་དང་། ཐར་པའི་གི་ལམ་སྣ་ཟིན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟག་ཏུ་དགོངས་པ་དང་། དད་པ་ཡོད་མཁན་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནམ་ཡང་མི་བརྗེད་པ་གི་དེ་ནི་ཐུགས་ཀྱི་དེ་ནི་ཟིན་འགྲོ་རེད་གསུངས་རེད། དེ་རེད་རེད་འདུག་བ། དེ་ག་ཚོད་ང་ཚོ་ད་ལྟ་ཁྱི་སོ་ལ་རིང་བསྲེལ་འཁྲུངས་རྒྱུ་ཚོ་སངས་རྒྱས་བྱང་ཆུབ་སེམས་དཔའི་གི་ཐུགས་དེ་ལ་དགོངས་ནས་བྱིན་རླབས་འཇུག་པ་རེད་བ། འོ་ཡ་དེ་ཡིན་དུས་གང་ལ་དཔེར་ན་བླ་མ་གི་སློབ་མ་ཨར་སྐབས་ལ་དམ་ཚིག་གཙང་མ་ཡོད་རྒྱུ་དེ་སློབ་མ་དེ་ལ་དད་པ་ཡག་པོ་ཅིག་ཡོད་ན་བླ་མའི་གི་ཐུགས་ཀྱི་རང་བཞིན་གྱིས་ཟིན་འགྲོ་རེད། ད་བླ་མ་ང་ཚོ་འདྲ་བོ་དཀོར་འཛིན་འདྲ་བོ་ཡིན་ན་དེ་ཆོས་བྱེད་མཁན་ཅིག་དགའ་གི་མ་རེད། རྒྱུ་ཕུལ་མཁན་ཚོ་དང་ཅིག་ཐོབ་ཀྱང་གདན་ཆེན་པོ་བཏིང་མཁན་ཚོ་ལ་དགའ་རེད་མ་གཏོགས། བླ་མ་ཡག་པོ་བྱས་ན་འོ་ཡ་དེ་ནི་ཁར་པར་རྒྱུ་ཕུལ་མཁན་དང་ཐོབ་མཁན་དང་བརྒྱ་ཐམ་པ་ལ་ཆོས་བྱེད་མཁན་མི་གཅིག་ལ་དགའ་གི་རེད། ཀུན་མཁྱེན་འཇིགས་མེད་གླིང་པ་ལས་ལྷག་གི་དཔེ་ཅིག་བཞག་ས་ཡོད་མ་རེད། ཀུན་མཁྱེན་འཇིགས་མེད་གླིང་པའི་རྣམ་ཐར་ལ། འོ་ཡ་མི་ཆེན་དང་རྒྱུ་ཆེན་གྱི་སློབ་མ་བརྒྱ་བས་ཆོས་སྒྲུབ་མཁན་གྱི་སྤྲང་པོ་གཅིག་དགའ་ཟེར། ད་འདི་བླ་མ་སྤྲུལ་སྐུ་ཚོ་ཧ་གོ་དགོས་རེད། འོ་ཡ་ཀུན་མཁྱེན་འཇིགས་མེད་གླིང་པས་དེ་གསུངས་རེད་ད། འོ་ཡ་དཔོན་པོ་སྐུ་དྲག་རྒྱུ་ཕྱུག་པོ། འོ་སྟོབས་ཆེན་པོ་བརྒྱ་ཐམ་པ་གཅིག་ལས་ཆོས་སྒྲུབ་མཁན་གྱི་སྤྲང་པོ་གཅིག་ག་མེད་མཁན་འོམ་ལོ་རང་གི་མེས་པོ་དལ་དེར་སློབ་མ་གཅིག་ཁོང་དགའ་གི་རེད་ལབ་རེད། འོ་ད་དེ་འདྲ་ང་ཚོ་ཡང་དེ་འདྲ་བསམ་བློ་བཏང་དགོས་རེད། བླ་མ་ཡག་ག་ཚོ་གིས་འོ་ཆོས་སྒྲུབ་མཁན་དེ་ལ་བརྩི་སྲུང་བྱེད་པ་བྱེད་དགོས། ཆོས་ཁྲིད་མཁན་དེ་ལ་དགའ་དགོས་རེད། དེ་དགའ་གི་ཡོད་ན་བླ་མ་ཁོ་རང་ཡག་པོ་ཡིན་པའི་རྟགས་རེད། བླ་མ་ཐམས་ཅད་དེ་འདྲ་དགའ་མ་རེད་ཡ། དཔོན་པོ་ཆེ་པོ་ཞིག་དང་དེ་རྐུབ་བདག་ལག་བྱེད། ཕྱུག་པོ་ཆེ་པོ་ཞིག་དང་དེ་རྐུབ་བདག་ལག་བྱེད། ཐའེ་ཝན་ཚོར་བྱེད་ཀྱི་འདུག་ཟེར། རྒྱ་མིའི་སྦྱིན་བདག་ཚོས་ཇོ་ལ་ཚོ་ཁུར་འགྲོ་ཟེར་བླ་མ་ཚོ། འོ་ཡ་དེ་ཡིན་དུས་གང་ཇོ་ལ་འདྲ་ཁུར་ནས་སྦྱིན་བདག་ཐམས་ཅད་ལ་དེ་འདྲ་གི་ངོ་སྲུང་གྲབས་ལག་འོ་ཡ་དེ་འདྲ་བྱེད་ཀྱི་རེད། ངས་དེ་ནས་ཆོས་གསུང་ལོང་མི་འདུག་ལབ་རེད། ང་ཕྱི་རྒྱལ་ལ་འགྲོ་བ་གྲྭ་བ་བཙུགས་པའི་སྐབས་བླ་མ་དངོས་གནས་ལས་ཀ་དེ་ཆོས་གསུང་དགོས་རེད། འོ་ཡ་ཆོས་གསུང་གི་དེ་དེ་མ་བཞག་ནས་ཆོས་བྱེད་རྒྱུ་དེ་ཕར་བཞག་ནས་དགོན་པ་རྒྱག་རྒྱུ་དང་གྲྭ་ཚང་སྐྱོང་རྒྱུ་དང་ཨང་དང་པོ་འདྲ་བོ་དང་དེ་འདྲ་བྱས་ནས་རྒྱུགས་བསྡད་ཀྱི་འདུག་ད་ང་རང་མགོ་དྲངས་ནས། འོ་ཡ་དེ་འདྲ་མ་རེད་ཟེར། དེ་ཡིན་དུས་གང་བླ་མ་ཡག་པོ་ཅིག་ནི་འཇིགས་མེད་གླིང་པ་ལྷག་ག་ཡག་ག་ཅིག་འོང་ད་བོ་མ་རེད། འཇིགས་མེད་གླིང་པའི་རྣམ་ཐར་ལ་དེ་འདྲ་གསུངས་འདུག་མི་ཆེན་དང་དེ་ནས་རྒྱུ་ཆེན་གྱི་དེ་ནས་གར་པར་ཡ་སྦྱིན་བདག་བརྒྱ་ལས་ཟེར་ཆོས་སྒྲུབ་པའི་གི་སྤྲང་པོ་གི་སློབ་མ་གཅིག་དགའ་ཟེར། ད་ལྟ་ཀློག་ཆོག་ཆོག་ཡོད། ཁྱེད་རང་ཚོ་མ་གི་ན་ལྟ་གི་ཡིན་ན། ཞེས་སོ། བདུན་པ། དད་པ་སྐྱེད་པའི་ཕན་ཡོན་ནི། དེ་ལྟར་དད་པ་བསྐྱེད་ཅིང་སྤེལ་བ་ལ་ཡོན་ཏན་ཚད་མེད་པའི་ཚུལ། དཀར་པོའི་ཆོས་ཐམས་ཅད་ཀྱི་གཞིར་གྱུར་པ་དང་། འཁོར་བའི་གི་སྡུག་བསྔལ་ཐམས་ཅད་སེལ་བ་དང་། ཐར་པའི་གི་ལམ་སྣ་འཛིན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟག་ཏུ་དགོངས་པ་དང་ཟེར་ཏེ། དགོངས་ས་དེ་ཟེར་རེད། འཇིགས་མེད་གླིང་པའི་གི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་། གཞན་ངོ་ལ་བརྟེན་ནས་ངོ་ཚ། རང་ངོ་ལ་བརྟེན་ནས་ཁྲེལ་ཡོད། ཤེས་རབ་དང་ལྡན་པ་དང་། སྐྱེ་བ་ཀུན་ཏུ་བླ་མ་དམ་པ་དང་ཆོས་དམ་པ་དང་གྲོགས་དམ་པ་རྣམས་སྐྱེས་མ་ཐག་ནས་མཇལ་ཞིང་། དེ་ནས་དཀར་པོར་ཆོས་ལ་སྤྱོད་པ་དང་། དཀར་པོ་ལ་དགའ་བའི་གི་ལྷའི་སྤྲུལ་པ་དང་། ད་དཀར་པོ་ལ་དགའ་བའི་ལྷ་སྤྲུལ་མཁན་ཟེར་མཁན་ཚངས་པ་དང་བརྒྱ་བྱིན་ཟེར་དཀར་ཕྱོགས་ཀྱི་ལྷ་རེད་བ། འོ་ཡ་ང་རང་ཚོ་ན་ནིང་གཞེས་ནིང་འདི་ངས་ན་ནིང་རེད་གཞེས་ནིང་རེད། ན་ནིང་རེད་གཞེས་ནིང་རེད། འདི་ང་འདི་བཤད་ཡིན། གང་ཟེར། ཁོང་མིང་ལ་ད་ལྟ་ང་རང་ཚོ་འདི་བཤེས་སྤྲིང་བཤད། ཨོ་བཤེས་སྤྲིང་ནང་དེ་འདྲ་གསུངས་འདུག་ཨ། དེ་ངས་ལབ་ཀྱོག་མ་རེད། བཤེས་སྤྲིང་ནང་གསུངས་འདུག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་ལ་གསུངས་རྒྱུ་ཅི་གསུངས་འདུག་ཟེར་ན། ང་རང་ཚོ་ཕ་མ་ལ་ཡག་པོ་བྱས་པ་ཡིན་ན། ཕ་མ་ལ་བརྩེ་བ་ཡག་པོ་བྱས་པ་ཅིག་རླུང་རྟ་རྒྱུག་གི་རེད་ཟེར། རླུང་རྟ་རྒྱུག་པའི་རྒྱུ་མཚན་ཅི་རེད་ཟེར་ན། དཀར་ཕྱོགས་ཀྱི་ལྷ་ཐམས་ཅད་ཕ་མ་ལ་ཡག་པོ་བྱེད་མཁན་ཐམས་ཅད་ལ་དེ་དཀར་ཕྱོགས་ཀྱི་ལྷ་ཐམས་ཅད་དགའ་འགྲོ་གི་རེད། དཀར་ཕྱོགས་ཀྱི་ལྷ་དེ་དགའ་སོང་བ་ཅིག་དེ་ནི་བྱ་བ་ལམ་འགྲོ་ཐམས་ཅད་ཤུགས་ཀྱིས་རྒྱུག་གི་རེད་ཟེར། ད་དེ་རིང་ཡང་དེ་གསུངས་ཏེ་འདིར་ཡང་དེ་རང་རེད། འོ་ཡ་དེ་ཡིན་དུས་གང་ལ། འོ་ཡ་དེ་ནས་ཁོ་ར་པར་ང་རང་ཚོ་ད་ལྟ་ཚིག་ག་བ་འགྲོ་སོང་ད་ཡིན་འདིར། འོ་ཡ་གྲོགས་གམ་ནས་སྐྱེས་མ་ཐག་ནས་མཇལ་ཞིང་ཆོས་ལ་སྤྱོད་པ་དང་གང་རེད། ད་ལྟ་འདི་ལས་ཀ་ཅི་རེད། འོ་ཡ་དཀར་པོ་དགའ་བའི་གི་ལྷ་ཡི་སྤྲུལ་པ་དང་། དཀར་པོ་དགའ་བའི་ལྷ་ཟེར་ཏེ་ཚངས་པ་བརྒྱ་བྱིན། འོ་ཡ་དེ་དེ་བའི་གི་དེ་ནས་ལྷ་ཐམས་ཅད་ཡང་དེ་ནས་དཀར་པོའི་ཆོས་ལ་དགའ་བ་ཡིན་དུས་དེ་འདྲ་བྱས་ཤེ་ན་མི་དེ་ལ་ཡང་དེ་ནས་རླུང་རྟ་རྒྱུག་པ་དང་ཡག་པོ་ཡོང་གི་རེད་གསུངས་པ་རེད། ད་ཕ་མ་ལ་ཡག་པོ་མ་བྱས་ན་རླུང་རྟ་མི་རྒྱུག་གི་རེད། འོ་ཡ་དེ་ཡིན་དུས་ཀྱང་བདེ་བར་ང་རང་ཚོ་སྒྲོལ་མ་ཅིག་གསན། བར་ཆད་ལམ་སེལ་ཅིག་འདོན་ཤག་བསམ་པ་ལྷུན་གྲུབ་འདོན་ན་ཅིག་འགྲིག་ཡོང་ཟེར་ག་མ་གཏོགས་ཕ་མ་ལ་ཡག་པོ་བྱས་ནས་ཅིག་རླུང་རྟ་རྒྱུག་གི་བསམ་མཁན་དེ་དཀོན་པོ་རེད་འདུག་བ། འོ་ཡ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་བདེན་པ་ཡིན་ན་ང་བདེན་པ་ཡིན། འོ་དེ་ཡིན་དུས་གང་ལ་བདེ་བར་གཉིད་དུ་འགྲོ་ཞིང་རྨི་ལམ་དུ་ཡང་བླ་མ་དང་དཀོན་མཆོག་མཇལ་ནས་ཆོས་ལ་སྤྱོད་པའི་གི་སྣང་བ་བཟང་པོ་རྨིས་ཤིང་བདེ་བར་སད་པ་དང་། ཡ་དད་པ་ཡོད་མཁན་མི་དེ་གཉིད་དེ་ཡང་སྐྱིད་པོ་འགྲོ་གི་ར། ཡར་སད་འོང་དུས་གཉིད་དེ་ཡང་ཆོས་ལས་བྱེད་ཅི་བསམ་པ་རྣམས་འགྲུབ་པ་དང་། འོ་ཡ་བདེ་བར་ཚེ་ཡི་གི་དུས་བྱེད་ཅིང་ཤི་དུས་གང་ལ་ཡང་འཛུམ་མ་ལེ་ཤི་བསྡད་པ་རེད། ཁ་ཚིག་སུ་རེད། བླ་མ་ཁ་ཆེ་ཐལ་མོ་སྦྱར་སྦྱར་ལ་ཀྲོང་ངེ་གྲོངས་འདུག་ཟེར་འདུག་བ། ང་ཚོ་བཟང་ར་ཨ་པ་རང་གྲོངས་གྲོངས་ངེ་ཚོ་ཐལ་མོ་སྦྱར་ནས་འདི་རེད་བྱས་ནས། དེ་འདྲ་ཅིག་འདུག་ཅེས་བསྡད་རྒྱུ་དེ་འདྲ་འོང་མདོག་ཁ་བོ་རེད་དེ། འདི་འདྲ་ཐལ་མོ་སྦྱར་ནས་ཤི་ཡི་གང་ཡོང་རེད་དེ། ཁོ་གྲོངས་རན་དུས་གང་ཐལ་མོ་འདི་འདྲ་སྦྱར་ནས་དེ་ཀྲོང་ངེ་གྲོངས་ད་ཧ་ལས་པ་མ་རེད། དངོས་གནས་དེ་ཚོ་དངོས་གནས་ཚིག་བཤད་དེ་ན་ནི་ང་ཚོ་ཡ་གི་བླ་མ་ཨང་འདུས། ད་ལྟ་འདི་མིང་ལ་ཅི་རེད། ཡུལ་དབང་གི་བླ་མ་ཨང་འདུས་གྲོངས་ས་ཁོ་ད་ནི་ཡུལ་ལ་གྲོངས་སོང་སྟེ་རྡོ་རྗེ་སྐྱིལ་ཀྲུང་བྱས་གྲོངས་འདུག་ཟེར། དེ་གྲོངས་དུས་གང་ལ་སྐྱིལ་ཀྲུང་བྱེད་རྒྱུ་དེ་གང་མང་ཚོ་རེད། ད་རྡོ་རྗེ་སྐྱིལ་ཀྲུང་ཁོ་རང་བྱས་ནས་དེ་འདྲ་ཞིག་གྲོངས་འདུག་ད་དེ་ཚོ་དངོས་གནས་ངོ་མཚར་ཆེ་བོ་རེད་བ། ངོ་མཚར་ཆེ་བོ་དད་པ་རྒྱུད་ལ་ཡོད་པའི་རྟགས་རེད། དད་པ་རྒྱུད་ལ་ཡོང་དུས་དེ་འདྲ་འོང་མ་གཏོགས་ང་རང་ཚོ་ད་ལྟ་ཁྱོད་རྡོ་རྗེ་སྐྱིལ་ཀྲུང་བྱས་ཟེར་ན་བཅའ་ཐུབ་ས་མི་འདུག་ཤི་རན་དུས་སྐབས་རྡོ་རྗེ་སྐྱིལ་ཀྲུང་ཅིག་ག་འདྲས་བྱ་བར་ང་ནི་ཧ་འདྲ་ཅིག་ལས་སོང་། འོ་ཡ་དེ་ནས་ད་ལྟ་ང་རང་ཚོ་འདི་ཐལ་མོ་སྦྱར་འདུག་ཅིག་སྡོད་བྱས་ན་བསྡད་ཐུབ་ས། ལག་པ་ང་ལ་གཡུག་འགྲོ་ས་རེད། དབུགས་ཆད་རན་དུས་གང་ཐལ་མོ་སྦྱར་འདིར་བསྡད་འདུག་ཟེར། དེ་དངོས་གནས་ངོ་མཚར་ཆེ་བོ་བསམ་གྱིས་མི་ཁྱབ་མ་རེད་པས། འོ་དེ་ཚོ་ད་དད་པ་ཡོད་པའི་སྐད་ཆ་རེད། དད་པ་ཡོད་ན་གཉིད་ཡང་སྐྱིད་པོ་ཟས་ཞིམ་པོ། འོ་ཡ་དེ་འདྲ་ཡོང་རེད་ཟེར་རེད། དེ་ཁྱད་པར་དུ་ཚེ་དུས་བྱེད་པའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་སྣ་འདྲེན་པ་དང་ཟེར། བར་དོ་ཡི་འཇིགས་པ་ཐམས་ཅད་མེད་པ་དང་གང་དུ་སྨོན་པའི་གི་གནས་སུ་སྐྱེ་ཞིང་། འོ་ཡ་དཀོན་མཆོག་གི་དེ་གདུང་འཚོབ་པ་ཟེར། གདུང་འཚོབ་ཟེར་ན་རྒྱལ་ཚབ་ཟེར་རེད། མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས། ཕན་ཡོན་མཐའ་ཡས་པ་ཡིན་ནོ། དེ་སྐད་དུ་དཀོན་མཆོག་སྒྲོན་མེ་ལས་ཟེར། གང་གིས་ཞིང་བཅུའི་རྡུལ་སྙེད་སེམས་ཅན་ལ། བདེ་བ་ཀུན་གྱི་སྐལ་བར་བསྙེན་བཀུར་བ། ཆོས་འདིར་དད་པའི་བསོད་ནམས་ཅི་འདྲ་བ། ཁྱད་པར་འཕགས་པ་འདི་ཉིད་དེ་ལ་མེད་ཟེར། ཅེས་སོ་ཟེར། ད་ཡ། འདན་མ་བརྒྱད་འགྲོ་སོང་། ད་འདན་མ་དགུ། ད་འདི་ཡོག་དེ་ནི་ས་བཅད་ཁོ་དེ་ལ་ཅུང་མ་ཞིག་འདི་རེད་འདུག་སྒོམ་སྟངས་ཁོ་རེད་འདུག་ད་དེ་སྐད་པ་ཅིག་ལ་བཞག་ན་མ་འགྲིག་འགྲིག་འདྲ་ཞིག་འདུག་ཆ་ཚང་འདོན་བཞག་ན་ཡང་འདན་མ་10་རེད་འདུག་ད་གང་བྱེད་དགོས་རེད། ལྔ་བྱས། དྲུག་བྱས། བདུན་བྱས། བརྒྱད། བརྒྱད་བྱས། ད་འདན་མ་གཅིག་འདོན་ན་ནི་སྐད་པ་གཅིག་ལ་ལུས་འགྲོ། ད་སྐྱོན་གྱི་མ་རེད་ཡ། སང་ཉིན་ང་འདོན་མཁན་ནི་ང་རང་རེད། ཉན་མཁན་ནི་ཁྱེད་རང་རྒྱ་རེད། དེ་མདང་དགོང་དེ་ནས་མར་འདོན་བཞག་ན་འགྲིག་གི་མེད་འགྲོ། ཡ་ད་འདན་མ་དེ་རིང་དགུ་སྐོར་འགྲོ་བཞག་གི་མ་གཏོགས་གི། དེ་སང་ཉིན་ན་ཡང་རིན་པོ་ཆེ་གི་ཞག་པོ་གཅིག་རྒྱག་མགོ་ཐུག་ས་རེད་ཟེར་ན་དེ་ཡག་པོ་ཅིག་མི་འདུག་ད་གཉིས་པ་སྐབས་ཀྱི་སྒོམ་དོན་བློ་ལ་འགོད་པ་ནི་ཟེར། ད་ང་རང་ཚོ་འདི་ནང་ལ་ཡིན་ན་འདི་འདྲ་རེད་བ། ད་ང་རང་སྐྱབས་འགྲོ་ན་འདི་འདྲ་གསུངས་བཞག་རེད། ཡ་གི་ནང་ལ་ཅི་རེད། ད་འདི་ཡང་བློ་ལ་རྟག་པར་འགྲོ་རེད། ཡང་ད་ལྟ་འགྲོ་གི་མི་དྲག་ད་འདི་རེད། འོ་རེད། སྣོད་བཅུད་དག་པའི་ཞིང་ཁམས་ཉམས་དགའི་རྒྱུ། དྲི་མེད་ཡིད་འོང་ལྟ་ན་སྐུ་ཚེ། དེ་དབུས་པད་སྡོང་། འོ། དེ་དབུས་རིན་ཆེན་པད་སྡོང་འདབ་བརྒྱད་དེ། ཡལ་ག་ལྔ་ལྡན་དབུས་ཀྱི་སེང་ཁྲི། སངས་རྒྱས་ཀུན་གྱི་བླ་མ་མཐོང་གྲོལ་དང་། སྣང་ཁྲིད་ཟིལ་གྱིས་གནོན། མཚན་དཔེའི་དཔལ་འབར་བའི་དབུ་གཙུག་དགོངས་དང་ཟླ་དང་ཉི་གུ་བཀའ་བབས་ལུང་བསྟན་སྨོན་ལམ་མཁའ་འགྲོ་གཏེར་གྱི་རྟོགས་པ་ཐོན་གྱི་རིག་འཛིན་བརྒྱུད་པའི་བླ་མ་མ་རུ་ཡས་རིམ་བཞིན་དུ་ཐུགས་སུ་ཟུར་གྱི་བཞུགས་ཟེར་མཁན་ད་དེ་རེད། དེའི་གཞི་དེ་མར་ད་ཚིག་འདི་ནས་མར་འདྲེན་ལ་འགྲོ་ཤག་ད་ངས་དེ་ནས་མར་འདན་མ་གཅིག་འདོན་གྱི་ཡིན། དེ་ནས་སང་ཉིན་དེ་ནས་མར་འདོན་གྱི་ཡིན། ད་ང་རང་ཚོ་དད་པ་སྐྱེ་དགོས་རྒྱུ་མཚན། སྐྱབས་འགྲོ་གི་ཕན་ཡོན། སྐྱབས་འགྲོ་གི་རྣམ་གཞག་དང་སྐྱབས་འགྲོ་གི་དབྱེ་བ། འདི་ཚོ་ཐམས་ཅད་རྒྱས་ཤིང་རྒྱས་པ་ཅིག་གསུངས་སོང་། ད་རྒྱས་ཤིང་རྒྱས་པ་སོང་། ད་ག་འདྲ་ཡ། ད་ང་རང་ཚོ་ འདི་འདོན་དུས་སྒང་ལ་སྔོན་འགྲོ་འདོན་དུས་སྒང་ལ་སྐྱབས་འགྲོ་གི་ཚོགས་ཞིང་ག་འདྲས་གསལ་དགོས་རེད་ཟེར་ན། ད་སྐྱབས་འགྲོ་གི་ཚོགས་ཞིང་དངོས་སུ་གསལ་སྟངས་དེ་ཤེས་དགོས་རེད། ཨོ་ཡ། དེ་ནས་རང་གི་མདུན་ལ་གུ་རུ་རིན་པོ་ཆེ་དང་དབྱེར་མ་མཆིས་པ། རང་གི་རྩ་བའི་བླ་མ་དང་དབྱེར་མ་མཆིས་པ་གསལ། མདུན་ལ་དེ་ནས་ག་རེ་བར་གཡས་ཕྱོགས་ལ་དེ་ནས་སངས་རྒྱས། ཡ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད། རྒྱབ་ལ་དེ་ནས་ཐེག་པ་ཆེན་པོ་གི་གསུང་སྤྱི་དང་དེ་ནས་མདོ་རྒྱུད་ནས་དེ་ནས་ག་རེ་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་དེ་ནས་གདོང་དར་ཁ་ཡར་ལ་བསྟན་ནས་ཚུར་ལ་བསྟན་ནས་ཨ་ལི་ཀ་ལི་རང་སྒྲ་སྒྲོག་བསྡད་པ། དེབ་མ་རེད་ད། དཔེ་ཆ་ཁོ་རང་ཟེར་རེད། ཨོ་ཡ། དེ་ནས་གཡོན་གྱི་ཕྱོགས་དེ་ལ་དེ་ནས་ཉེ་བའི་སྲས་ཆེན་བརྒྱད་ལ་དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་འཕགས་པ་གནས་བརྟན་ཆེན་པོ་16་ལ་སོགས་པ་བསྐོར་བསྡད་པ། མདུན་གྱི་ཐོག་ལ་དེ་ནས་གཙོ་བོ་དེ་ནས་ག་རེ་བ་རྡོ་རྗེ་ཕུར་པ། ཡི་དམ་གཞོན་ནུ་རྡོ་རྗེ་གཞོན་ནུ་དེ་དེའི་ཐད་ལ་བཀའ་བརྒྱད་ཀྱི་ལྷ་ཚོགས་དང་དེའི་གི་མཐའ་ལ་དེ་ནས་དངོས་གནས་ཀྱི་དེ་ནས་ང་རང་ཚོ་ཡིན་ན་ལྷ་ཚོགས་གྲངས་མེད་པ་ད་ང་རང་དེ་ལྟ་བུ་དང་དེ་ནས་དཀྱིལ་འཁོར་གྱི་མཐའ་ལ་དེ་ནས་ཕོ་རྒྱུད་ཐམས་ཅད་ཁ་མར་ལ་བལྟས། མོ་རྒྱུད་ཐམས་ཅད་ཁ་ནང་ལ་བལྟས་ཏེ་གྱིས་ཤིག་གོ་རེད། མོ་རྒྱུད་ཐམས་ཅད་ཁ་ནང་ལ་བལྟས་ན་ནང་གི་དངོས་གྲུབ་ཕྱི་ལོགས་ལ་མི་གཏོང་ཟེར། ཕོ་རྒྱུད་ཐམས་ཅད་ཁ་ལ་ཕྱིའི་གི་གནོད་པ་ནང་ལ་མི་འབྱུང་བ་ཟེར་གྱི་དོན་དག་ལ་ད་སྐྱབས་འགྲོ་དགོས་ཟེར་དེ་ཡལ་ག་ལྔ་ཡོད། ད་འདི་ནས་མ་ན་རེ་གསུངས་བཞག་ངས་ད་ལ་འདིར་རྡོབ་རྡོབ་ཅིག་མ་བཤད་བཞག་ན། ཡང་ཁྱེད་ཚོ་ཅུང་མ་ཅིག་སེམས་ལ་འཇགས། ཨོ་དེ་འདྲ་རེད་འདུག་ཨ་བསམ་གྱི་ཅིག་དེ་ཧ་གོ་རྒྱུའི་དོན་དག་ལ་ཡིན། ད་འདི་ནི་ཚིག་ཁོ་རང་མ་གི་ནང་མ་གསུངས་བཞག་རེད་འདི། སྐབས་ཀྱི་གོ་དོན་བློ་ལ་འགོད་པ་ནི། དབེན་པའི་གནས་སུ་བདེ་བའི་སྟན་ལ་འདི། ད་རེད་འདུག་ཨ། སྔོན་འགྲོ་ཡི་དོན་ན་དབེན་ས་ཅིག་ལ་འགྲོ་གི་རེད། ཟང་ངེ་ཟིང་ངེ་མེད་ས། སྐད་ཀུ་ཅོ་དེ་འདྲ་མེད་ས། ས་ཆ་གཙང་མ་ཅིག་དེ་འདྲ་ཅིག་ལ་འགྲོ་ནས་རི་ཁྲོད་འདྲ་བོ་ཅིག་ལ་འགྲོ་ནས། དབེན་པའི་གནས་སུ་བདེ་བའི་སྟན་ལ། ལུས་གནད་བདེ་ལུགས་སུ། གཟུགས་པོ་ལྷོད་ལྷོད་ཅིག་བསྡད། མ་རྩ་སྒོམ་རྒྱབ་དུས་སྒང་ལ་གོ་ལོག་དེ་ཤིའུ་ཤིའུ་ཊའིཊ་ཅིག་དེ་འདྲ་གོན་རྒྱུ་རེད་མི་འདུག་དང་པོ་སྐེ་རགས་ཙམ་ཅིག་ལྷོད་སང་བྱས་མ་གཟུགས་པོ་དེ་ལྷོད་པོ་ཅིག་མ་རེད། བདེ་ལུགས་སུ་འཁོད། སེམས་རྣལ་དུ་ཕབ། བསམ་བློ་བཏང་ན་ཨ་ཙི་ད་ལྟ་བར་དུ་ངས་འཇིག་རྟེན་གྱི་བྱ་བ་ཁ་ཁྱེར། ད་དེ་རིང་ངས་སྐྱབས་འགྲོ་ཚོགས་ཞིང་སྒོམ་གྱི་ཡོད་བསམ་ནས་རྣལ་དུ་ཕབ་ཟེར་དུས་སྒང་རྣམ་རྟོག་ཤུགས་མེད་དེ་བ་སེམས་པ་དེ་ཕར་དངོས་གནས་ཀྱི་ཅིག་ཆོས་དང་མཐུན་པ་ཞིག་ཕབ་ལ་ཟེར། དམིགས་པ་འདི་ལྟར་དུ་བསྒོམ་སྟེ་ཟེར། རང་ཉིད་གང་དུ་གནས་པའི་གི་ས་ཕྱོགས་འདི་ཉིད་ཟེར། ད་སྐྱབས་འགྲོ་ཚོགས་ཞིང་སྒོམ་ས་གི་ས་ཕྱོགས་འདི་ཉིད་དག་པའི་ཞིང་ཁམས་ཡངས་ཤིང་རྒྱ་ཆེ་བ་ཟེར། ད་ཟངས་མདོག་དཔལ་རི་འདྲ་བོ། བདེ་བ་ཅན་འདྲ་བོ། དེ་ལྟ་བུའི་གི་དེ་ནས་ག་རེ་གནས་བཟང་པོ། ཨོ་ཡ། ང་རང་ཚོ་འདི་པོ་ལུ་ཤན་ཁ་ཡང་ཡིན་དེ་གི་ཨེར་པོ་ལུ་ཤན། ཝ་ཊར་པོ་ལུ་ཤན། ཅི་རེད་ཅིག་ཅིག་པོ་ལུ་ཤན་ཁ་ཡང་། པོ་ལུ་ཤན་སང་གོ་མ་མྱོང་། ད་ནི་ཨར་སྐབས་དེ་ཚིག་དེ་གོ་རེད། དེ་ཡིན་ན་བཞིན་ཆུ་ཐམས་ཅད་རྙོག་པ། རླུང་བུ་ཐམས་ཅད་བཙོག་པ། ཨ་ཡ་ད་དེ་འདྲ་གི་དེ་མ་ཡིན་པ། དེ་ནས་ཡངས་ཤིང་དེ་ནས་ག་རེ་བར་ཡངས་ཤིང་རྒྱ་ཆེ་ལ་ཟེར། ཁོད་སྙོམས་པ་ཟེར། མནན་ན་ནེམ་ཞིང་ཟེར། མནན་ན་མར་མནན་འགྲོ་གི། ཨ་ཡ་དེ་བཏེག་ན་འཕར་བ་ཟེར། ད་དཔེ་མི་གི་ད་མ་གཞི་ཟ་ཁང་ཆེན་པོ་ཚོ་གི་དེ་ནས་ནང་སོ་བསྡད་ས་དེ་འདྲ་འདུག་བ། དཔེ་མི་གི་གྲུམ་ཙེ་ཡག་པོ་དང་དེ་འདྲ་དེ་ག་ལ་པར་ནེམ་ནེམ་ནེམ་ཡར་འཕར་འགྲོ་གི་འདྲ། ད་དེ་ལྟ་བུའི་བདེ་བ་ཅན་ཞིང་ཁམས་སུ་དེ་འདྲ་ཡོད་ཟེར། བཏེག་ན་འཕར་བ་དང་། བདུད་རྩིའི་ཆུ་ཀླུང་དང་། དཔག་བསམ་གྱི་ལྗོན་ཤིང་དང་། མེ་ཏོག་སྣ་ཚོགས་པ་དང་། གུར་གུམ། རྩྭ་ལྗང་དང་། གུར་གུམ་ནི་གུར་གུམ་རེད། ད་ཀེ་ཤར་ཟེར་མ་རེད། རྒྱ་གར་སྐད་ཆ་ལ། གཞོན་ནུ་ཡི་ནེའུ་གསིང་ཟེར། རྩྭ་སྔོན་པོ་ལ་ནེའུ་གསིང་ཟེར་རེད། རྩྭ་སྔོ་ཐིང་ངེ་ཡོད་དེ་གིན་ལ། ང་རང་ཚོ་གི་ལུང་པ་ཚོ་ལ་ད་ནེའུ་གསིང་ཡོད་རེད། དཔེར་ན་ཨ་ཙི་འདྲ་བོ་བྱས་ན་འོག་དེ་རྩྭ་སྔོན་པོ་ག་ད་ཁ་སང་དེ་ཤོག་ལོག་མང་པོ་ཐོན་ནས་ཅུང་མ་ཅིག་བཀབ་སོང་མ་གཏོགས་ཞེ་དེ་རུ་དེ་ནས་རྩྭ་སྔོན་པོ་ག་འདྲ་ཡག་པ་ནེའུ་གསིང་ཟེར་རེད། ནེའུ་གསིང་གིས་གཏམས་པ་ལ་ཅང་ཤེས་ཟེར་ནས་སྤུ་མདོག་ངོམ་པ་ཟེར། བྱ་བྱིའུ་རི་དྭགས་ཐམས་ཅད་དཔེ་སྙིང་རྗེ་པོ། དཀར་པོ་སྔོན་པོ་དེ་ནས་གཡུ་འདྲ་བོ་དང་། དེ་དཀར་པོ་དུང་འདྲ་བོ་དང་། ཨོ་ཡ་སེར་པོ་གསེར་འདྲ་བོ་དང་། དེ་ནས་མི་ཐམས་ཅད་བྱ་ཐམས་ཅད་བྱ་མིའི་སྐད་དང་། ཀ་ལ་པིང་གི་སྐད་དང་། ཅིང་ཅིག་ཅིག་གི་ད་འདྲ་མི་འདྲ་བཤད་རྒྱུ་རེད་ཡ། ད་དེ་ཚོ་ཐམས་ཅད་བཤད་པ་ཐམས་ཅད་རྒྱས་པ་ཅིག་དགོས་བསམ་ན་ཁྱེད་རང་ཚོ་དེ་དཔག་མེད་མྱུར་ལམ་བལྟ་དགོས་རེད། དཔག་མེད་མྱུར་ལམ་གྱི་ཆོ་ག་དེ་འདྲ་འཇིགས་མེད་གླིང་པའི་གསུང་རྒྱུ་དེ་འདྲ་སྙན་པ། ཀ་ལ་པིང་གི་དང་རི་སྐད་དང་རྨ་བྱ་དང་ཟེར་དཔེ་སྙན་པོ་དེ་ང་ཆོ་ག་དེ་བཏང་འོང་དུས་སྒང་ལ་ང་རང་སྣང་བ་ཁོ་དེ་ཅིག་ཅིག་དངོས་གནས་ཅིག་སུའི་ཙར་ལན་སླེབས་བསྡད་ཀྱི་རེད། སུའི་ཙར་ལན་དེ་འདྲ་བསྡད་ཀྱི་མ་རེད་ཅེས། ཡ་དེ་འདི་ད་དེ་དཔེ་མི་གི་ཁོང་ད་དཔེ་མི་གི་ཁོང་རང་དག་པའི་གཟིགས་པ་རེད་ཟེར་གི་ཡིན་གྱི་རེད་བ། ཡང་ན་ནི་སྙན་ངག་མཁས་པ་ཡིན་ས་རེད། ད་ང་རང་ཚོ་སྤྱིར་བཏང་འགྲོ་གོ་ཡང་ན་ནི་དག་པའི་གཟིགས་པ་རེད། དེ་འདྲ་གི་ཞིང་ཁམས་ཀྱི་བཀོད་པ་བསམ་གྱིས་མི་ཁྱབ་པ་མཛེས་པོ་ཡིད་དུ་འོང་བ་དེ་ང་རང་ཚོ་གི་ཆགས་མེད་ཀྱི་བདེ་སྨོན་ལ་བསམ་བློ་བཏང་དང་ཡང་བདེ་བ་ཅན་གྱི་བཀོད་པ་སོགས་ཐམས་ཅད་ག་འདྲའི་སྙན་པོ་འདུག་ཨོ་ད་དེ་ལྟ་བུ་ཡོད་ཟེར། རི་དྭགས་སྣ་ཚོགས་བདེ་བར་བག་ཕེབས་པའི་གི་རྒྱུ་བ་སོགས་ཟེར་ལབ་ད། ང་རང་ཚོ་འདི་ད་སྐྱབས་འགྲོ་དགོས་པའི་ཚོགས་ཞིང་གི་གནས་དེ་ཨ་ན་བདེ་བ་ཅན་འདྲ་བོ་ཅིག་ཡང་ན་ཟངས་མདོག་དཔལ་རི་འདྲ་བོ་ཅིག་ཨོ་མདོར་ན་ཞིང་ཁམས་ཀྱི་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་གི་ཤིན་ཏུ་མཛེས་ཤིང་། ད་ཞིང་ཁམས་ཐམས་ཅད་ཀྱི་མཚན་ཉིད་ཟེར་དུས་སྒང་ལ་ཡང་རྙོག་དྲ་ཚ་ཚ་ཅིག་རེད། ཞིང་ཁམས་ཀྱི་མཚན་ཉིད་དེ་ང་ཡ་དེ་འདི་སྒྱུ་འཕྲུལ་གསང་བ་སྙིང་པོའི་ནང་ལ་དཀྱིལ་འཁོར་བདུན་གྱི་མཚན་ཉིད་བཤད་དགོས་འདྲ་བོ་ཅིག་རང་བཞིན་གྱི་དཀྱིལ་འཁོར་དང་དེ་ནས་ཅི་ཅི་གཟུགས་བརྙན་གྱི་དཀྱིལ་འཁོར་དང་ལྷག་པའི་ད་འདི་ཚོ་ཐམས་ཅད་ཞིང་ཁམས་ཀྱི་བཀོད་པ་འདྲ་བོ་རེད། ད་དེ་ཚོ་ཐམས་ཅད་ཁོ་ཆ་ཚང་པར་མཛེས་ཤིང་དེ་ནི་ཁར་པར་ཉམས་དགའ་བའི་གི་རང་བཞིན་ཅན་དུ་གསལ་མི་དེའི་དབུས་སུ་དྲི་མེད་དྷ་ན་ཀོ་ཤའི་ཆུ་མཚོ་ཟེར། ད་དྲི་མེད་དྷ་ན་ཀོ་ཤ་ཟེར་གུ་རུ་རིན་པོ་ཆེ་དང་པོ་ཅིག་དེ་ནས་ང་རང་ཚོ་ཡིན་ན་འཛམ་བུ་གླིང་ལ་ད་འཁྲུངས་འོང་དུས་གང་ལ་དེ་ནས་དྷ་ན་ཀོ་ཤའི་མཚོ་གླིང་དུ་ད་ང་རང་ཚོ་ཡིན་ན་དེ་ནས་ཁར་པར་ཡ་དེ་ལྟ་བུ་ལ་དེ་ནས་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་དཀར་པོ་ཅིག་འོ་མ་ཅིག་མཐིང་ནག་འོ་མ་ཅན་གྱི་མཚོ་ལ་དྷ་ན་ཀོ་ཤའི་མཚོ་རུ་ཕོབ། དེའི་སྟེང་ལ་དེ་མེ་ཏོག་པད་མ་འཁྲུངས། དེ་དེའི་སྟེང་ལ་གུ་རུ་རིན་པོ་ཆེའི་སྐུ་དེ་ནས་ཕ་ཡི་རྒྱུ་དང་མ་ཡི་རྐྱེན་ལ་མ་ལྟོས་རིག་པ་ཐོལ་སྐྱེས་ཀྱི་ཚུལ་དུ་འཁྲུངས་ས་གི་ས་ཆ་ལ་དྷ་ན་ཀོ་ཤ་ཟེར་གི་དེ་རེད། ངན་ཀོ་ཤ་གི་ཆུ་མཚོ་ཡན་ལག་བརྒྱད་ལྡན་ཟེར། ད་འདི་ཡན་ལག་བརྒྱད་ཟེར་གྲང་བ་བསིལ་བ་དྲོ་བ་ལ་མི་གནས་པ་ཡང་བ་ཟེར། ད་ལྟོ་བ་ལ་ཡང་བ་ལ་སོགས་པའི་གི་དེ་ནས་བརྒྱད་དང་ལྡན་པའི་འཁྱིལ་བ་ལ་ལྷ་ཡི་གི་བྱ་སྐད་སྙན་སྒྲོག་པ། དྲིལ་བུ་ལྟར་དུ་སྙན་པ། རྒྱ་གླིང་ལྟར་དུ་སྙན་པ། ད་མང་པོ་ཅིག་ཡོད་རེད། དེ་ནས་འོ་ཡ། མཚོ་མཐའ་རིན་པོ་ཆེ། མཚོ་ཡི་མཐའ་རིན་པོ་ཆེ་སྣ་ཚོགས་ཀྱི་འགྲམ་བུ་ཟེར་ན་ད་དེ་ཁྱབ་བསྡད་མཁན་ཟེར། འགྲམ་ཟེར་མཁན་དེ་ང་རང་ཆུ་གི་དེ་ནས་གི་ནང་ལ་དེ་ནས་དེ་ཟེར་རེད། འོ་ཡ་ད་དེ་བེ་ཊི་རི་རྫོགས་འགྲོ་ཡིན་ས་རེད་གོ་བསམ་བསམ་རེ་ཅིག་འདུག་ད། འོ་ཡ་ད་དེ་རེད། མཚོ་ཡི་གི་འགྲམ་བུ་དང་གསེར་གྱི་གི་བྱེ་མས་ཁེབས་པ་དང་ད་མཚོ་དཀྱིལ་དུ་རིན་པོ་ཆེ་ལས་གྲུབ་པའི་གི་པདྨའི་གི་སྡོང་པོ་རྩ་བ་གཅིག་ཡིན། རྩ་བ་གཅིག་ཡིན་པ། ཡལ་ག་ཕྱོགས་བཞིར་ཁྱབ་པ། ཤར་ལྷོ་ནུབ་བྱང་བཞི་ལ་ཁྱབ་བསྡད་པ། དབུས་དང་མངའ་རིས་ཁེབས་པ། དེ་ནས་གདུགས་ལྟར་འཁྱིལ་ཞིང་ཟེར། ད་པདྨའི་གི་ཤིང་སྡོང་ཡལ་ཁྱེར་དང་དེ་ནས་འཁྱིལ་ཞིང་རྩེ་མོ་ལ་ལོ་འདབ་ཕྱོགས་བཅུར་བཀྲ། ད་རྩེ་མོ་ལ་ལོ་འདབ་ཕྱོགས་བཅུར་ཁྱབ་བསྡད་པ། ཁྱབ་བསྡད་པ་ཕྱོགས་བཅུར་རྒྱས་པའི་ནམ་མཁའི་ཁྱོན་གང་བ། ད་སྡོང་པོ་དེ་ཆེན་པོ་ཞེ་པོ། དེ་ནས་མེ་ཏོག་དང་འབྲས་བུ་ཕུན་སུམ་ཚོགས་པ་རབ་ཏུ་དུད་པ་ཟེར། དུད་ཟེར་བ་མགོ་ཁུག་དེ་ཟེར། དེ་བཞིན་ང་རང་ཚོ་ཤའུ་དང་ང་རང་ཚོ་སིན་ཏོ་ལ་དང་དེ་ཚོ་ཐམས་ཅད་ཐམས་ཅད་ཅུང་མ་སྡོང་པོ་མ་ཁུག་དེ་མི་འདོད། དེ་ནས་དུད་པ་དང་ཕན་ཚུན་གསེར་གྱི་གི་དེ་ནས་ཐ་གུ་ཡིས་བྲེས་པ་ཟེར། ད་བོད་སྡོང་པོ་ཡལ་ག་ལྔ་གཅིག་ནས་གཅིག་བར་དུ་དེ་ནས་གསེར་གྱི་གི་དེ་ནས་ཐ་གུ་ཡིས་ཟེར། ཐ་གུ་ཟེར་ན་སྐུད་པ་གི་བར་འབྲེང་བསྡད་པ། མེ་ཏོག་གི་ཆུན་འཕྱང་ཟེར། ཆུན་འཕྱང་ཟེར་ན་མ་ལ་འཕྱང་དེ་ངས་ཟེར། ཁ་དོག་སྣ་ཚོགས་པའི་གི་དར་དཔྱང་ཟེར། ད་སེར་དཀར་སེར་དམར་ལྗང་གི་དར་དཔྱང་སྣ་ཚོགས། རིན་པོ་ཆེའི་དྲ་བ་དྲ་ཕྱེད། དྲ་བ་དྲ་ཕྱེད་ཟེར་ན་ད་འདི་ར་འདི་ར་ཡ་དེ་གི་དྲ་བ་ཕྱེད་ཟེར་རེད། ད་ལྷ་བྲིས་མང་པོ་རེད། དེ་ཚོ་ཧ་གོ་རེད་ཡ། དེ་གསེར་དངུལ་གྱི་དེ་ནས་དྲིལ་གཡེར་ཟེར། དྲིལ་བུ་དང་གཡེར་ཁ་ལ་སོགས་པའི་གི་མཛེས་པར་སྤྲས་པ་ལས་རླུང་གཡོས་པ་ཙམ་གྱིས་གི་ཆོས་ཀྱི་སྒྲ་སྐད་ལྷང་ལྷང་དུ་སྒྲོག་པ་ཟེར། ད་རླུང་རྒྱག་འོང་དུས་གང་དྲིལ་བུ་ཚོ་ཐམས་ཅད་ལ་སྟོང་པ་ཉིད་དང་སྙིང་རྗེ་གི་སྒྲ་སྒྲོག་མཁན། བདག་མེད་དང་ཚད་མེད་བཞི་དེ་སྙན་པོ་ཞུ་མི་འདྲ། ཟངས་མདོག་དཔལ་རི་དང་བདེ་བ་ཅན་གྱི་ནང་ལ་བྱ་བྱིའུ་ཐམས་ཅད་ཚད་མེད་བཞི་དང་སྙིང་རྗེ་དང་བྱམས་དང་སྙིང་རྗེ་ལ་སོགས་པའི་གི་དེ་ནས་སྐད་ཀྱི་སྒྲ་བརྗོད་རྒྱུ་ལབ། འདི་གི་དབུས་ཀྱི་སྙིང་པོ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་ཟེར། སེང་ཁྲི་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཡི་གི་ཁྲི་མཐོ་ཞིང་ཡངས་པའི་གི་ལྟེ་བར་སྣ་ཚོགས་པདྨ་ཟེར། སྣ་ཚོགས་པདྨ་ཟེར་གི་པདྨ་གཉིས་ཉིས་ལྟབ་བསྡད་དེ་གི་སྣ་ཚོགས་པདྨ་ཟེར་རེད། རྡོ་རྗེ་རྒྱ་གྲམ་ཟེར་མཁན་དང་སྣ་ཚོགས་པདྨ་ཟེར་མཁན་ཚོ་ཐམས་ཅད་འདུག་བསྣོལ་སྟབས་ཏུ་ཡོད་དེ། པདྨ་འདབ་མ་སྟོང་ལྡན་གེ་སར་ཟེ་ཕོན་རྒྱས་པའི་ཟེར། ཨོ་ཟེ་བ་ཟེར་དེ་མེ་ཏོག་གི་ཟེ་བ་རེད། དེའི་ཕོན་རྒྱས་པའི་གི་སྟེང་དུ་ཉི་ཟླ་བརྩེགས་པའི་གདན། དང་པོ་ཉི་མའི་གདན། དེའི་སྟེང་ལ་ཟླ་བའི་གདན། དེའི་སྟེང་ལ་ཨོ་ཡ་དེ་གང་ལ། དང་པོ་པདྨ། དེ་ནས་ཉི་མ། དེ་ནས་ཟླ་བ་བརྩེགས་པའི་གི་གདན་དང་བཅས་པ་གསལ་བཏབ། དེའི་སྟེང་དུ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་གི་སྤྱི་གཙུག་རང་གི་དྲིན་ཆེན་རྩ་བའི་བླ་མ་དེ་ཉིད་རྣམ་པ་ནི་གུ་རུ་སྣང་སྲིད་ཟིལ་གནོན་ཡིན་པ། སྣང་སྲིད་ཟིལ་གནོན་འདི་རེད་བ། སྣང་སྲིད་ཟིལ་གནོན། ཨོ་ཟིལ་གནོན་ཆ་བྱད་ཅན། སྐུ་མདོག་དཀར་དམར་དུང་ལ་ཕོ་ཚོད་བསྐུ་བ། དུང་ལ་ཕོ་ཚོད་བསྐུ་དུས་གང་ཅིག་ངང་པ་འགྲོ་བྱུང་མི་འདུག་བ། ད་དེ་འདྲ་ཟེར་རེད། ཕོ་ཚོད་དཀར་དམར་ཟེར། སྐུ་མདོག་དཀར་དམར་དུང་ལ་ཕོ་ཚོད་བྱུགས་པ་ལྟ་བུ་དང་། གཞོན་ནུ་ལོ་8་ལོན་པའི་གི་ལང་ཚོ་མཛེས་པ་ཟེར། གུ་རུ་རིན་པོ་ཆེ་ནི་ལོ་8་ནང་བཞིན་གྱི་ལང་ཚོ་དེ་ཤ་ཐམས་ཅད་གང་དེ་གའི་འབོལ་བོ་འཇམ་པོ། ཨོ་ཡ་ཁང་པོ། ཨོ་དེ་འདྲ་ཞལ་ཁྲོ་འཛུམ་གཟི་མདངས་བཅས་པ། ཁྲོ་འཛུམ་ཟེར་གྱི་སྐབས་དེ་ད་དེང་སང་ང་རང་ཚོ་ལྷ་བྲིས་མང་པོ་ཞིག་འགྲོ་གི་འདུག་བ། ལྷ་བྲིས་100་ཐམ་པ་བྲིས་ནས་གུ་རུ་རིན་པོ་ཆེ་ཞི་མ་ཁྲོ་དེ་རྩ་ནས་ཡག་པོ་ཐོན་གྱི་མི་འདུག་ཁ་ཤས་ཁ་ཤས་འདུག་ད་ལྷག་པའི་ལྷ་བྲིས་མཁས་པ་ཚོ་ཞི་མ་ཁྲོ་འཛུམ་དེ་ད་འདིར་ལྷ་བྲིས་ང་ཡིན་ཟེར་མཁན་དེ་འདྲ་ཁ་བུ་རྣམས་བཤད་དེ་གིན་དེ་འདྲ་འོ་གྱུར་ཏེ་ཞི་མ་ཁྲོ་དེ་ཡག་པོ་བྱུང་མ་རེད། ཨོ་ག་བ་ཡིན་ན་གུ་རུ་རིན་པོ་ཆེ་ཞི་མ་ཁྲོ་ཅིག་དགོས་རེད་བ། ཨོ་ཞི་བ་ཞི་བ་ཡིན་པ་ཅུང་མ་ཁྲོ་ཉམས་ཡོད་དེ་གི་ཞི་མ་ཁྲོ་ཟེར་མཁན་ཅིག་རེད། ད་རེ་རེ་ནས་ཅིག་ཁྲོ་བོ་ཞུ་ཟེར་ནས་ཅིག་ཞལ་དང་སྣ་ཐམས་ཅད་གཉེར་དེ་གི་རེད་པས་ཅིག་གི་རྡོ་རྗེ་གཞོན་ནུ་འདྲ་བོ་དེ་ནས་ཁ་ཅིག་ནས་པས་སྤྱན་རས་གཟིགས་ནང་བཞིན་འཇམ་པོ་ཞེ་བོ་དེར་བཟོས་ཀྱང་མང་ཆེ་འདི་སྤྱན་རས་གཟིགས་ནང་བཞིན་བཟོས་ཀྱང་འདུག་གུ་རུ་རིན་པོ་ཆེ་མཚན་ཉིད་ཁོ་རང་དེ་རེད་མི་འདུག་བ། ཞལ་ཞི་མ་ཁྲོ་འཛུམ་གྱི་ཉམས་དང་ལྡན་གཟི་བརྗིད་ཉི་མ་འབུམ་ལས་ལྷག་པ་ཟེར། གུ་རུ་རིན་པོ་ཆེ་ཞི་མ་ཁྲོ་འཛུམ་གྱི་སྒོ་དགོས་ས་འདུག་སྣང་ཁྲི་ཟིལ་གནོན་ཡིན་ན་གཞན་ཡང་སེང་གེ་སྒྲ་སྒྲོགས་དང་དེ་ཚོ་ཡིན་ན་ཡང་ཁྲོ་བོ་རང་རེད་བ། སྐུ་མདོག་དཀར་དམར་དུང་ལ་ཕོ་གཟུགས་བཞུགས་པ་ལྟ་བུ་དང་། གཞོན་ནུ་ལོ་80་ལོན་པའི་གི་ལང་ཚོའི་མཛེས་པ། ཞལ་ཁྲོ་འཛུམ་གཟི་མདངས་དང་ལྡན་པ། ཕྱག་གཡས་རྡོ་རྗེ་རྩེ་ལྔ་པ། པུས་མོ་གཡས་པའི་གི་སྟེང་ནས་སྡིགས་མཛུབ་མཛད་པ། འདི་འདྲ་ཅིག་པུས་མོ་གཡས་པའི་གི་སྡིགས་མཛུབ་འཛིན་ཞིང་། ཅེས་ང་རང་གི་ད་མཐོང་སྣང་ཡིན་ན་ཅི་ཞིག་མ་ཤེས། དེ་པར་རྒྱག་སྟངས་དེ་ཡག་པོ་མི་འདུག་རྒྱང་རིང་པོ་ནས་རྒྱབ་མཁན་མདུན་ཉེ་པོ་རྒྱབ་མཁན་འགྲིག་གི་མི་འདུག་དེ་རྒྱག་དུས་གང་ལ་པར་བསྟན་ཅིག་མཁྱེན་ཐག་ཤིང་། ད་དེ་འདྲ་ངས་ཟེར་བུ་100%་ནས་ཟེར་མི་ཤེས་མ་གཏོགས། གུ་རུ་རིན་པོ་ཆེ་སྐུ་མང་པོ་ཞེ་པོ་འདུག་ད་འཛམ་བུ་གླིང་ལ་སྐུ་ཆེན་པོ་ཆེན་པོ་ག་ས་ག་ལ་གུ་རུ་རིན་པོ་ཆེ་ཡག་ཤོས་དེ་གུ་རུ་རིན་པོ་ཆེ་སྐུ་དེ་ངས་ནི་མཚོ་པདྨ་དེ་མཐོང་སོང་། ཡ་མཚན་ཅིག་ལ། ཨོ་ཡ། མཚོ་པདྨ་གི་དེར་གུ་རུ་རིན་པོ་ཆེ་དེ་དེ་འདྲའི་ཞལ་གདོང་མཚར་པོ་ཞིག་འདུག་དངོས་གནས་ཀྱི་ཅིག་ཞི་མ་ཁྲོ་གསུམ་གྱི་ཉམས་དེ་ཐུར་ཐོན་འདུག་ད་ང་རང་རྟེན་འབྲེལ་དེ་མེད་ན་བསམ་འདུག་ད་འདི་གར་མཚོ་པདྨ་དེ་ལ་གུ་རུ་རིན་པོ་ཆེ་དངོས་གནས་ཀྱི་དེ་ནས་གར་པར་ང་རང་གནས་རྩ་ཆེན་པོ་དང་། ཨོ་ཡ། དེ་ཡིན་དུས་གང་ལ་ངས་གུ་རུ་རིན་པོ་ཆེ་གསོན་སྲེག་བཏང་ས་གི་ས་ཆ་ཡིན་ས་རེད་བ། ཨོ་ཡ། དེ་འདྲ་ཡིན་དུས་གང་ལ་དེ་དངོས་གནས་ཀྱི་དེ་འདྲ་མི་འགྲོ། དེ་སྐུ་དེ་དཔེ་ཅིག་བྱིན་རླབས་ཆེ་བོ་རེ་ཞིག་མཐོང་སོང་། ད་དེ་གང་འདྲ་ཡིན་ནའི་མིན་ནའི་ཞེ་པོ་ཞེ་པོ་ཅིག་ངས་ཅིག་ཧ་གོ་མ་རེད། དེ་ཡིན་དུས་ཡང་པར་རྒྱག་སྟངས་དེ་འོ་ཅིག་འདྲ་མི་འདྲ་གི་ཁྱད་པར་འདྲ་ཡོད་འགྲོ། ཨོ་ཡ། དེ་ཡིན་དུས་གང་ལ་ཟེར། གཡོན་མཉམ་བཞག་བདུད་རྩི་ཡི་ཐོད་བུམ་ཞལ། ཐོད་ཞལ་ཟེར་རེད། ཐོད་པའི་གི་ཞལ་ཟེར་རེད། ཚེ་བུམ་དང་བཅས་པ་བསྣམས་པ། སྐུ་ལ་རྡོ་རྗེ་གསང་གོས་དཀར་པོ་ཟེར། ད་གསང་གོས་དཀར་པོ་ནང་ལ་ནང་འཇམ་འདྲ་བོ་དཀར་པོ་ཟེར་རེད། སྔགས་ཀྱི་ཕོ་ཁ་མཐིང་ག་ཟེར། དེ་འཆམ་གོས་འདྲ་བོ་དེ་ཡིན་ས་རེད། མཐིང་ག་ཆོས་གོས་དམར་པོ་ཟེར། ད་ནང་ལ་བླ་མ་ཚོ་ཆོས་གོས་དམར་པོ་དེ་འདྲ་ལེའུ་ཅན་གོན་འདུག་དེ་སྔགས་པ་ཚོ་གོན་འགྲིག་གོ་ཡིན་ས་རེད། དེ་ཡིན་དུས་ཆོས་གོས་དམར་པོ། གསེར་གྱི་ཧ་རི་ཅན་ཟེར། གསེར་གྱི་རི་མོ་ཡོད་དེ་གན། གསེར་བྲིས་ཅན་དེ་གན། ཟ་འོག་དབང་མདོག་ཟེར་ན་དམར་པོ་ཟེར་རེད། ཟ་འོག་དབང་མདོག་གི་བེར་ཆེན། བེར་ཆེན་པོ་ཡར་རྒྱབ་ལ་གོན་རྒྱུ། ང་ཚོ་ཞལ་ཐུལ་ནང་བཞིན་གྱི་དེ་རྣམས་བརྩེགས་མར་གསོལ་བ། ཡ་གསོལ་བ། ད་ཐུར་ཤོག་ཤོག་ད་འདི་དབུ་ལ་ཤ་བའི་སྙན་ཞུ་ཟེར། ཡང་སང་ཉིན་འདི་དེ་ལ་ཅུང་མ་སྙན་ཞུ་དེ་ལ་ཅུང་མ་བཤད་དགོས་འདུག་ཤ་བའི་སྙན་ཞུ་ཟེར་མཁན། འོ་དེ་ནས་འདི་ནང་བཞིན་ཅིག་གི་དེ་ནས་པདྨ་མཐོང་གྲོལ་ཟེར་མཁན་འདྲ་བོ་དང་། ད་དབུ་ཞྭ་ལ་རྣམ་པ་གསུམ་བཞི་ཞིག་འདུག་དེ་ཚོ་དབྱེ་བ་དང་སང་ཉིན་ཅུང་མ་ཅིག་ལབ་ན། ད་དེ་རིང་ཐུར་བཤད་ན་བརྩེགས་མར་གསོལ་བའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ཐུགས་ཀྱི་འོད་བདག་གི་སྙིང་ལ་མྱུར་དུ་ཞུགས་ནས་ཀྱང་། བྱིན་གྱིས་བརླབས་ཤིང་མཆོག་ཐུན་དངོས་གྲུབ་སྩོལ། བསྟན་འགྲོར་ཕན་པའི་ལས།